ང་ཚོ་ཁྱུག་ཁྱུག་མང་པོ་འཐུང་གི་འདུག་ཆུ་ཚ་པོ་དང་ཁ་ལག་ཚ་པོ་ཟ་ཡ་ཡིན་པས་ན་ང་ཚོ་མིད་པ་སྐྲན་བྱེད་ཡ་དེ་ཉེན་ཁ་ཆེན་པོ་རེད། ད་དེའི་ཁ་གསབ་བྱ་དགོས་ལབ་པས་ན་ཆུ་ཚ་པོ། ཌོག་ཊར་བསྟན་འཛིན་ཡེ་ཤེས་ལགས། ད་ང་ཚོ་དེ་ལབ་ད་གང་ལ་ནི་སླེབས་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། དང་པོ་དེ་ལ་ར་ན་ཅིག་ད་ང་གཉིས་འགྲོ་བའི་ནང་སྔ་མ་སུ་ཇཱ་ནས་ཁོ་རང་མཉམ་དུ་བྱས། དེ་ནས་བེ་ལ་ཀུ་པི་དང་མཉམ་དུ་འགྲོ། སློབ་གྲྭ་མང་པོ་མཉམ་སློབ་གྲྭ་ཁོ་རང་ཨ་ནི་མང་པོ་མཉམ་དུ་འགྲོ་ས་ར་ཡིན་ནས་ད་ཅིག་རང་གི་ངོ་སྤྲོད་མདོར་བསྡུས་འགྲོ་ཅིག་བྱས་ན་ཅིག་དང་ག་ལ་འོར་ད་བོད་ནས་སུ་སླེབས་ཕྱིན་ག་ད་བར་དུ་ཅིག་ངོ་སྤྲོད་མདོར་བསྡུས་འགྲོ་ཅིག་ལགས་སོ། དང་པོ་དེ་བཀྲ་ཤིས་བདེ་ལེགས་ཚང་མ་ལོ། དེ་ནས་གཉིས་པ་དེ་ད་ལྟ་ངའི་གྲོགས་པོ་ཚེ་ནོར་བུ་གི་དུས་ཆེན་ག་རེ་ཆེ་ནལ་ལབ་དགོས་མ་རེད། དེ་ནང་སྐད་གཏོང་བ་འདི་དཔེ་དགའ་པོ་བྱུང་སོང་། ད་ང་རང་ངོ་སྤྲོད་འདི་མདོར་བསྡུས་བྱས་པས་ན་ངའི་མིང་ལ་བསྟན་འཛིན་ཡེ་ཤེས་རེད། བོད་2010་ནང་སླེབས་པ་རེད། དེ་སུ་ཇཱ་སློབ་གྲྭ་འཛིན་གྲྭ་10་པ་བ་བྱས། 10་12་འདི་དེ་སྦེ་ལ་ཀོ་པི་བྱས། དེ་ནས་འོན་ཅི་ནི་ད་ལྟ་Kyrgyz Republic ར་ཤི་ཡ་ཇག་པོ་ནང་ལ་འདུག་སེ་ཆགས། ད་ད་ལྟར་ཆ་ང་ད་ལྟ་ནིའུ་ཡོག་གི་ད་ལྟ་New York Fidelity ནང་ཧོ་སི་པི་ཊལ་ནང་ལས་ཀ་ལས་ཀྱི་ཡོད། ཁྱེད་རང་གི་ཆེད་ལས་གཙོ་བོ་ད་ཅི་དང་ཅིག་ད་ཨེམ་ཆི་གི་ཆེད་ལས་ཆགས་བསྡད་ཡོད་ར། རེད་རེད། ད་ཡང་འདི་འདྲས་ཅིག་དང་ད་ཅིག་ཨེམ་ཆི་ཆེད་ལས་ར་དུ་མང་ཆེ་ཅིག་ན་ཚ་བཅོས་ཡ་དང་ན་ཚ་སྔོན་འགོག་བྱེད་ཡ་དང་འདི་འདྲའི་ཐོག་ལ་ཆགས་ཡོང་དུས་ཙམ་པ་ཡང་ཅིག་འཕྲོད་བསྟེན་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་ར། རེད་རེད། ར་ད་ང་ཚོ་སྤྱིར་བཏང་ཅིག་ད་མི་ཅིག་འཕྲོད་བསྟེན་ཡག་པོ་འགྲོ་བྱེད་དགོས་ན་ད་ཅིག་ཁྱེད་རང་ངོས་ནས་བསམ་བློ་བཏང་ན་འཕྲོད་བསྟེན་ལ་ད་ག་འདྲ་འགྲོ་ཅིག་ངོས་འཛིན་བྱེད་ཀྱི། ད་དང་པོ་འཕྲོད་བསྟེན་ལས་ཙ་ལུས་པོ་བདེ་ཐང་འཚོལ་ཐུབ་པ། ལུས་སེམས་བདེ་ཐང་འཚོལ་ཐུབ་པ་དེ་འདྲ་ཞིག་ལ་འཕྲོད་བསྟེན་ལབ་དགོས་རོ། ཡག་པོ་ཡིན་ན་ཡོད། ཡིན་པས་ན་འཕྲོད་བསྟེན་ལབ་དགོས་སོ་ང་ཚོ་རིམ་པ་མང་པོ་དབྱེ་དགོས་མེད་འགྲོ་བསམ་དྲན་གྱི་འདུག་རོ། འཕྲོད་བསྟེན་ལབ་དགོས་སོ། ད་ཨེ་ཐི་ལི་ཊིག་ལབ་ན་ལུས་རྩལ་པ་གི་འཕྲོད་བསྟེན་དང་ཡང་ན་ག་རེ་ཟེར་དགོས། ཨོ་དེ་ནས་ང་ཚོ་སྤྱི་བཏང་མི་མང་གི་འཕྲོད་བསྟེན་རེད་བ། དེ་ནས་སྦྲུམ་མ་སྤུ་གུ་སྦྲུམ་མ་སྤུ་གུ་སྐྱེས་དེ་འཇུག་དེ་ཚོ་གི་འཕྲོད་བསྟེན་རེད་བ། དེ་རྒན་གོག་གི་འཕྲོད་བསྟེན་སྤུ་གུ་གི་འཕྲོད་བསྟེན་ཟེར་ཡ་དེ། འཕྲོད་བསྟེན་རིགས་ལ་སོགས་འཕྲོད་བསྟེན་བྱེད་ལུགས་དེ་ཚོ་ད་ཁོང་ཚོའི་གནས་སྟངས་ལ་དཔག་པའི་རྦད་དེ་རིགས་རྦད་དེ་འདྲ་གི་མི་འདུག་བ། རེད་ད་རེད། སྤྱི་ཡོངས་ཀྱི་འཕྲོད་བསྟེན་ཟེར་ག་འདྲ་ཞིག་གོ་དགོས་རེད་ལབ་ཡིན་ན་ད་ག་རང་རེད། ལུས་སེམས་གཉིས་ཀ་བདེ་ཐང་གནས་བསྡད་པ་དེ་འདྲ་ཞིག་ལ་རེད་བ། སེམས་སྡུག་བསྔལ་མེད་པ་དང་། དེ་ལུས་ལ་ཡ་ག་ར་ན་ཚ་མེད་པ་རེད་བ། ལུས་པོ་གི་ད་ང་ཚོ་ག་ར་སྨན་བླངས་པ་ཞེས་པའི་ང་ཚོ་གཟུགས་པོ་ནང་གི་རྫས་ཚང་མ་དེ་མ་འཁྲུ་བ། གཟུགས་པོ་ནང་གི་ཕྱི་ལོགས་ཀྱི་འབུ་སྲིན་དེ་འདྲ་གི་གནོད་སྐྱེལ་མ་ཐུབ་པ། འཕྲོད་བསྟེན་ཏག་ཏག་དེ་འདྲ་ཞིག་བསྡད་ཐུབ་པས་ནི་དེ་འདྲ་ཞིག་ལ་འཕྲོད་བསྟེན་ཟེར་གོ་དགོས་རོ། རེད་རེད་རེད་རེད། ད་དེ་ནས་བཟུང་ད་ཡང་ཁྱེད་རང་གི་ད་གཙོ་བོ་འདི་ང་ཚོ་འདི་འདྲ་འགྲོ་ཡིན་གྱི་ད་ཨར་ཅེ་ག་ལ་བོར་གཟུགས་པོ་གི་འཕྲོད་བསྟེན་ཐོག་ལ་མང་ང་དོ་སྣང་བྱེད་དགོས་ཀྱི་ར། འདྲ་ཡིན་ཙང་པ་ནི་གཟུགས་པོ་འཕྲོད་བསྟེན་ད་མི་གཅིག་གཟུགས་པོ་འཕྲོད་བསྟེན་དགོས་ཡ་ལ་ནི་གལ་ཆེན་པོ་ག་རེ་ག་རེ་ག་རེ་ཡོད་ད་ཅིག་དང་འཕྲོད་བསྟེན་དགོས་ཡ་ལ། རེད། ད་སྤྱིར་བཏང་ང་ཚོ་ད་ངའི་སྤྱི་ཡོངས་ཀྱི་མི་ཡོངས་ལ་སྤྱི་དམངས་ཀྱི་ཆ་བཞག་ད་འཕྲོད་བསྟེན་དགོས་ཤེས་པས་ན། ད་སྐོར་སྤོ་བ་ང་ནི་ཆ་མཚོན་པས་ན་ཕྱི་ལུགས་ཀྱི་ཡོང་གི་རོ། ཌོག་ཊར་ལབ་པ་མེ་ཌི་ཀལ་ཌོག་ཊར་ལབ་པ་མང་ཆེ་ཞིག་ད་ང་ཚོ་ཡོད་ཡ་ང་ཚོ་སེམས་ཁམས་རིག་པ་སའི་ཀ་ཊི་རི་སི་མེན་སློབ་ཚན་གཅིག་དེ་ད་ག་རང་རེད། སེམས་ཁམས་ག་རེད། དེ་ཡིན་པས་ན་གལ་ཆེ་ཤོས་དེ་ང་ཚོ་ད་ག་ང་100%་ནང་གི་75%་ཙམ་གྱིས་ད་འཕྲོད་བསྟེན་གཟུགས་པོ་ཁོ་རང་རང་གི་ཨེ་ན་ཊོ་མི་ལབ་གི་ད་ང་ཚོ་གཟུགས་པོ་ཕུང་པོ་རང་དཀའ་ངལ་འཕྲད་པའི་རྒྱུ་མཚན་ལ་བརྟེན་ནས་དེ་ན་དགོས་རེད་བ། རེད། དེའི་ལབ་དགོས། དེའི་སྐོར་ད་འཕྲོད་བསྟེན་ལབ་དགོས་ག་འདྲ་ཞིག་གོ་དགོས་རེད་ལབ་ན་སྤྱིར་བཏང་གི་ན་ཚ་ཕོག་པ་མ་ཡིན་པ་ཞིག་ད་སྤྱིར་བཏང་གི་རྒྱུན་ལྡན་གྱི་འཕྲོད་བསྟེན་བྱེད་སྟངས་སྐོར་ཁྱུ་ཙམ་བཤད་པས་ན་དེ་ག་རེ་དགོས་ཀྱི་རེད་བསམ་པས་ན་ངས་དེང་གི་གང་ལ་མ་དབྱེ་བ་མང་པོ་བཤད་སོང་བ། ལུས་སྦྱོང་ཚན་དེ་མིན་དང་སྦྲུམ་མ་དང་སྤུ་གུ་ལོ་རྒན་པ་ལ་དེ་ཚོ་ད་དེ་གཙོ་བོ་ག་འདྲ་ལ་རེད་ལབ་ང་ཚོའི་གཟུགས་པོ་ནང་གི་མེ་ཊ་བོ་ལི་ཛིམ་ལབ་དང་། མེ་ཊ་བོ་ལི་ཛིམ་ལབ་དགོས་འཚོ་བཅུད། ཏག་ཏག་དགོས་ཡ་དང་འཚོ་བཅུད་ཐེབས་པ་ཡོད་པས་ན་དེའི་ཕྱི་ལོགས་མ་བཏོན་ཐུབ་ཡ་ཅིག་དང་ལུས་སྦྱོང་རྩེ་དགོས་ཡ་དང་ཀུ་ལི་ཐེབས་པ་རྒྱག་ཡ་ན་ཟས་མ་དེ་ཉུང་རུ་བཏང་ནས་གཟུགས་པོ་ནང་གི་འཚོ་བཅུད་མང་བ་དེ་ཚོ་ག་རེ་ཕར་བེད་སྤྱོད་བཏང་ནས་ག་རེ་ནང་ལ་འཚོ་བཅུད་མ་ལྷག་པས་ན་གཟུགས་པོ་གནོད་གི་རེད། ཡང་ཉུང་དྲགས་པས་ན་མལ་ནིའུ་ཊི་རི་ཤན་ལ་དེའི་ན་ཚ་ལེན་གི་རེད། ཡང་མང་དྲགས་པས་ན་ཡང་ང་ཚོ་ད་ནི་ལྕི་ལིའི་ན་ཚ་དང་ཡང་ཚིལ་ལུ་གི་ན་ཚ་ང་ཚོ་བད་ཀན་རེད་པ་ཤེས་པས་ན་དེ་ནས་ལི་པིཌ་པོ་རོ་ཕའིལ་ལབ་གི་རེད། ལི་པིཌ་ཌི་ཟིས་དང་ཡང་ན། དེ་ཁྲག་ཤེད་ཀྱི་ན་ཚ་ད་དེ་འདྲ་མོ་ད་གཟུགས་པོ་ཤ་རྒྱགས་ཀྱི་ལྗིད་ཁོག་གི་ན་ཚ་BMI ལབ་ད་བོ་ཌི་མཱ་སི་BMI ལབ་དེ་ལྗིད་ཁོག་ཆེ་དྲགས་ནས་ཡང་ན་ཚ་དེ་འདྲ་མང་པོ་སླེབས་ཀྱི་ཡོད་རེད། ད་ངས་སྤྱི་ཡོངས་ཀྱི་མདོར་བསྡུས་ནུས་པ་ཅིག་བརྒྱབ་པ་ཡིན་ད་སྤྱིར་བཏང་ང་ཚོ་སྤྱི་ཡོངས་ཀྱི་འཕྲོད་བསྟེན་ཟེར་ག་འདྲ་ཞིག་གོ་དགོས་རེད་ལབ་བསམ་དྲན་པས་ན། ད་དཔེར་ན་ཁྱེད་ཀྱིས་ང་འདྲ་ཅིག་ཆ་བཞག་པ་ཡིན་ན་རོ། ང་འདྲ་ཆ་བཞག་པ་ང་རང་འཕྲོད་བསྟེན་ག་ང་རང་གཟུགས་པོ་ལ་དཔག་པའི་གི་ང་ཚོ་ཉི་མ་ཉི་མ་ལ་ཟས་ཅི་ཏག་ཏག་ཟ་དགོས་ཀྱི་བ། སོ་སོ་གི་ཀེ་ལོ་རི་ན་ཉི་མ་ལ་ག་ཚོད་ཟ་དགོས་གི། 300་400་ག་ཚོད་དགོས་ཀྱི་ཡོད་དེ་ཏག་ཏག་ང་རང་གཟུགས་པོ་ལ་དཔག་པའི་རེད་བ། ད་ངའི་གཟུགས་པོ་དཔག་པའི་དེ་ངའི་ད་མི་དཔེ་ང་ལས་གཟུགས་པོ་ཆེ་བ་ཅིག་དང་ལུས་སྦྱོང་རྩེད་དེ་ཅིག་ངས་དེ་ཟ་དགོས་ལབ་པའི་ཁོ་ན་དེ་ཁོ་ལ་འཕྲོད་བསྟེན་དེ་ཡོང་གི་མ་རེད། ག་རེ་ཁོ་གི་གཟུགས་པོ་ལ་དགོས་ཡ་དང་ངའི་དགོས་ཡ་ནི་ལོགས་ཀ་རེད་བ། དེ་ལབ་དགོས་སོ་ལ་ཡང་། དེ་ཚོ་ཚང་མ་གནས་སྟངས་ལ་གཞི་བཞག་པས་ནི་ང་ཡིན་པས་ནད་པ་ཁོ་རང་རང་ལ་གང་ཟག་ལ་བརྟེན་ནས་དེ་ང་ཚོ་འཕྲོད་བསྟེན་བྱེད་ཡ་ང་ཚོ་ལམ་ཐག་ཅིག་ཡོད་རེད་བ། སྤྱི་ཡོངས་ཀྱི་ད་འཕྲོད་བསྟེན་བྱེད་དུས་ད་ཁ་ལག་འཛིན་ཡ་དེ་ཚོ་ལ་ཤེས་ཡ་འདུག་བ། དཔེར་ན་བྱས་ན་ལྕི་ལིའི་ན་ཚ་ཡོད་པས་ན་ཁྲག་ཤེད་ན་ཚ་ཡོད་ན་ཚྭ་ཏོག་ཙམ་ཉུང་རུ་གཏོང་དགོས་ཀྱི་འདུག་ལ། ད་ལྕི་ལིའི་ན་ཚ་ཡོད་ན་མངར་ཆ་ཉུང་རུ་གཏོང་ལ་དེ་ཚོ་སྤྱི་ཡོངས་སྐད་ཆ་བཤད་དགོས་རེད་བ། ད་ཡིན་པས་གང་ཟག་གཅིག་གཅིག་ཐུག་ཡིན་དུས་ད་གང་ཟག་ཁོ་རང་རང་གི་གཟུགས་པོ་སྤྱི་ཡོངས་ལ་བརྟེན་ནས་ད་ངའི་འཕྲོད་བསྟེན་དགོས་འདུག་ཟེར་ང་རང་འདྲ་ཡི་སྒེར་འདྲ་ཡི་ཡོང་ཅི་ཡིན་གྱི་མཁན། ཚན་པའི་ན་ཡང་དེ་འདྲ་སྐད་ཆ་བཤད་ཁ་ཅིག་ཡོད་རེད་བ། གང་ཤེས་པ་དང་། རེད་རེད་རེད། ད་ང་ཚོ་ད་ལྟ་ག་ལབ་དགོས་རེད། ད་མེ་ཊ་བོ་ལི་ཛམ་འཚོ་བཅུད་ལ་ད་འབྲེལ་བ་ཆགས་ཡོང་གི་འདུག་ང་ཚོ་སྤྱིར་བཏང་གི་ནམ་རྒྱུན་གྱི་ད་ལབ་སྟངས་གཅིག་ཆ་ནས་ལབ་སྟངས་གཅིག་འདྲ་ཅིག་འདུག་ར། གཅིག་དེ་ང་ཚོ་ནམ་རྒྱུན་ཁ་ལག་བཅུད་ཡོད་རྒྱུ་ཟ་དགོས་རེད་ལབ་ཅིག་ད། ཁ་ལག་དེ་བཅུད་ཡོད་མ་རེད། ཁ་ལག་དེ་བཅུད་དཔེ་ཡག་པོ་ཡོད་རེད་ཟ་རེད་ཅིག་དེ་འདྲ་བྱས་ན་རྩམ་པ་དང་མར་ཡོད་ན་ད། བཅུད་ཆེན་པོ་རེད། ཐུད་དེ་ཚོ་བཅུད་ཆེན་པོ་རེད། ཁ་ལག་ཡག་པོ་རེད་ལབ་ཡག་གི་ཅིག་བཅུད་ཡོད་ན་ཨ་ནི་ང་ཚོ་གི་དབྱིན་སྐད་ནང་ནིའུ་ཊི་རི་ཤན་ལབ་ཡག་འདྲ་བོ་དང་བོད་པའི་གི་བཅུད་དེ་གཉིས་འཐུང་རྒྱུ་འདྲ་བོ་ཅིག་ཚོར་བ་འདྲ་བོ་ཅིག་སླེབས་འདུག་དེ་ཐོག་ལ་ཅིག་ང་ཚོ་གི་ནམ་རྒྱུན་བསམ་པ་ནང་བཞིན་རེད་ཡང་མིན་ཏོག་ཙམ་འདྲ་གི་མ་རེད། ག་འདྲ་འདྲ་བོ་ཅིག་རེད། འོ་ད་དེ་ནི་ཏོག་ཙམ་ཕྱི་ལུགས་ཀྱི་ང་ཚོ་བཅུད་ལས་དང་ང་ཚོ་བོད་པ་གི་ཤ་མང་ཤ་དང་མང་ཟ་བའི་དེ་ནི་ཏོག་ཙམ་འདྲ་གི་མ་རེད། ཕྱི་ལུགས་ཤེས་ཡ་ང་ཚོ་དང་མང་ཆེ་ཤེས་བཅུད་བཅུད་ལབ་བསྡད་ཀྱི་འདུག་གཟུགས་པོ་ནང་པྲོ་ཊིན་དང་ཕའི་བར་དེ་ཚོ་ཡར་བརྩི་ཁག་ཅིག་ཡོད་རེད། ད་སྤྱིར་བཏང་ང་ཚོ་ཁེ་ལོ་རི་ལས་ཉི་མ་ཉི་མ་བེད་སྤྱོད་གཏོང་མ་དེ་གཟུགས་པོ་ནང་བསྡད་བསྡད་པས་ན་ཁེ་ལོ་རི་མང་དྲགས་པས་ན་ཀར་བོ་ཧའི་ཌེ་རེཊ་དེ་མང་དྲགས་པས་ན་གཟུགས་པོ་ལ་གནོད་ཀྱི་ཡོད་རེད། ད་ཕའི་བར་དང་ང་ཚོ་ད་ལྟ་པྲོ་ཊིན་དེ་ཚོ་ཡོད་པས་ན་ཡང་གཟུགས་པོ་ལ་དེ་ཕན་ལབ་དགོས་རེད་བ། ཁོ་རང་འཕྲོད་བསྟེན་ཁོ་རང་གི་ཕྱི་ལུགས་ཀྱི་དེ་ད་ཅི་ནང་ཁོ་རང་གི་ཁུངས་སྐྱེལ་གྱི་འདུག་བ། དཔེར་ན་བྱས་ཙང་ང་ཚོ་ཕའི་བར་ཉུང་དྲགས་པས་ན་རྒྱུ་མ་དང་ག་རེ་ཟེར་དགོས་ཕོ་བ་དེ་ཚོ་ལ་སྐྲན་རིགས་ལ་ཡོང་བ་དང་ཡང་བཙོག་པ་གཏོང་ནི་ཡག་པོ་བྱེད་ཐུབ་མི་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད་བ། དེ་པྲོ་ཊིན་ཉུང་དྲགས་པས་ན་ཡང་གཟུགས་པོ་གི་ག་རེ་ཟེར་སྤྱི་ཡོངས་ཀྱི་པྲོ་ཊིན་དང་འགྲོ་བ་ཡག་པོ་གཟུགས་པོར་མ་སལ་རེད་སྙིང་རེད་ད་དེ་ཚོ་མང་པོ་ཞིག་ལ་ཡང་ཅིག་རྐྱེན་བྱེད་ཀྱི་ཡོད་རེད་བ། ད་ང་ཚོ་བོད་པ་ཤ་མང་ཟ་བས་ན་འཕྲོད་བསྟེན་ཡག་པོ་རེད་ལབ་ཀྱང་ངས་དེ་ང་ཚོ་དེ་ལྷག་གོ་དེ་ང་ཚོ་བོད་ས་མཐོ་ཁ་འདུག་བ། ང་ཚོ་དང་ར་ཤི་ཡ་དང་ར་ཤི་ཡ་རྒྱལ་ཁབ་མང་པོ་ཀིར་གི་སི་ཐན་ཀ་ཛ་ཁི་སི་ཐན་ལ་དེ་ཚོ་དང་མོང་གོ་ལི་ཡ་དེ་ཚོ་ཚང་མ་ག་རེ་ལབ་མེད་ཁ་མཐོ་པོ་གི་བསྡད་དེ་ཚང་མ་ལ་གནམ་གཤིས་གྲང་མོ་རེད་བ། གནམ་གཤིས་གྲང་མོ་ལ་ང་ཚོ་གཟུགས་པོ་ལ་ང་ཚོ་ཁ་དམའ་བོ་རྒྱ་གར་ལ་བསྡད་པ་དང་ང་ཚོ་བོད་བསྡད་པ་བོད་ལོགས་ཀ་རེད། ང་ཚོ་ཁ་མཐོ་པོ་བསྡད་ང་ཚོ་ག་རེ་ཟེར་ཚིལ་ལུ་དེ་ཚོ་མང་པོ་ཡོད་པ་ན་གཟུགས་པོ་ལ་བརན་ཨའུཊ་ལབ་ད་གཟུགས་པོ་ལ་དེ། གཟུགས་པོ་དེ་ག་རེ་ཟེར། དེ་ཡར་སླེབས་དགོས། དེ་སླེབས་དགོས་ཟེར་ད་ང་ཚོ་བོད་ཁ་ཐུག་རྒྱབ་ང་ཚོ་མི་ངོ་མ་དེ་ཚོ་ཁོ་རང་ཉུང་ཉུང་ཁོ་རང་གིས་རྒྱ་ནས་ང་ཚོ་རྩམ་པ་དང་ག་རེ་ཤ་མང་ཟ་བའི་གཟུགས་པོ་ཕན་གི་འདུག་ལབ་དེ་ཁོ་ཚོ་དྲོད་ཀྱི་ཡ་དང་གཟུགས་པོ་སྟོབས་ཤུགས་སླེབས་དེ་ཡིན་དགོས་རེད། རེད། ད་ཡིན་པས་ད་ང་ཚོ་ད་ནི་སྤྱི་ཡོངས་ཀྱི་ད་ཕྱི་ལུགས་སྨན་ན་བོད་ལུགས་ལ་ག་འདྲ་ལུགས་ཅི་འདྲ་ཅིག་བལྟས་པས་ན་འཕྲོད་བསྟེན་ལབ་དེ་མང་ཆེ་ཤ་ཉུང་རུ་གཏོང་དགོས་ཀྱི་འདུག་ཚིལ་ལུ་ཉུང་གཏོང་དགོས་ལབ་དེ་ཚང་མ་སྤྱི་ཡོངས་ཀྱི་འགྲོ་སྟངས་འདི་སྐད་བཤད་དེ་དགོས་རེད་བ། ཁོ་ལ་གལ་ཆེ་ཤོས་དེ་ཡང་ང་ཚོ་དེ་ག་རེ་ཁེ་ལོ་རི་ཡིན་པ་རེད། ད་ཡང་ཁེ་ལོ་རི་གལ་ཆེ་བོ་ཞེ་པོ་ཆགས་ད་ར་ཁོ་གཟུགས་པོ་འཚོ་བསྡད་དགོས་རེད། ད་ཡིན་པས་ན་ཡང་པྲོ་ཊིན་དང་ཕའི་བར་དེ་ཚོ་ཡར་ག་རེ་ཞིག་བརྩི་དགོས་རེད་ལབ་པས་ན། དེ་ཚོ་གལ་ཆེན་པོ་བི་ཊ་མིན་དེ་ཚོ་ག་རེ་གལ་ཆེན་པོ་བརྩི་དགོས་རེད། དེ་ཚོས་ང་ཚོ་ཤུ་གཟུགས་དང་ལུས་ཀ་ཕན་ཞེ་པོ་ཞིག་ཐོགས་དགོས་རེད། ཕའི་བར་ཡིན་ན་གཟུགས་པོ་རྒྱུ་མ་གི་རྒྱུ་ཤེས་དེ་ཚོ་ལ་ཕན་ཡ་དང་། ད་ང་ཚོ་པྲོ་ཊིན་ཡིན་པའི་གཟུགས་པོ་སྤྱི་ཡོངས་ཀྱི་དེ་འདྲ་ལ་ཕན་ཡ། འོ་བི་ཊ་མིན་དེ་ཚོ་ཡོད་པས་ན་ད་ང་ཚོ་གཟུགས་པོ་གི་ང་ཚོ་མེ་ཊ་བོ་ལི་ཛིམ་བྱེད་དགོས་སོ་ཨེན་ཛའིམ་དེ་ཚོ་ལ་ཡང་རོགས་པ་བྱེད། འོ་དེ་འདྲ་མང་པོ་ད་ཁོ་རང་བྱེད་ལས་མ་འདྲ་མ་འདྲ་མང་པོ་ཞིག་བེད་སྤྱོད་ཡོད་རེད། ཡང་དེ་ཚོ་རིགས་དཔེར་ན་བྱས་ཀྱང་བི་ཊ་མིན་མང་དྲགས་པས་ན་གཟུགས་པོ་ལ་གནོད་ཀྱི་ཡོད་རེད། དེ་ཟེར་བ་ཟེར་བ་དེ་ནི་ཁྱད་ཡོད་རེད། དེ་ལ་གོ་ས་དེ་གོ་ནུས་མ་ཁྱད་དེ་ཆེན་པོ་རེད། ཡང་གཟུགས་པོ་ལ་མི་ཁ་ཤས་བི་ཊ་མིན་མང་པོ་དགོས་རེད་ལབ་ཀྱི་རེད། ནད་པ་ཁ་ཤས་སྨན་ཁང་དེ་ལ་ཡོང་ནི་ཡོད་རེད། དང་སི་དེ་འདྲ་མང་དྲགས་ནས་སྐྱེས་ཤིང་དེ་ཚོ་ཊོག་སི་སི་ཊི་བྱས་ནས་ཡང་ན་ཚ་དེ་འདྲ་ཕོག་ནས་དེ་ཞེད་སྣང་ཚ་པོ་དེ་འདྲ་བྱས་ནས་ལས་ནས་དེ་འདྲ་ཡོད་རེད། རེད་རེད་རེད། ད་གིན་ག་རེ་ཟེར་ད་ལྟ་ང་ཚོ་དེ་ཟས་བཅུད་སྒང་ལ་ད་གིན་བི་ཊ་མིན་དེ་ཚོ་གི་ཨེན་ཛའིམ་དེ་ཚོ་ཨ་ནི་གཟུགས་པོ་ཟས་སུ་ཞུ་ཡག་གི་ཨེན་ཛའིམ་དེ་ཚོ་ཨ་ནི་བཟོ་ཡག་ལ་རོགས་པ་བྱེད་ཀྱི་རེད་ལ། ད་ཨེན་ཛའིམ་ལབ་ན་ཡང་ག་འདྲ་ག་རེ་ལ་ལབ་དགོས་རེད། ད་ཨེན་ཛའིམ་ལབ་དགོས་སུ་གཙོ་བོ་ག་རེ་ང་ཚོ་གཟུགས་པོ་ནང་གི་དཔེར་ན་བྱས་ན་ངས་དེ་རིང་གི་ཁ་ལག་ཅིག་ཟ་གི་རེད་བ། ཁ་ལག་ཟ་བའི་ཕོ་བ་ནང་སླེབས་དགོས་སུ་ད་ཕོ་བ་ནང་སླེབས་ཚར་དགོས་སུ་ཨེན་ཛའིམ་མང་པོ་ཞིག་འབུ་ཡིས་བྱེད་དགོས་རེད། འབུ་ཡིས་བཟོ་དགོས་རེད། དཔེར་ན་བྱས་ན་འབུ་ཡིས་བཟོ་ནི་ག་རེ་བྱེད་ལ་དཔེར་ན་བྱས་ན་ལའི་པེ་སི་ལབ་ད། ལའི་པེ་སི་ལབ་ང་ཚོ་ག་པར་སླེབས་དགོས་རེད། ཁ་འདི་ད་གཟུགས་པོ་ནང་མར་སླེབས་ཀྱི་རེད། ག་རེ་ཟེར། པྲོ་ཊི་ནེ་སི་ལབ་དང་ཨ་མ་ལེ་སི་ལབ་ད་གཟུགས་པོ་ནང་ཨེན་ཛིམ་མང་པོ་ཡོད། དེ་ཚོ་ཚང་མ་ག་རེ་ལབ་ཡིན་ད། རིགས་ཁོ་ཚོའི་རིགས་བྱེད་ལས་མ་འདྲ་མ་འདྲ། པྲོ་ཊིན་ནི་པྲོ་ཊིན་གཅིག་ཨ་མ་ལེ་སི་ཀར་བོ་ཧའི་ཌེ་རེ་ཊི་དང་གཅིག་རེད། དེར་ཡིན་རང་གི་ལའི་པེ་སི་དེ་འདྲ་ང་ཚོ་ཚིལ་ལུ་དེ་ཚོ་ལ་གཅིག་རེད་རོ། དེ་ཨེ་སིཌ་དེ་ཚོའི་དཔེ་རུ་པ་གཅིག་རེད། དཔེར་ན་ཧའི་ཌྲོ་ཀློ་རིག་ཨེ་སིཌ་རོ། ཁོ་ཚོ་ཡིན་པས་ན་ང་ཚོ་ཚིལ་ལུ་དེ་ཚོ་མར་དེ་ཞུ་བ་དང་ང་ཚོ་ཨི་མུལ་སི་ཕི་ཀེ་ཤན་ལ་དེ་འདྲ་ཡོང་གི་རེད། འོ་དེ་འདྲ་ལ་བེད་སྤྱོད་ཡོད། ད་དེ་ལབ་དགོས་བི་ཊ་མིན་དེ་ཚོ་མང་ཆེ་ག་རེ་བྱེད་དགོས་ལབ་པས་ང་ཚོ་མེ་ཊ་བོ་ལི་ཛིམ་བྱེད་དགོས་ཁོ་ཚོ་ག་རེ་ཊེན་སི་མི་ཊར་འདྲ་དང་ཡང་ན་ཁེ་རི་ཡར་འདྲ་དེ་འདྲ་བྱེད་དགོས་རེད། ང་ཚོ་དཔེར་ན་ཁྱེད་ཀྱིས་ནམ་ཤུགས་ཆེར་གཏོང་ཡ་ཅིག་དཔེར་ན་ཁྱེད་ཀྱིས་ནམ་དཔེར་ལི་ཀ་ཡི་ལིག་པའི་ནང་དཔེར་ན་ང་ཚོ་ག་རེ་ཟེར་དགོས། ཤིང་གཅིག་དྲ་གི་ཡོད་ན། ཤིང་དེའི་པར་ཚུར་ལས་དང་ཤིང་ནས་ཞེ་པོ་བརྡབས་པ་ཡིན་ན་ཡང་དེ་འགས་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་ཡང་ཁ་ཤས་རྡོ་སེབ་དགོས་ཟེར་ད་ཁྱོད་ཧ་གོ་ག་ང་ཚོ་རྡོ་ཡི་ཚུར་ལས་དྲ་དགོས་སོ་རྡོ་ནང་ཆུ་བླུགས་པ་ཡིན་ན། ཆུ་བླུགས་ཚུར་ལས་བརྒྱབ་པ་ཡིན་ན་རྦད་དེ་ཡར་འགྲོ་ཟེར་དེ་འདྲ་བརྗོད། འོ་དེ་ནང་བཞིན་ང་ཚོ་ད་བི་ཊ་མིན་དེ་ཚོ་མང་ཞིག་ཡོད་དེ་འདྲ་རེད། གཉིས་པ་ག་རེ་ཨི་མུ་ནོ་སི་སི་ཊམ་བེད་སྤྱོད་ཡོད་རེད་བ། ཨི་མུ་ནོ་སི་སི་ཊམ། ང་ཚོ་གཟུགས་པོ་གི་ང་ཚོ་འགོག་སྲུང་ནུས་པ་ལ་ཡང་བེད་སྤྱོད་ཡོད་དགོས། དེ་འདྲ། ད་གཟུགས་པོ་ནང་དཔེར་ང་ཚོ་སེལ་དེ་འདྲ་ག་རེ་ཟེར་དགོས། གྷི་རོ་ཐི་བྱེད་ཡ་རེད་བ། མུ་ཀོ་ས་དང་ཇི་ཨའི་ཊི་མུ་ཀོ་ས་དེ་ཚོ་དང་འོ་དེ་ཚོ་ལ་པྲོ་ཊེག་ཊིབ་ནེ་ཅར་དེ་ཚོ་བེད་སྤྱོད་ཡོད། དེ་དཔེར་ན་གཟུགས་པོ་ང་ཚོ་ནོར་མལ་ཕློ་ར་ལབ་གི་ད། ནོར་མལ་ཕློ་ར་ལབ་ང་ཚོ་གཟུགས་པོ་ལ་ཡོད་བསྡད་པ་འབུ་སྲིན་དེ་ཚོ་རེད་བ། ད་ཡིན་པས་ན་ང་ཚོ་གཟུགས་པོ་ནས་ཡོད་བསྡད་པ་འབུ་སྲིན་དེ་ཚོ་དཔེ་གལ་ཆེན་པོ་ཆགས་ཡོད་རེད་བ། ད་ང་ཚོ་བསམ་པ་ད་ང་ཚོ་གཟུགས་པོ་ལབ་སྐབས་སུ་མི་མང་ཆེ་ཤོས་སྔོན་མ་ང་རང་ཡོད་དེ་འདྲ་སོང་ནས་གཏོང་གི་གཟུགས་པོ་ལབ་སྐབས་སུ་ངའི་གཟུགས་པོ་དེ་གཙང་མ་གཙང་རྐྱང་ནང་ཁུ་ཆ་ནང་བཞིན་ཡིན་པ་བཟོ་འདྲ་བྱེད་རེད་བ། ཕྱི་ལོགས་ལ་མི་ཁ་ལས་ཀྱི་བརྗོད་པ་ཡིན་ན་ཨོ་ད་ཀུ་ཅོ་ཚོ་དེ་རྣམས་ཀྱིས་ང་ལ་ཀྱི་མགོ་བོ་ཤོར་ཙང་དྲན་འདུག་ཡིན་པ་ཡིན་ན་ད་ང་ཚོ་དཔེར་ན་ཁྱེད་ཀྱིས་ད་ནང་ང་ཚོས་སྐད་ཆ་འདྲ་བཤད་པའི་སྐབས་སུ་མཁའ་རླུང་དོན་འདུག་ད་མཁའ་རླུང་ནང་ལ་འབུ་སྲིན་ལས་ཚོད་ལས་ར་ང་ཚོ་ཁ་ནང་འབུ་སྲིན་མར་གཏོང་ཡ་ཡིན་གྱི་དེ་ང་ཚོ་ཁ་ནང་མར་བཅད་ནས་དེ་ང་ཚོ་ཁ་ལག་ཁ་ནང་འགྲོ་བ་ན་ཅི་ནས་དེ་ང་ཚོ་ག་རེ་བ་ན་ལར་ཇི་ཨིན་ཊེ་སི་ཊིན་ལ་ལོག་དོ་ཇི་ག་མ་སླེབས་པ་ཚོ་དེ་ང་ཚོ་འབུ་སྲིན་ཁོ་རང་རང་གིས་དེ་ཁ་ལག་དེ་ལ་དུས་ཅི་ནས་བེད་སྤྱོད་བྱས་ནས་ག་རེ་ཨེན་ཛིམ་པྲོ་ཌིའུ་སི་བྱས་རེད། ང་ཚོ་ཁ་ལག་བེད་སྤྱོད་བྱས་ཚང་མ་དེ་འབུ་སྲིན་བེད་སྤྱོད་བྱེད་དགོས་རོ། འབུ་སྲིན་ཡ་དེ་ཡོད། འབུ་སྲིན་དེ་ཚོ་མེད་པས་ན་ད་ང་ཚོ་གཟུགས་པོ་ནས་ལས་ཀ་མང་པོ་ཡིན་མ་ཡིན་ལས་ཀྱི་མ་རེད་པས། ཨེན་ཛིམ་པྲོ་ཌིའུ་སི་བི་ཊ་མིན་ཀེ་དཔེར་ན་བྱས་ན་ཨི་ཀོ་ལ་ཟེར་གྱི་འདུག་ཨི་ཀོ་ལ་མང་མི་ན་ཚ་ན་གི་རེད། ཡིན་པས་ན་ཨི་ཀོ་ལ་མེད་པའི་བི་ཊ་མིན་ཀེ་ཟེར་དེ་ཌི་ཕི་ཤེན་སི་བྱས་ནས་ཡང་མི་ག་རེ་ཟེར་དགོས་ཁྲག་དང་ཁྲག་དེ་ཚོ་ནི་རྐྱེན་ལས་ཡོང་དེ་ང་ཚོ་ཁྲག་ཏིག་བྱས་པས་ན་ཁྲག་དོན་ཡོང་ཁྲག་མ་ཁྱེར་ཁྲག་རྩ་སྐད་མུ་རྒྱག་དེ་འདྲ་ཡོང་གི་རེད། དེ་ཨོ་བི་ཊ་མིན་པྲོ་ཌིའུ་སི་ཟེར་དེ་འདྲ་བྱེད་དགོས་རེད། ཡང་དེ་ཚོ་མང་དྲགས་པས་ན་ཡང་དེ་ག་རེ་ཞིག་ལབ་པས་ན། ཡང་གཟུགས་པོ་གནོད་ཀྱི་ཡོད་རེད། དེ་ལ་ཁོ་ད་ང་ཚོ་བེག་ཊི་རི་ཡ་ལབ་ད་མང་ཆེ་ཤོས་ང་ཚོ་གཟུགས་པོ་ལ་ཡོད་བསྡད་པ་ཞིག་ཡོད་བསྡད་པ་དེ་ཚད་གཞི་ཡོད་རེད་བ། ཚད་གཞི་དེ་གཏོང་གི་ནི་དེ་དཔེར་ན་ང་ཚོ་གཟུགས་པོ་གི་ཨི་མུ་ནི་སི་སི་ཊམ་ལབ་ད་ཁོ་ཡི་སྟངས་འཛིན་བྱེད་ཀྱི་རེད། ཡང་ག་རེ་གཟུགས་པོ་ལ་ཡང་དགོས་དགོས་སུ་ལ་ཡང་འབུ་དེ་ཐག་རང་སྐྱེ་བའི་ཡོང་དེ་སྐྱེ་ད། ད་དཔེར་ན་བྱས་ན་ང་ཚོ་དེ་ཨེཆ་པ་ལོ་རི་ལབ་དགོས། ང་ཚོ་ ཨེཆ་པ་ལོ་ན། ཨེཆ་པ་ལོ་རི་ལ་ཡང་ང་ཚོ་འབུ་སྲིན་གཅིག་མིང་རེད། འབུ་གི་བེག་ཊི་རི་ཡ། ཧེ་ལི་ཀོ་བྷ་ཊར་བེག་ཊི་རི་ཡ་ལ་ཡ། འོ་དེ་གུ་རོ་འོ་དེ་ག་ལ་ད་ཕོ་བ་སྐྲན་ནི་ནང་ན་ཅིན་ཀྲུང་ཙོང་ལིང་འཕྲོད་བསྟེན་ལས་ཁུངས་ད་ད་ཤེས་ཤན་སྐྱེས་པའི་ནར་ད་ཁོང་ཚོས་ད་ཌེ་ཊ་དེ་ལེན་དགོས་རོ། ཁོང་ཚོས་ད་གྲུབ་མཐའ་དེ་ལེན་དགོས་གྲུབ་འབྲས་དེ་ལེན་དགོས། ད་མི་ཕོ་བ་གི་སྐྲན་ནི་རྒྱུན་རིང་པོ་ཆ་ནས་ཕུང་རྒྱུ་ཡིན་དོ། དེ་ལ་གོ་བརྒྱ་ཆ་མ་སོང་ལ་80་ཞག་གྲངས་ཤིག་ད་ད་ཨེཆ་པ་ལོ་རི་རྐྱེན་གྱིས་ད་ཕོ་བ་དེ་སྐྲན་དེ་ཆགས་གི་འདུག་གོ་ར། ད་ཨེཆ་པ་ལོ་རི་ག་རེ་ཕང་ཤན་ལས་ཀ་ག་རེ་བྱེད་དགོས་ལབ་ཡིན་ན། ཨེཆ་པ་ལོ་རི་ལ་སྤྱིར་བཏང་ང་ཚོ་གཟུགས་པོ་ནས་དགོས་བསྡད་ཤིག་ཨ་ལས། ཁོ་ཡོད་པས་ན་ཡང་གཟུགས་པོ་ཕན་དགོས། ད་མི་ཁ་ཤས་ག་རེ་ལབ་པས་ཨེཆ་པ་ལོ་རི་ཕྱི་ལོགས་ནས་སླེབས་པ་ཡིན་ན། མི་གཞན་པ་གཅིག་ཚུར་འགོས་པ་ཡིན་ན་དེ་ག་རེ། སོ་སོའི་གཟུགས་པོ་མ་ཡིན་པ་ཡིན་པ་སོང་ཙང་སོ་སོའི་གཟུགས་པོ་ཏོག་ཙམ་དཔེར་ན་བྱས་ན་ངའི་ཁོག་པ་འཛིན་ང་གཟུགས་པོ་ཏོག་ཙམ་སྐྱོ་པོ་ཡོད་པ་ཡིན་ན་ད་ཨེཆ་པ་ལོ་རི་དེ་ལས་ཀ་བྱེད་འགོ་བཙུགས་ར། ཕོ་བ་ནས་སྐྱེ་ཡ་འགོ་བཙུགས་ཁོ་འཕེལ་རྒྱས་འགྲོ་ནས་ཁོའི་ལས་ཀ་ག་ལ་ང་ཚོ་ཕོ་བ་ནས་ཁོ་ལ་ཆེ་ཆེར་ག་རེ་ལབ་པ་ཡིན་ན་ང་ཚོ་ཕོ་བ་ནང་སྐྱུར་རྩི་ཧའི་ཌྲོ་ཀློ་རིག་ཨེ་སིཌ་ལབ་དང་ཁོ་ལ་ཡང་སྔོན་འགོག་བྱེད་ཐུབ། སྤྱིར་བཏང་འབུ་སྲིན་མང་ཆེ་གིས་གཟུགས་པོ་ཕྱི་ལོགས་འདོན་རྒྱུ་ཚང་མ་ང་ཚོ་ཕོ་བ་ནས་ང་ཚོ་ད་ལྟ་ཧའི་ཌྲོ་ཀློ་རིག་ཨེ་སིཌ་མང་ཆེ་དེ་བསད་བྱ་དགོས། ཨ་ལས། ང་ཚོ་ཨེ་སིཌ་ཡོད། ད་ཡིན་པས་ན་ད་ལྟ་ཨེཆ་པ་ལོ་རི་དེ་ལ་ག་རེ་ལ་ཁོ་རང་རང་ལ་དེ་སོ་སོའི་གཟུགས་པོ་གཡས་གཡོན་ལ་ང་ཚོ་ད་ལྟ་ཨེཆ་པ་ལོ་རི་ཨེ་སི་ཌི་ཊི་དེ་ག་རེ་ནིའུ་ཊྲ་ལ་ཡིཛ་བྱེད་ཐུབ་ཡ་གི་ང་ཚོ་ག་ཡང་རྫས་ཅིག་སླེབས་ཐུབ་དགོས། དེའི་རྐྱེན་ནས་ཁོ་ང་ཚོ་ཕོ་བ་ནང་དུ་སྐྱེ་འཕེལ་འགྲོ་ཐུབ་དགོས་རོ། དེ་ལ་དེ་རིང་པོ་འགྲོ་བས་ད་ང་ཚོའི་ཕོ་བའི་ག་རེ་བྱེད་དགོས་ར་འབུ་དེ་བསད་ཡ་ཆེད་དུ་ང་ཚོ་ཧའི་ཌྲོ་ཀློ་རིག་ཨེ་སིཌ་ལ་དེ་དཔེ་ཨིན་ཁི་རིས་བཏང་བཞག་རེད། དེ་གཏོང་སྐབས་སུ་ལ་ཁོ་ཡི་བསད་དགོས་ནི་ཧའི་ཌྲོ་ཀློ་རིག་ཨེ་སིཌ་འབུ་དེ་བསད་མ་ཐུབ་པ་ང་ཚོ་ཕོ་བ་གི་མུ་ཀོ་ས་དེ་ཚོ་ལ་རྨ་བཟོ་བཞག་དགོས་རེད། ཨལ་སར་བཟོ་ཨལ་སར་རྒྱུན་རིང་པོ་ཆགས་འགྲོ་གི་རེད། འབུ་ཕྱི་ལོགས་མ་མ་བཏང་ནས་ཕོ་བའི་ག་རེ་འབུ་དེ་བསད་ཡ་ཆེད་དུ་ཤི་གཏོང་དགོས། དེའི་ཤར་དུ་དཔེར་ན་ཀྱང་ངས་དགྲ་ཅིག་བརྒྱབ་ཡིན་ན། དགྲ་རྒྱག་ས་མི་བསད་དགྲ་བོ་བསད་པ་གང་ཞིག་དགྲ་རྒྱག་ས་ཨེ་ཡོན་གྱི་སོ་སོ་གི་ལུང་པ་ཚང་མ་དང་འཕྲོ་བརླག་བཏང་བཞག་གི་འདུག་འོ་དེ་ནང་བཞིན་བྱས་ནས་ད་ང་ཚོ་ཕོ་བ་ནང་གཉིས། དེ་ལབ་དགོས་ཟེར་དེར་ན་ཚ་རྙིང་པ་ཁྱེར་ནས་བོ། དེ་ག་རེ་བྱེད་དགོས་ལབ་ཡིན་ན། དེ་ནི། དེ་རྨ་རྙིང་པ་ཁྱེར་ནས་དེ་རྨ་ཡར་དྲན་མི་ཐུབ་ཡ་ང་ཚོ་ད་ཊརན་ཨོཕ་ལབ་ཀྱི་བྱེད་ཡ། ང་ཚོ་གཟུགས་པོ་ཊརན་ཨོཕ་དེ་བྱེད་དཔེར་ན་ཨི་མུ་ནི་ཊི་ཊརན་ཨོཕ་བྱེད་པ་ཡིན་ན་ང་ཚོ་གཟུགས་པོ་གི་ཨི་མུ་ནི་ཁོ་རང་CD4། T lymphocyte CD4 co-stimulation དེ་ནས་ཁོ་རང་ཚོ་གི་འཁྲུག་འགྲོ་རྒྱུ་རེད། དུས་ཚོད་ཀྱི་དཔེར་ན་ཡང་རྨ་རྙིང་པ་ཞེ་པོ་ཞེ་པོ་ཆགས་སོང་ན་དེའི་རྗེས་ཚར་བ་ཡིན་ན་དེ་གཟུགས་པོ་དཔེ་ད་ལྟ་རྨ་རྙིང་པ་ཆགས་ས་དེ་ལ་དཔེར་ན་བྱས་ན་སེལ་ག་ཚོད་ཡར་སྐྱེ་འཕེལ་བྱུང་བ་ཡིན་ན་གཟུགས་པོས་ཧ་གོ་གི་མ་རེད། དེ་རྒྱུན་ལྡན་ནང་བཞིན་རེད་སོང་དྲན་དེ་དེ་ཕོ་བ་བསྟན་ཏེ་བྱང་བ་དེ་མིག་ཏུ་གྲོང་དུ་ཡོང་གི་རེད། ཨོ་དེ་འདྲ་རེད་ཟེར། ལ་ནི་ད་ལྟ་ད་སྐྲན་ནད་ལབ་དུས་ཙམ་པ་ཡང་འདི་རེད། ག་རེ་ཟེར་དེ་གཟུགས་པོ་ནང་ལ་ཁོ་སེལ་རོ་ལབ་འོ་ར་ད། སེལ་མང་པོ་ཅིག་ཡ་ཆེན་པོ་ཆགས་ར་ནི་ཅིག་དེ་ཁོན་ཊོལ་མི་འགྱུར་ཡ་ཆེན་པོ་ཆགས་ཡོང་མཁན་ཅིག་རེད། ག་འདྲ་འགྲོ་སྐྲན་ནད་ལབ་ན་ག་འདྲ་འགྲོ་ཅིག་ཆགས་དེ་འོ་ར། རེད་རེད། ད་དང་པོ་སྐྲན་ནད་ལབ་དགོས་ས་གར་ overgrowth of the cell ལབ་ན་འགྲིག་གི་རེད། Overgrowth of cell ལབ་དགོས་ས་སེལ་གང་སེལ་མང་པོ་ཞིག་གྲུབ་པ་ཡིན་ན་ག་རེ་ཆགས་གི་ཊི་ཤུ་ཆགས་གི་རེད། མང་པོ་ཞིག་ཨོ་ཝར་གྷོ་རོ་ཐི་བྱེད་དགོས་ར། ད་དེ་བྱེད་དགོས་སོ་ད་གཟུགས་པོ་ནང་སྐྲན་ལ་རིགས་ལ་གཉིས་ཡོད་རེད་བ། མེ་ལིག་ནན་ཊི་ལ་དང་བི་ནའིན་ལ་གཉིས་ཡོད་རེད། ད་བི་ནའིན་ཟེར་ཡ་དེ་དཔེར་ན་ཁྱེད་ཀྱི་པྲོ་སི་ཊེ་ཊི་ཀེན་སར་ལབ་དེ་ང་ཚོ་བོལ་གྱི་ན་ཡ་གི་རེད་བ། དེའི་རིགས་པའི་ད་གཤག་བཅོས་གཏོང་བྱས་པའི་གཟུགས་པོ་གཞན་པ་ལ་འགོ་ཡ་བརྒྱ་ཆ་ཉུང་ཉུང་ཡོད་རེད་རོ། ད་དཔེར་ན་ཁྱེད་ཀྱི་དེ་ཚོ་རིགས་པའི་ན་ག་རེ་ཟེར་ཕར་ཚུར་འགོ་ཡ་མེད་འཇོག་གི་སྐྲན་དེ་རེད། དཔེར་ན་ས་ཆ་དཔེ་པྲོ་སི་ཊེ་ཊི་ལབ་གི་འདུག་གི་ལན་ད་ག་རང་ལ་ཁོ་རང་སྐྱེ་འཕེལ་ཡོང་གི་རེད་མ་གཏོགས་དེའི་གི་ས་ཆ་གཞན་པ་གཟུགས་པོ་གི་སྙིང་དང་མཁལ་མ་མཆིན་པ་དེ་འདྲ་ལ་ཕར་འགོ་འདྲ་ཞིག་འདྲ་མེད་རོ། ད་དཔེར་ན་བཤད་ན་ཕོ་བ་གི་མེ་ལིག་ནན་ཊི་དེ་འདྲ་སྐྲན་ནད་དེ་འདྲ་སླེབས་པ་ཡིན་ན་དེ་ཚོ་ཟེར་ག་རེ་ལབ་གཟུགས་པོ་གཞན་པ་ལ་འགོ་འདྲ་དེ་འདྲ་དེ་འདྲ་མེ་ལིག་ནན་ཊི་ག་རེ་ལབ་པ་ཡིན་ན་ད་ཕོ་བ་གི་སྤྱིར་བཏང་གི་སེལ་དེ་ཕོ་བ་ས་ཆ་མི་ཤེས་སྔོན་ཡ་མ་རེད་བ། ཁོ་ས་ཆ་སྐྱེ་དེ་ཁོ་རང་ཕོ་བ་དང་རྒྱུ་མ་ནང་ར་མ་གཏོགས་ས་ཆ་གཞན་པ་སྤྱིར་བཏང་བཞིན་སྐྱེ་གི་མ་རེད། ཁོ་རང་གི་སེལ་རིགས་ཀྱི་འདུག་བ། ད་དེ་མེ་ལིག་ནན་ཊི་ཁྱེར་ཙང་ད་དེ་ས་ཆ་གཞན་པ་འགྲོ་མཆིན་པ་སླེབས་དུས་ད་ཁྲག་ཡོད་གཟུགས་པོ་གོ་ཅིག་འདྲ་ཅིག་ཁྱེར་འདུག་བ། དེ་སེལ་གྱིས་ད་གཟུགས་པོ་གི་མཆིན་པ་དང་སྙིང་དེ་འདྲ་ལ་ཁོ་སྙིང་ནི་དཔེར་ན་ས་ཆ་དེ་སླེབས་ད་ག་ཁོ་སྙིང་ད་ག་རང་དཔེར་ན་ཁྲག་དང་ཁྲག་རྩ་དང་འགྲོ་བ་ཅིག་ཁོ་སྐྱེ་ཐུབ་བ། དེ་སྐྱེས་པས་ན་ད་ང་ཚོ་མེ་ལིག་ནན་ཊི་ལ་ལབ་གི་འདུག་ད་ང་ཚོ་སྐྲན་ལས་དེ་རོ། སྐྲན་དེ་རིགས་གཉིས་ཡོད་རོ། སྤྱིར་བཏང་སྡུག་སྡུག་པ་གོ་བདེ་པོ་འདྲ་ཞིག་སྐྲན་ཟེར་དེ་ཨོ་ཝར་གྷོ་རོ་ཐི་ལབ་གོ་རོ། ད་མང་གི་ད་ལྟ་དེའི་ཞེད་སྣང་སྐྱེས་ཏེ་སྐྲན་ཟེར་དེ་མང་ཆེ་ཡི་ག་རེ་མེ་ལིག་ནན་ཊི་ལབ་དེ་རེད། བི་ནའིན་མ་རེད། དེ་སྐྱེ་འཕེལ་བྱུང་ལུགས་བྱུང་སྟངས་དང་བ་དེ་འདྲ་རེད། དེ་ཡོང་དགོས་ས་བ་གནད་འགག་གཅིག་ག་རེ་ཆགས་འདུག་ལབ་པ་ཡིན་ན་ང་ཚོ་གཟུགས་པོ་ནང་གི་སྐྲན་དེ་འདྲ་སྐྱེས་དེ་བ་དེ་གཟུགས་པོ་ནང་ཨི་མུ་ནི་སི་སི་ཊམ་ལབ་ཀྱི་འདུག་སྐྲན་ཤོབ་ཟེར། ག་རེ་ལབ་པ་གཟུགས་པོ་གི་ད་ལྟ་སྐྲན་ནད་དེ་ཚོ་ཆེ་ཆེ་ག་རེ་རེད་ལབ་པ་ཡིན་ན། སྐྲན་ནད་སྤྱིར་བཏང་ང་ཚོ་གཟུགས་པོ་སེལ་100ཡར་མར་ཤི་འགྲོ་དགོས་ན་100་100སྐྱེ་ཡ་གི་ང་ཚོ་ཨི་མུ་ནི་གི་དེ་ཚོ་མ་གཏོགས་དེའི་ཐེབས་པ་སྐྱེ་མི་སྐྱེ་ཡ་ང་ཚོ་སྟངས་འཛིན་དེ་འདྲ་བྱེད་ཡ་མང་དྲགས་པ་ཡིན་ན་ཨི་མུ་ནི་སི་སི་ཊམ་སོ་སོ་སོ་དེ་ཨོ་ཊོ་ཕེ་ཇི་བྱས་ནས་མེད་པ་བཟོ་བཞག་གི་རེད། ད་ཡིན་པ་ན་སྐྲན་མེ་ལིག་ནན་ཊི་ག་རེ་ཡོད་རེད་ལབ་པ་ཡིན་ན་ང་ཚོ་ཊི་ཀོ་སི་ཊི་མུ་ལེ་ཤན་ལ་ད་ལྟ་ཊི་ལིམ་ཕོ་སའིཊ་དེ་ནང་ག་རེ་བྱེད་དགོས་ལབ། སོ་སོ་གི་འབུ་ག་ཚོད་ཁོ་སེལ་ག་ཚོད་སྐྱེས་པ་ཡིན་ན་ང་ཚོ་གཟུགས་པོ་ཨི་མུ་ནི་སི་སི་ཊམ་ག་རེ་མཐོང་དགོས་རེད་དེ་སྔོན་མ་ནས་ཡོད་བསྡད་པ་དེ་འདྲ་ཞིག་མཐོང་དགོས་མ་གཏོགས་གསར་པ་སྐྱེས་པ་ཞིག་ཡོད་མ་རེད། ཨ་ལས། ཨ་ཏི་པོ་ཆོས་སུ་དེ་མེ་ལིག་ནན་ཊི་ཁྱེར་ནས་མིའི་གུ་རུ་ན་ཚ་དེ་ལེན་དགོས་རོ། ད་ལྟ་ནི་ང་ཚོ་ཨོར་གེ་ནིག་ཐེ་ར་ཇེ་ནེ་ཊིག་ཐེ་ར་པི་བྱེད་ཀྱི་འདུག་ཨི་མུ་ནོ་ཐེ་ར་པི་མང་ཆེ་གི་ག་རེ་བྱེད་དགོས་ལབ་པ་ཡིན་ན་ད་རིགས་མང་པོ་བྱེད་མང་པོ་བྱེད་པ། དཔེར་ན་ཁྱེད་ཀྱི་ཌ་རག་ཁ་ཤས་སྨན་ཁ་ཤས་ཀྱི་ག་རེ་ལབ་པ་ཡིན་ན་སྐྲན་ནད་ཀྱི་དཔེར་ན་སེལ་སྐྱེས་འདུག་སེལ་དེ་རིགས་ཆོས་སུ་ཚང་མ་ལ་ང་ཚོ་དཔེར་ན་ཁྱེད་ཀྱི་ཌ་རག་གཏོང་དགོས་ས་སེལ་པི་ལན་ཁ་བསྡད་ཀྱི་རེད། སེལ་དང་དུས་སུ་འཇགས་བསྡད་ཀྱི་རེད། དེ་འཇགས་ང་ཚོ་གཟུགས་པོ་གི་ཊི་ལིམ་ཕོ་སའིཊ་དང་མེ་ཀྲོ་ཕེ་ཇི་དེ་ཚོ་ལ་ཟ་བཞག་གི་རེད། ཟ་ཡ་དེ་ད་ལྟ་དེ་ག་རེ་ཟ་དགོས་རེད། ཌ་རག་དེ། ཡིན་པས་ན་བའི་ད་ཝེ་ག་རེ་བྱེད་དགོས་རེད། ད་ལྟ་སྐྲན་ནད་འབུ་དེ་ཟ་བཞག་དགོས་རེད། ད་འོ་རིགས་ཀྱི་དེ་འདྲ་ང་ཚོ་ཀྲུམ་ཨེན་ཊི་ཀེན་སར་ལབ་ཀྱི་འདུག་ང་ཚོ་སྐྲན་ནད་ཀྱི་དེ་སྨན་གྱི་འདུག་སྨན་གྱི་རིགས་དཔེ་མང་པོ་རེད། ད་དེ་ཚོ་ཇེ་ནེ་ཊིག་ཐེ་ར་པི་བྱས་ནས་དཔེ་དཔེ་ཡག་པོ་ཞེ་པོ་བྱས་ཚར། རེད་རེད། ད་ཅི་ང་ཚོ་ད་འཚོ་བཅུད་འགྲོ་ཟས་བཅུད་འགྲོ་ད་ལབ་པ་ཡིན་ན་ཅི་དེ་འདྲའི་འགྲོ་ཅིག་ཆགས་བསྡད་ཡོད་རེད། ད་ཁ་ལག་ཁ་ནས་མར་འགྲོ་ནས་ནི་ད་མེ་ཊ་བོ་ལི་ཛམ་ལབ་ན་ཁ་ནས་མར་འགྲོ་ནས་ནི་ད་འོག་ནས་མར་མ་ཐོན་བར་དུ་དེའི་བར་གྱི་བརྒྱུད་རིམ་དེ་ཚོ་ཚང་མ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ངས་འདྲ་ཡག་པོ་ད་ང་ཚོ་མེ་ཊ་བོ་ལི་ཛམ་ལ་ཟེར་གཉིས་གོ་ཆོག་ར། ཨེ་ན་བོ་ལི་ཛམ་དང་ཁེ་ཊ་བོ་ལི་ཛམ་རེད་བ། ཨེ་ན་བོ་ལི་ཛམ་ལ་གཟུགས་པོ་ནས་འགུལ་ཡག་གི་ཡར་བཟོ་དེ་དཔེར་ན་བྱས་ན་ཀར་བོ་ཧའི་ཌ་རེ་ཊི་དང་པྲོ་ཊིན་དེ་ཚང་མ་ད་གཟུགས་པོ་ནས་མར་འགྲོ་ཚར་ལེ་དང་མིན་ན་ག་རེ་དང་པོ་རྒྱུ་ང་ཚོ་དཔེར་ན་བྱས་ད་ང་ཚོ་ད་ལྟ་གཟུགས་པོ་ང་ཚོ་ད་འབྲས་ཀྱི་ལྷག་པའི་འབྲས་དུ་ཕོ་བ་ནས་སླེབས་དགོས་སོ་དང་པོ་ཁེ་ཊ་བོ་ལི་ཛམ་མར་ཞུ་བཟོ་དགོས་རེད་བ། དེ་ནས་ ག་རེ་ཁྲག་ང་ཚོ་ཕར་ཟས་བཅུད་དེ་ཕར་བཏིང་ཙང་ཨེ་ན་བོ་ལི་ཛམ་སོ་སོ་དགོས་ཡག་གི་མེ་ཊ་བོ་ལི་ཊི་དེ་ཚོ་བཟོ་དགོས་རེད་བ། དེ་འདྲ་ཅིག་ལ་མེ་ཊ་བོ་ལི་ཛམ་ཟེར། ཨེ་ན་བོ་ལི་ཛམ་དང་ཁེ་ཊ་བོ་ལི་ཛམ་གཉིས་བསྡོམས་ཏེ་མེ་ཊ་བོ་ལི་ཛམ་ལབ་དེ་འདྲ་གོ་དགོས་རེད་བ། འོ་དེ་འདྲ་རེད། ད་ང་ཚོས་ད་ལྟ་འཕྲོད་བསྟེན་ལབ་བསྡད་ཀྱི་འདུག་འཕྲོད་བསྟེན་ངོ་འཕྲོད་བསྟེན་ལབ་དེ་ད་ལྟ་ཟས་དང་འབྲེལ་བ་ཡོད་པའི་འཕྲོད་བསྟེན་ལབ་དགོས། གཟུགས་པོ་ཏག་ཏག་དགོས་ཡ་དེ་ཟ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཅི་མེད་ཅི་མང་དྲགས་ན་ཏག་ཏག་བསྡད་དགོས་མ། ཉུང་དྲགས་ན་ཏག་ཏག་བསྡད་དགོས། དཔེར་ན་ཆ་བཞག་ན་ངས་དེང་གི་གང་ལབ་པའི་འོང་ཅི་མང་ཅིག་ལབ་དགོས། ཁྱོད་ཕའི་བར་ཉུང་དྲགས་ཤག་པྲོ་ཊིན་ཉུང་དྲགས་ཤག་ཁྱོད་ཚི་གུ་ཟ་ཡ་མང་དྲགས་ཤག་དེ་མང་ཅིག་ལབ་དགོས། རྒྱུ་མཚན་ག་རེ་ལབ། ང་ཚོའི་མིའི་རིགས་སུ་གྱུར་བ་དེ་ག་རེ་ལབ་པ་ཡིན་ན་མང་ཅིག་གི་ཁ་ཐོར་ས་དེ་དེ་དོན་ཚང་ཚི་ལུ་ཟ་དེ་གོམས་གཤིས་འཇགས་ཚར་བ་ཁོ། ཚི་ལུ་ཟ་དེ་དང་ད་ལྟ་དེ་ཚོ་ཚང་མ་དེ་ག་རེ་ཤ་ཟ་དེ་དེ་ཚོ་གོམས་གཤིས་འཇགས་ཚང་མ་དེ་གཟུགས་པོ་རང་བཞིན་ནི་ང་ཚོ་མི་ནི་རལ་སི་ལབ་ད་དེ་ཚོ་ཆ་མ་མྱོང་ཆགས་ཡོད། དེ་འདྲ་མ་གཏོགས་ད་ང་ཚོ་དཔེར་ན་ཆ་བཞག་ན་རྒྱ་ས་ཡང་ཐང་གི་རྒྱ་ཁོག་མང་པོ་དེ་དེ་འདྲ་ཅིག་མང་པོ་ད་མི་ནི་རལ་དེ་འདྲ་ཟ་ཡ་དགའ་དྲགས་ནི་བི་ཊ་མིན་མང་པོ་ཟ་ཟ་ཡ་མང་དྲགས་ཕའི་བར་པྲོ་ཊིན་མང་དྲགས་པའི་ཧན་དེའི་ན་ཚ་སྐྱིད་པོ་སྐྱིད་ཆུང་ལས་མང་དྲགས་ན། ད་ག་རང་ན་ཚ་སླེབས་ཀྱི་རེད། དེ་ནང་བཞིན། དེ་ལ་ཆ་མཉམ་པོ་ཞིག་དགོས་ཡ་དེ་གལ་ཆེན་པོ་རེད། གཟུགས་པོ་ལ་ག་རེ་དགོས་པ་དེ་གྱི་འདུག་དེ་ཟ་ཡ། ད་ཁྱོད་རང་ཁྱོད་ནི་ཏི་ཙི་མང་ཐུང་ཡ་ནི་ཡར་ནི་ཅི་གི་ཅི་ལོག་གི་འདུག་ད་དེ་མང་ཅིག་གི་འཕྲོད་བསྟེན་དམིགས་བསལ་ག་པར་ཕན་གོ་ཟེར་མཁལ་མ་དང་སྙིང་དེ་ཚོ་ཏག་ཏག་གི་འདུག་ད་ཁྲག་ཤེད་འདྲ་བྱས་པས་ན། ཁྲག་ཤེད་འདྲ་བྱས་ན་དྭངས་ཤེད་ང་ཡི་གི་ཉུང་ཉུང་དང་ཤི་སྟངས་ངའི་ནད་པ་དང་དེ་ཡི་བྱས་པས་དྭངས་ཤེད་དེ་ག་འདྲ་ཚ་རིགས་ག་འདྲ་ཟ་དགོས་དེ་གལ་ཆེན་པོ་རེད་དོ། ད་ས་ཆ་ཁ་ཤས་དེ་སོ་ཌི་ཡམ་ལབ་དང་སོ་ཌི་ཡམ་ག་འདྲ་ཟ་འགྲོ་བ་ཡོད་རེད་ལབ་པས་ན་ང་ཚོ་ཚ་རིགས་དེ་ང་ཚོ་མིན་ན་གཟུགས་པོ་ནང་མ་ཆུ་མ་དང་ཡང་མཁལ་མ་འདི་རོ། དེ་མཁལ་མ་ནང་གི་ཆུ་ཡང་འཐེན་ཡང་གི་ད་ཁོ་ནུས་པ་དེ་སོ་ཌི་ཡམ་ལ་ཡོད་རེད། དེ་ལབ་སྐབས་སུ་ལ་ཚ་མང་དྲགས་པས་ན་གཟུགས་པོ་ནང་ཆུ་མང་དྲགས་ས་ཡང་ཁྲག་ཤེད་ལེན་དགོས་རེད། ཆུ་མང་དྲགས་སོང་ཡིན་ན་ཚ་མང་དྲགས་སོང་སྙིང་ན་ཚ་དེ་འདྲ་ལེན་ཡོང་ཡ་རེད། དེ་མཆིན་པ་དེ་ཚོ་རྒན་པ་དེ་ཚོ་ཡིན་པ་གལ་ཆེ་ཤོས་དེ་འདྲ་ལེན་དགོས། ཨ་ལེ་ནི་ཁྲག་ཤེད་མཐོན་པོ་ཡོད་ན་ཚ་ཟ་ཡོད་མ་རེད། གལ་སྲིད་ཁྱོད་རང་ཁྲག་ཤེད་དེ་མཐོ་དྲགས་ཚེ་ལབ་དགོས་ཡིན་གཅིག་མིན་ཚ་དེ་ཚོ་ཉུང་གཏོང་པས་ན་དེ་ནད་པ་མང་ཆེ་དེ་ཁྱད་པར་བཟོ་གི་འདུག་རོ། རེད། སྙིང་ལ་དཔེར་ན་ཁྱོད་རང་སྙིང་དེ་ཚོ་དཀའ་ངལ་འདུག་ལབ་དགོས་ས་ཚ་དཔེ་ཉུང་གཏོང་རེད། ཡག་པོ་རེད། ཁོ་རང་སོ་ཌི་ཡམ་གྱི་མི་དགོས་ཡ་དེ་འདྲ་ག་རེ་ཞི་ལི་སོ་ཌི་ཡམ་གྱི་དམིགས་བསལ་གྱི་ཤུགས་ཆེན་པོ་དེ་འདྲ་བྱེད་དགོས་རོ། ཚེ་ལོ་ག་ལ་རེད་དེ་ཙམ། རེད་རེད། ང་བོད་ནས་འདི་ད་འདི་ག་རེ་ཟེར་དེ་དེ་སྔོན་ལ་ཡུ་ཊུབ་མ་རེད་ག་རེ་ཟེར་དེ་ནེཊ་ཕི་ལིག་སི་ནང་ལ་ཌོ་ཀུ་མེན་ཊ་རི་ཞིག་འདུག་དེ་ར། ཁོང་ཚོ་ད་ལྟ་འདི་ད་ང་ཚོ་གི་གཊ་ཧེལ་སི་ལབ་ད། མའི་ཀྲོ་བྷ་ཡོམ་གཟུགས་པོ་ནང་གི་མའི་ཀྲོ་བྷ་ཡོམ་དེ་ཚོ་ག་རེ་བྱས་ནས་གལ་ཆེན་པོ་ཡིན་མིན། ཨ་ནི་ཅིག་ད་ང་ཚོ་གཟུགས་པོ་ནང་གི་ཁ་ལག་བཞུ་སྟངས་དེ་ཚོ་ག་རེ་བྱས་ནས་བཞུ་སྟངས་དེ་ཚོ་ག་འདྲས་ཡིན་མིན། གཟུགས་པོ་ནང་མའི་ཀྲོ་བྷ་ཡོམ་དེ་ཚོ་ག་འདྲས་གལ་ཆེན་པོ་ཡིན་མིན། ཨ་ནི་ད་ག་ནང་བཞིན་གྱི་ཅིག་ཕའི་བར་དེ་ཚོ་གིས་ང་ཚོ་མའི་ཀྲོ་བྷ་ཡོམ་ལ་ག་འདྲས་ཕན་ཐོགས་ཀྱི་ཡོད་མེད་འདི་ཚོ་སྒང་ལ་དཔེ་འགྲེལ་བཤད་ཡག་པོ་རྒྱག་ཡོད་འདུག་ར། འདི་འདྲ་ཡིན་ཙང་མ་ཡང་ཅིག་ང་ཚོ་གི་ད་ཡང་ཕྱོགས་གཅིག་ལྟ་ཡིན་དུས་ཙམ་པ་འདི་འདྲའི་འདྲ་བོ་ཅིག་མཐོང་གི་འདུག་ང་སྒེར་གྱི་ཉམས་མྱོང་འདྲ་བོ་བཤད་པ་ཡིན་ན་ར་ང་ཚོ་ནམ་རྒྱུན་གཙང་སྦྲ་ཞེ་པོ་བྱེད་དགོས་ར། གཙང་སྦྲ་ཞེ་པོ་བྱེད། ཨ་མོ་ལག་པ་བཀྲུ་དགོས་རེད། ཇེམ་ཚང་མ་སེལ་དགོས་རེད། ཧེན་ཌ་སེ་ནི་ཊ་ཛར་བྱུག་ཚང་མ་བྱེད། ཁ་ལག་བཟོ་དུས་ཚང་མ་ཞེ་པོ་གཙང་མ་བཟོ། གསང་སྤྱོད་འགྲོ་བ་དང་ལག་པ་བཀྲུ་འདི་ཚོ་བྱེད། འདི་ཚོ་བྱས་ནས་དཔེ་གཙང་སྦྲ་བྱེད་དགོས་རེད། ད་ང་ཚོ་དེ་འདྲའི་གཙང་སྦྲ་ཆེ་དྲགས་པ་ཡིན་ན་ཡང་གཟུགས་པོ་གི་དེ་སོ་སོ་གི་ཕར་རེ་ཛིས་ཊེན་སི་དེ་མེད་འགྱོ་འདྲ་བོ་ཆགས་ཡོང་གི་འདུག་ཆགས་ཡོང་གི་འདུག་ཚོར་བ་སླེབས་སོང་ང་རང་འདྲ་བོ་ཡིན་ན་ར། དེ་ལ་དེ་ད་དེ་གཙང་སྦྲ་ཞེ་པོ་ར་དེ་ད་ཞེ་པོ་ཅིག་ཧའི་ཇིན་འདྲ་བོ་ཞེ་པོ་བྱས་བྱས་ནས་རྒྱ་གར་ལ་ཅིག་འགྲོ་ར། ཁ་ལག་ཟ་དང་ན་དེ་ཡ་ཅག་རེད་རེད། ཁ་ལག་ཟ་དང་གཟུགས་པོ་གི་ཁོ་དེ་བརླག་མ་ཁྱེར་ནས་དེ་དེ་ཅིག་གཟུགས་པོ་ནང་ལ་བེག་ཊི་རི་ཡ་དེ་ཚོ་ཉུང་དྲགས་པའི་རྐྱེན་གྱིས་ང་ཚོ་གཙང་སྦྲ་བྱེད་ཡ་མང་དྲགས་ནས་བེག་ཊི་རི་ཡ་ཡག་དང་སྡུག་གི་དབྱེ་བ་མ་ཤེས་གང་ཚ་བསད། དེ་གི་བྱས་ནས་བྱུང་རེད་ཡང་ན་གནས་ཚུལ་གཞན་དག་ཅིག་ཆགས་བསྡད་ཡོད་རེད། དེ་ཁྱེད་ནི་ད་ལྟ་རང་གི་ལོ་ཡ་སོང་ཚིག་དོ། ཉམས་མྱོང་གི་དོ། དེ་སྟེང་གི་མ་རེད་ཅིག་ལབ་ཡ་མེད་རོ། ད་ཡིན་པས་ན་སྤྱིར་བཏང་ང་ཚོ་འཕྲོད་བསྟེན་ལབ་དགོས་ས། དཔེར་ན་སེ་ནི་ཊའི་ཛར་དང་ལག་པ་ཡང་སེ་ཡང་སེ་བཀྲུས་བསྡད་དེ་འདྲ་ཡིན་པས་ན་ད་སེམས་ཁམས་ཀྱི་དཀའ་ངལ་ཡོང་རྒྱུ་མི་དེ་འདྲ་ཡང་འོ་འདྲ་ཅིག་ག་རེ་ཡོང་སྲིད་ཀྱི་རེད། དཔེར་ན་ཁྱེད་ཀྱི་ལག་པ་ཡང་ད་ལྟ་རང་བཀྲུས་ཚར་ན་མགོ་ནས་བཀྲུས་བསྡད་མགོ་ནས་བཀྲུས་བསྡད་ཀྱི་དོ། དེ་འདྲ། ད་དཔེར་ན་ཁྱེད་ཀྱི་ན་རྫས་རིགས་ཞུགས་པས་ན་ཡང་ཁོ་རང་ལག་པ་ཁོ་རང་རང་རྫས་ཁོ་རང་མང་པོ་ཨེགས་པོ་ཇར་ལབ་དང་མང་པོ་ཅིག་ཡོད་ད། ལག་པ་བཀྲུས་བསྡད་རྫས་དེ་ཚང་མ་གཟུགས་པོ་མི་གནས། བརྒྱ་ཆ་100་ནས་མ་སོང་གནས་དེ་རིགས་མང་པོ་ཡོད་རེད་བ། ད་ཡང་སེ་ཨེགས་པོ་ཇར་བྱས་པས་ན་ཁོ་ལ་ཨི་ཕེག་ཊི་ལབ་དང་སའིཌ་ཨི་ཕེག་ཊི་མང་ལས། རེད་རེད། ད་ཁྱེད་རང་གི་ད་ལྟ་དེའི་དོགས་པ་བྱ་དེ་ཡིན་དོ། ང་ཚོ་གཟུགས་པོ་ནང་ལ་བེག་ཊི་རི་ཡ་དེ་ཚོ་དཔེ་ཉུང་འགྲོ་བས་ན་གཟུགས་པོ་ལ་ཨི་མུན་རི་སི་ཊེན་སི་དེ་ཚོ་ཆུང་འགྲོ་གི། དེ་སྤྱིར་བཏང་ད་ལྟ་ཐག་རང་ཡོང་གི་རེད། ག་རེ་བྱས་ལབ་པས་ང་ཚོ་མིའི་ལ་ཆ་དཔེར་ན་ཆ་མཚོན་པས་ན་ཨེ་ཐི་ལེ་ཊིག་དཔེར་ན་ཇིམ་ན་སི་ཊིག་ལབ་དོ། ལུས་སྦྱོང་གི་རྩེད་དེ་ན་ཉི་མ་ཉི་མ་ལ་ང་ཚོ་ད་ལྟ་པུ་ཤ་ཨཔ་100བྱེད་ཐུབ་ཀྱི་ཡོད་ན། 100བྱེད་ཐུབ་ཀྱི་ཡོད་ན་ཁོ་120བྱེད་ལས་སླ་པོ་རེད། 120ཁོ་ཨ་ནི་བྱེད་ཐུབ། ད་དཔེ་གཅིག་གཅིག་མ་བྱས་པས་ན། ག་རེ་ལབ་པས་ན་20བྱེད་ཐུབ་ཀྱི་མ་རེད། དེའི་ལབ་གཟུགས་པོ་ང་ཚོ་ག་རེ་དེ་ཡང་དཔེར་ན་གཟུགས་པོ་གི་ཡོངས་སུ་ཡོངས་སུ་ཕྱི་ལོགས་ཀྱི་མའི་ཀྲོ་ཨོར་གྷ་ནི་ཛམ་དེ་འདྲ་འདུག་བེག་ཊི་རི་ཡ་དེ་འདྲ་ཡོངས་སུ་ཡོངས་སུ་ཨེགས་པོ་ཇར་མང་པོ་བྱེད་དགོས་ན་དེའི་གི་གྲུབ་འབྲས་ག་རེ་སྟོན་གྱི་རེད་ལབ་པས་ན་དེའི་གི་ང་ཚོ་གཟུགས་པོ་ནང་ཨི་མུ་ནི་སི་སི་ཊེམ་གྱི་ཌི་ཝེ་ལོབ་མེན་ཊི་བྱེད་དགོས་རེད། ག་རེ་ཌི་ཝེ་ལོབ་ཨེན་ཊི་བོ་ཌི་ཟེར་གྱི་གཟུགས་པོ་ནང་ཨེན་ཊི་བོ་ཌི་དེ་ཨེན་ཊི་བོ་ཌི་རིགས་དེ་སྤྱིར་བཏང་IgGདང་IgMདང་IG ག་རེ་Aལབ་དེ་འདྲ་རིགས་མང་པོ་ཡོད་རེད། མང་ཆེ་IgAདེ་གཟུགས་པོ་ང་ཚོ་GITནང་ཡོད་དེ་ཀྱང་ཕོ་བ་དང་རྒྱུ་ལམ་དང་དབུགས་གཏོང་ལེན་བྱེད་དེ་དང་IgGལ་ཁྲག་ནང་ལ་ཡོད་དེ་བ། འོ་ད་དེ་ཚོའི་གཙོ་བོ་གི་ལས་ཀ་དེ་ག་རེ་ལབ་ཡིན་ན་གཟུགས་པོ་ནང་གི་སོ་སོའི་མ་ཡིན་པ་གི་ཕྱི་ལོགས་ནང་གི་འབུ་སྲིན་སླེབས་ཡིན་ན་འབུ་སྲིན་དེ་ལ་དཔག་པའི་གི་ང་ཚོ་ཨེན་ཊི་བོ་ཌི་དེ་ནང་བཞིན་གྱི་ཌི་ཝེ་ལོབ་བྱེད་དགོས་རེད། ཨ་ལེ། དཔེ་འདི་ཡ་གི་འདི། དེ་ནང་བཞིན་གྱི་དཔེ་འདི་ཡ་གི་རྒྱལ་ཁབ་གཉིས་བར་དམག་རྒྱག་དགོས། རྒྱལ་ཁབ་ཕར་ཕྱོགས་ཀྱི་ག་རེ་སོ་སོ་ལ་གནོད་སྐྱོན་བྱས་སོང་དེ་དཔག་པའི་སོ་སོ་གི་ཅ་ལེན་ཇི་བྱེད་ཡ་ཅིག་དེ་གི་སོ་སོ་གི་དོ་སྣང་ཅིག་གཏོང་གི་འདུག་བ། འོ་དེ་ནང་གཟུགས་པོ་དེ་ག་རང་རེད། ད་དཔེ་འདི་ཡ་གི་བཤད་ན་གྲོགས་པོ་རང་ལ་ཆ་མཚོན་གྱི་དེ་ནི་ལ་འཕྲོད་བསྟེན་ཡག་པོ་བྱེད་དགོས་ན་གཟུགས་པོ་ཕྱི་ལོགས་ནས་མའི་ཀྲོ་ཨོར་གྷ་ནི་ཛམ་དེ་ཧརམ་ཕུལ་དེ་ཨེགས་པོ་ཇར་ཉུང་འགྲོ་དགོས་ན་ཁྱོད་རང་གི་གཟུགས་པོ་གི་རང་བཞིན་ནས་ཨི་མུ་ནི་སི་སི་ཊེམ་དེ་ག་རེ་ལབ་ན་ཏིས་མ་རང་བཞིན་མ་དེ་ག་རེ་ལབ་ན་ལེ་ཝལ་དེ་མར་དམའ་འགྲོ་གི་རེད། ག་དུས་ཤེས་པ་ན་ཡིན་ཆགས་གི་རེད། ད་དེ་ལབ་དགོས་ཁྱོད་རང་ག་དུས་ཨེགས་པོ་ཇར་མང་པོ་བྱས་ན་དཔེར་ན་རྒྱ་གར་ནང་བི་ཧར་འདྲ་དེ་འདྲ་བའི་གི་རྒྱུ་དང་ནང་བཞིན་ཚ་པོ་ནང་སི་ལིང་བི་ལིང་གི་ཁ་ལག་གཙང་མ་དཔེ་ག་རེ་ད་ག་རེ་ཏི་ཏི་བཏང་དང་ལ་མགོ་མ་ཚོས་དེ་འདྲ་གི་ཨེགས་པོ་ཇར་བྱེད་གི་རེད་བ། དེ་ལ་ཁྱོད་རང་རང་བཞིན་ནས་དེ་གྲོད་ཁོག་བཤལ་ཡ་མ་བདེ་ཡ་དེ་འདྲ་ཅ་ཆ་ཅ་ཡོང་ད་དེ་དང་ཡོང་རྒྱ་དངོས་གནས་ཚིག་ཅིག་རེད། ད་དེ་ང་ཚོ་གཟུགས་པོ་ཁོ་རང་རང་ཟེར་བ་ང་ཚོ་དཔེར་ན་བྱས་ན། ངས་འདི་དཔེ་ཆ་ཆ་བའི་ག་རེ་ལ་ང་ཚོ་ད་ལྟ་ང་ཚོ་དེ་རྒྱག་གི་དང་སྔོན་འགོག་སྔོན་འགོག་ཟེར་དེ་ག་སྔོན་འགོག་དེ་རྒྱག་ཡ་དེ་ག་རེ་ལ་དཔེར་ན་བྱས་ན་ན་ནིང་ད་ང་ཏོག་དབྱིབས་ནད་དུག་ལ་མི་ཚང་མ་དོ་སྣང་ལེན་གི་རེད། ཏོག་དབྱིབས་ནད་དུག་ལ་སྔོན་འགོག་ག་རེ་ཞིག་རྒྱག་དགོས་རེད་རོ། སྔོན་འགོག་དེ་ག་རེ་ཏོག་དབྱིབས་ནད་དུག་འདྲ་པོ་འདྲ་པོ་འདྲ་ཅིག་ང་ཚོ་གཟུགས་པོ་ནང་བླུག་དགོས་རེད་ད། ཁོ་རང་གི་བྱེད་ལས་དང་བཟོ་ལྟ་དང་གཅིག་པ་རྒྱབ་པ་ང་ཚོ་ད་ཏོག་དབྱིབས་ནད་དུག་ག་རེ་ནད་དུག་འདྲ་ཅིག་བླུགས་དུས་ཙམ་པ་ལ་གཟུགས་པོ་ནང་དེ་ལ་ཅ་ལེན་ཇི་བྱེད་ས་གི་ད་ང་ཚོ་ཨེན་ཊི་བོ་ཌི་ལབ་གི་འདུག་འོ་དེ་འདྲ་ཌི་ཝེ་ལོབ་བྱེད་དགོས་རེད། ད་ཕྱིས་སུ་དངོས་སུ་ཕྱི་ལོགས་ཀྱི་ད་ལྟ་ཏོག་དབྱིབས་ནད་འབུ་དེ་འཛུལ་བ་ད་ག་དེ་དམག་རྒྱག་ནི་ད་ཁོ་འཛིང་ནི་ཏག་ཏག་ཞིག་བཟོ་ཤེས་དགོས་རེད། འོ་དེ་རེད་ཨེན་ཊི་བོ་ཌི་ལབ་དགོས། ད་དཔེར་ན་རང་གི་ད་ལྟ་གི་ཉམས་མྱོང་དེ་གཞི་བཞག་བྱས་པས་ན། ཁྱོད་ང་ཚོ་དེ་རྒྱལ་ཁབ་ཡར་རྒྱས་མཐུན་རྐྱེན་ཡག་ས་འཕྲོད་བསྟེན་ཡག་ས་དེ་འདྲ་སླེབས་ཡིན་དུས་ཙམ་པ་མའི་ཀྲོ་ཨོར་གྷ་ནི་ཛམ་ཨེགས་པོ་ཇར་ཉུང་འགྲོ་ཡ་རོ། དེ་ལོ་མང་རྒྱལ་ཁབ་དཔེར་ན་རྒྱ་གར་ལྟ་བུ་ལ་དེའི་ཅིག་འཕྲོད་བསྟེན་ལ་ལ་ད་གང་ལྟར་ཁུལ་དུ་མང་པོ་དེའི་ཅིག་བཟོ་བ་ཡག་པའི་ཁུལ་བརྩིས་ན། དེ་འདྲ་པོ་ནི་དེའི་ཅིག་ཨེགས་པོ་ཇར་མོ་དེའི་ཚོ་སྔོན་མ་དང་མ་འདྲ་དེའི་ཅིག་ཝི་ཀིན་བྱས་དེ་ད་རང་བཞིན་དེ་དངོས་གནས་དྲང་གནས་ད་རང་འཕྲོད་བསྟེན་ན་ད་ལྟ་རང་བསྡད་ད་རབ་དེ། རེད་རེད། ད་ད་ལྟ་རང་གི་ད་ལྟ་འདི་དཔེ་སྙིང་གི་གཟུགས་པོ་ལ་འདི་དཔེ་སྙིང་རྗེ་བོ་རེད། ད་ད་ལྟ་ཁ་ལོ་སྐོར་ཅིག་དཔེ་བཞག་སོང་། རྒྱལ་ཁབ་ཅིག་གཉིས་དམག་རྒྱག་གི་ན་ར་ཕ་རྒྱུད་དམག་ག་འདྲས་འདུག་ད་འདི་གཅིག་པ་ཅིག་ཀྱང་འདི་ཁབ་ཅིག་རྒྱག་སོ་སོ་བཟོ་བོ་རེད་ལ་གོ་ར། ད་འདི་ནི་ཙམ་པ་ད་ལྟ་འདི་ང་ཚོ་སྔོན་འགོག་ཁབ་ཚོ་དཔེ་བཞག་སོང་། གཟུགས་པོ་གི་ད་ལས་ཀ་བྱེད་སྟངས་ཚོ་དཔེ་སྙིང་རྗེ་བོ་ད། རེད་རེད་ཀྱང་དཔེ་འོ་དེ་འདྲ་ཡིན་འགྲོ། ཨ་ནི་ད་ལྟ་ང་ཚོ་ཡང་འདི་གི་ལ་ཡོད་ད། ཨོར་གེ་ནིག་དང་GMOགི་ད་ཅིག་ག་རེ་ཟ་ན་ཡག་ཡོད་རེད་ལ་བརྗོད་ར། ད་ཁ་ཤས་བསམ་ན་ད་ཨོར་གེ་ནིག་ཟ་ན་ཡག་ཡོད་སྐད་ཆ་བཤད་ཡོད་རེད། ད་དེ་ཨོར་གེ་ནིག་ནེ་ཅུ་རལ་རེད། ཁེ་མི་ཀལ་ཡོད་མ་རེད་ལབ་ཡོད་རེད། ད་ཁ་ཤས་ལབ་ན་ཨོར་གེ་ནིག་ལབ་དེ་དངོས་གནས་དྲང་གནས་ཀྱི་ཨོར་གེ་ནིག་ཅིག་རག་གི་ཡོད་མ་རེད། ཨོར་གེ་ནིག་སི་ཊེན་ཌར་ཡོད་མ་རེད། སྔས་མ་གི་ཚེ་སྔས་མ་གི་ཞིང་ཁ་དུ་བཏབ་དགོས་ན་ང་ཚོ་ལུད་བཏབ་ཆུ་བླུག་དགོས་ན་དེ་ཚོ་ཚང་མ་ཨ་ནི་ཁོ་ག་རེ་ལབ་དགོས་རེད། ཇེ་ནེ་ཊི་ཀ་ལི་མོ་ཌི་ཕའི་ཅིག་བྱེད་དགོས་རེད་ཟེར་ར། ཁོང་ཚོ་ད་ཁོང་ཚོ་གི་ཕེར་ཊི་ལའིཛ་བྱེད་དགོས་ར། ཨ་ནི་ད་འདི་གི་ཨོར་གེ་ནིག་ཟ་བ་དང་མ་ཟ་གཉིས་བར་ཡང་གཟུགས་པོ་འཕྲོད་བསྟེན་ལ་ཁྱད་པར་འགྲོ་གི་རེད་ཅེས་དང་། སྤྱིར་བཏང་མི་མང་ཆེ་ཤོས་བྱས་ན་ག་རེ་ལབ་པས་ན་ཨོར་གེ་ནིག་ཡག་དང་བརྩི་བ་བྱེད་དགོས་རོ། ད་ཡིན་པས་ན་ཨོར་གེ་ནིག་ཡིན་ན་ཨིན་ཨོར་གེ་ནིག་ཡིན་ན་རེད། ད་གང་ལྟར་ང་ཚོ་གཟུགས་པོ་ལ་དགོས་ཡ་དེ་ད་ག་རེ་ལབ་པས་ཀེ་ལོ་རི་བྱས་རོ། པྲོ་ཊིན་བྱས། བི་ཊ་མིན་བྱས་དེ་ཚོ་ཏག་ཏག་བེ་ལེན་སི་དགོས་པ། ཕའི་བར་བྱས་བེ་ལེན་སི་དགོས་རོ། དེ་ཏག་ཏག་བསྡད་བསྡད་པས་ན་དེ་མི་འཕྲོད་བསྟེན་གང་ལ་གང་འཚམ་ཡག་པོ་ཡོང་གི་ཡོད་རེད། ད་ཨོར་གེ་ནིག་དགོས་ཡ་ལས་གཙོ་བོ་ག་རེ་ལབ་དགོས་རེད། ནེ་ཅུ་རལ་ཡིན་དགོས་ཟེར་ཡང་མཚམས་མཚམས་GITལབ་དང་ཕོ་བ་དང་རྒྱུ་མ་ལ་དེ་བདེ་བ་དེ་འདྲ་ཡོང་སྲིད་གི། རྒྱུ་མཚན་ག་རེ་ལབ་ཐོག་མ་ཉིད་ནས་ང་ཚོ་མི་ཟེར་དེ་ང་ཚོ་སྐྱེ་འཕེལ་ཡོང་དགོས་སུ་ལ་ང་ཚོ་རང་བཞིན་གྱི་འབྱུང་ཁུངས་དེ་ཟས་དེ་འདྲ་མ་གཏོགས་ང་ཚོ་དེང་དུས་ཀྱི་ད་ལྟ་འགྲོ་སྟངས་ནི་ཡང་ཁོ་ནི་འདྲ་ཨར་ཊི་ཕི་ཤལ་དེ་སའིན་ཊི་ཕིག་གི་དེ་མོ་ཌི་ཕའི་དེ་བྱེད་བྱེད་མང་པོ་ཞིག་ཡོད་མ་རེད། དེ་ལ་ང་ཚོ་གཟུགས་པོ་གི་ ཕུང་པོ་གི་རང་བཞིན་གྱི་ད་ང་ཚོ་ཟས་བཅུད་དེ་འདྲ་ལ་དེ་ཚོ་ཡང་མ་འཕྲོད་ཡ་དང་མ་བདེ་ཡ། མིའི་འཚོ་བ་ནང་ལ་ཡིན་པ་ན་ཡང་བདེ་བ་མ་ཁེངས་ཡ་དང་དེ་འདྲ་ཡོང་ཡ་གི་ཡོད་རེད། དེ་ད་ཡིན་པས་ན། གཟུགས་པོ་ནི་དགོས་ཡ་གི་འཚོ་བཅུད་ཏག་ཏག་འདང་བས་ན་ད་ག་རེ་ཟས་རིགས་ག་གི་རིགས་ཡིན་པས་ན་ཏག་ཏག་ཡོང་དགོས། ད་ཨོར་གེ་ནིག་ལབ་ཡ་དེ་ཚོ་ལ་ད་བེད་སྤྱོད་ཅིག་ག་རེ་ཡ་རེད། དཔེར་ན་ཆ་བཞག་ན་སྤུ་གུ་ཨ་མའི་གྲོ་མ་བྱེད་རོགས། སྤུ་གུ་ཅན་གྱི་རྒན་གོག་དེ་འདྲ་བྱས་ཡང་འདི་ཨེ་ཐི་ལི་ཊིག་ཤུགས་ཆེན་པོ་བཙལ་ནས་དེ་འདྲ་དང་ཡང་མི་དེའི་གཟུགས་པོ་དེ་སྐྱོ་པོ་ཡོད་ན་ཁྱོད་ཚོ་ལ་ཟ་བས་ན་གཟུགས་པོ་ལ་འཕྲོད་ཡ་ཡང་ཕོ་བ་དང་རྒྱུ་མ་དེ་འདྲ་དེ་སྐྱོ་པོ་ཡོད་དེ་འདྲ་ཡིན་དོ། དེ་འདྲ་ལ་ཡིན་པས་ན་ཡོད་པས་ན་དེ་བདེ་ཡ་དེ་འདྲ་ཡོང་གི་རེད། རེད་བ། ད་སྤྱིར་བཏང་ངས་བལྟས་པས་ན་ཨིན་ཨོར་གེ་ནིག་དང་ལ་དེ་ཨོར་གེ་ནིག་གི་ང་ཚོ་དེ་ཝེ་ཇི་ཊེ་བལ་ཨོར་གེ་ནིག་མང་པོ་ཡོད་རེད་བ། ད་ཟས་རིགས་དེ་ཚོ་ངས་ཞེ་དྲག་ད་དེ་ཅིག་ལྟ་གི་མེད། ག་རེ་བྱུང་ཁོ་ཚོ་ད་དུང་སུ་ནི་མ་ན་མ་ང་ཚོ་མང་འོ་མ་ག་ཚོད་རིགས་ག་ཚོད་ཡོད་ན་མེད་ན་གང་ལྟར་ད་དུང་སུ་ནི་འོ་མ་ང་ཚོ་ཡི་ག་རེ་མར་དགོས་གི་རེད་བ། འོ་དེ་ད་ཚང་མ་ལ་རག་བསྡད་གི་རེད་བ། ད་ཤུགས་ཆེ་ཆུང་གི་དེ་ཅི་པེ་ཅི་འབྲི་མར་རེད་ཅི་ནི་ག་རེ་རིགས་ལུག་མར་རེད་ཟེར་དེ་འདྲ་སོ་སོ་ག་རེ་ལེ་ལོ་ཟེར་རེད་མ་སུ་བུ་དགོས་ཡ་ཏག་ཏག་ཤུགས་ནི་འགྲིག་བསྡད་རེད་སོང་དྲན་གི་རེད་བ། རེད་རེད། ད་ང་ཚོ་ཡང་གཅིག་དེ་ང་ཚོ་ནམ་རྒྱུན་ད་ལྷག་པར་ང་ཚོ་གི་བོད་པ་ནང་ཡིན་གྱི་རེད། ད་ཅི་དང་མི་རིགས་གཞན་དག་མང་པོ་ཡོད་རེད། ང་ཚོ་སི་པན་མང་པོ་ཟ་ཡ་ཅི་ད། སི་པན་མང་པོ་ཟ་ན་གྲོད་ཁོག་ནད་པ་ཆགས་ཀྱི་རེད་ལ། ད་ཅི་སྐད་ཆ་མི་ཚང་མ་གི་ལབ་བསྡད་རེད་ཅི་ར། ཡིན་ནའི་འདི་གི་དངོས་གནས་གནོད་ཀྱི་ཡོད་རེད་པས། གནོད་ན་གནོད་ལུགས་གནོད་སྟངས་ག་འདྲས་གནོད་ཀྱི་ཡོད་རེད་གྲོད་ཁོག་ལ། ད་སི་པན་ཟེར་དེ་ད་ང་ཚོ་ད་ལྟ་ད་ང་ད་ལྟ་སྨན་སྦྱོང་ཙང་སྔོན་མ་ང་ཡི་ད་ག་རང་ཡིད་ཆེས་བྱེད་ཀྱི་ཡོད་རེད། སི་པན་དེ་ཟ་བས་ན་ཕོ་བ་ལ་སྐྲན་ལེན་ཡོང་དང་ཕོ་བ་ལ་རྨ་ལེན་ཡོང་དང་གཟུགས་པོ་ལ་དེ་སྡུག་པ་ཅིག་འདི་བ་དེ་མ་གཏོགས་ང་ཚོ་ལ་གོམས་གཤིས་འཇགས་ནས་སི་པན་ཟ་བསྡད་པ་མ་གཏོགས་ཡང་གཟུགས་པོ་ལ་ཅི་ཡང་མི་ཕན་བཏང་ཡོང་རེད་བ། ད་ངོ་མ་དངོས་སུ་བལྟས་མི་དགོས་དེ་འདྲ་རེད་མི་འདུག་སི་པན་ཟ་བས་ན་གཟུགས་པོ་ལ་ཁྲག་ལ་ཕན་གི་འདུག་ཁྲག་ལ་ཕན་གི་འདུག་ད་མང་དྲགས་དེ་བས་ན་ད་གཟུགས་པོ་ལ་ག་འདྲ་གནོད་གི་ཡོད་རེད་ལ་ཤ་ནི་རང་གནོད་ལུགས་ནས་བཏང་དུ་གོ་ཤེས་ལབ་པས་ན་གཟུགས་པོ་གི་ད་ཕོ་བ་ལ་ག་འདྲ་གནོད་གི་ཡོད། ཁ་ཐུག་སི་པན་དེ་ཟ་ལབ་པས་ན་སི་པན་གི་ངོ་བོ་གི་རང་བཞིན་ཁ་ཚ་པོ་ཅིག་འདུག་རེད། ཁ་ཚ་པོ། ཁ་ཚ་པོ་གོ་དེའི་གཟུགས་པོ་དེའི་ནང་བཞིན་གྱི་ང་ཚོ་GI མུ་ཀོ་ས་དེ་ཚོ་ལ་ག་རེ་བྱེད་ཀྱི་ཡོད་ལབ་པས་ན་ཁོ་ཨི་རི་ཊེ་ཊི་དེ་མང་པོ་བྱེད་ཀྱི་ཡོད་རེད། རྒྱུ་མང་པོ་ཟ་བས་ན། རྒྱུ་མང་པོ་ཟ་བས་ན་ང་ཚོ་GI ག་རེ་ལབ་པས་ན་མི་ཊ་པ་ལ་སི་ཡ་ལ་གྱི་ལ་ཡ་སྐྱོར། མི་ཊ་པ་ལ་སི་ཡ་དཔེར་ན་ག་རེ་ལབ་པས་ན་ཀོ་ལམ་ནར་ཨི་པི་ཐི་ལི་ཡམ་ཡིན་པས་ན་སྤྱིར་བཏང་ང་ཚོ་ཊི་ཤུ་ཡི་འདུག་ཊི་ཤུ་རིགས་མང་པོ་ཡི་འདུག་དེ་ཀོ་ལམ་ནར་ཨི་པི་ཐི་ལི་ཡམ་འདུག་ཨི་པི་ཐི་ལི་ཡམ་ཊའིབ་རིགས་མང་པོ་ཡོད་རེད་བ། ཀོ་ལམ་ནར་ཨི་པི་ཐི་ལི་ཡམ་དེ་སྐོ་མེ་སི་ཨི་པི་ཐི་ལི་ཡམ་ཆགས། ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་པས་ན་ད་ཀོ་ལམ་ནར་ཨི་པི་ཐི་ལི་ཡམ་ཚོ་དེ་འདྲ་སྐྱིད་དེ་ད་ད་ལྟ་གི་ཨིན་ཝ་རོན་མེན་ཊ་གི་འདུག་ཨེ་སི་ཌིག་ནེ་ཅར་ཡིན་པས་ན་ད་ད་ལྟ་ཀོ་སི་པ་སི་པན་ཡིན་ན་ཁ་ཚ་བའི་རང་བཞིན་གྱི་འདུག་དེ་ཡིན་པའི་སྐབས་སུ་ལ་ཁོ་ལ་ཅེ་ལེན་ཇི་རྒྱུན་རིང་པོ་བྱེད་མ་ཐུབ་པས་ན་དེའི་གཟུགས་པོ་གི་GI མུ་ཀོ་ས་དེ་རྐྱེན་གྱིས་མི་ཊ་པ་ལ་སི་ཡ་དེ་འདྲ་གི་རྐྱེན་ཆགས་སྲིད་ཀྱི་རེད། གཉིས་པ་ག་རེ་ལ་མང་ཟ་ཡ་མང་དྲགས་པས་ན་ག་རེ་ཟེར་དེ་ཁ་ཐུག་རང་གི་ཨལ་སར་དེ་རྐྱེན་རེད་བ། ཨལ་སར་དེ་རྐྱེན་དེའི་ནང་དུ་ཨེ་སིཌ་གི་མཉམ་པོ་སྤྲད་ཀྱི་རེད་བ། སི་པན་ཤུགས་ཆེན་པོ་ཟ་བས་ན་ཨེ་སིཌ་དེ་གཟུགས་པོ་ལ་ག་རེ་མུ་ཀོ་ས་དེ་ཚོ་ལ་དཔེ་ད་རགས་སུ་བྱས་ནས་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ་ཁོ། རེད་རེད་རེད། ད་ཡིན་པའི་གཟུགས་པོ་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་མ་གཏོགས་ཡིན་པའི་ཁོ་ཡང་གཟུགས་པོ་དེ་དགྲ་ཟེར་ན་ཏག་ཏག་རང་དྲག་རང་དགྲ་གི་ཡོད་རེད་བ། མི་དགོས་ཡ་ཅན་ལ་དེ་གཟུགས་པོ་ལ་ད་ཁོ་རང་GI མུ་ཀོ་ས་ཅན་ད་དེ་མི་དགོས་ཡ་དེ་འདྲ་རེད་བ། ཡིན་པས་ན་ཡང་ད་གཟུགས་པོ་སྤྱི་ཡོངས་ནས་ཕོ་བ་བསྟན་ཡ་དེ་དགོས་བསྡད་ཡ་ཅིག་ཡོད་རེད་བ། འོ་དེ་ལབ་དགོས། ད་སི་པན་ཟ་ཡ་མང་དྲགས་པས་ན་ཡང་ནི་ད་ག་རང་ད་ལྟ་གི་ཕྱི་ལུགས་ཀྱི་ཕི་ཟོ་ལོ་ཇི་གི་བེ་སི་ཅན་གྱི་ཤེས་དགོས་རེད། ཕི་ཟོ་ལོ་ཇི་གི་འགྲོ་སྟངས་རྒྱ་རྒྱ་བས་ན་འོ་དེ་འདྲ་རེད། ག་རེ་ལ་ཕི་ཟི་ཀ་ལི་ཁོ་རང་ཨི་ཕེག་ཊི་ཡ་ཅིག་ཡོད། ད་ཡིན་པས་ན་སི་པན་ནི་ཁེ་ཕན་མང་པོ་ཡོད་རེད། གཟུགས་པོ་ལ་སྐྱིད་དགོས་གཟུགས་པོ་ལ་ཁེ་ཕན་ཡོད། ད་སྤྱིར་བཏང་གི་སི་པན་གི་ང་ཚོ་རྒྱུན་ལྡན་ཟ་བསྡད་ཀྱི་འདུག་གཏོང་མི་ཚང་མ་ཟ་བསྡད་བསྡད་པོ་དེ་འདྲ་ཞིག་ཟ་བས་ན་ངས་དྲང་པོ་ཞིག་དེའི་དེ་ཕོ་བ་ལ་ཀེན་སར་རྒྱབ་འདྲ་དང་ཕོ་བ་ལ་ནད་འདྲ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་དཔེར་ན་ཨེ་ཤི་ཡའི་མི་རིགས་ལབ་གི་འདུག་མང་ཆེ་གིས་དེ་སི་པན་མ་ཟ་མ་རྒྱག་ཁོ་དགོས་མེད། རེད་རེད། ད་དེ་ཟ་ཡ་མང་དྲགས་པས་ན་ཡང་ཁོ་རང་དེ་བརྒྱ་ཆ་100་ད་ནུས་གི་ཡོད་རེད། དེ་དཔེར་ན་ཁྱེད་ཀྱིས་ན་སྨན་ཟ་ཡ་མང་དྲགས་པས་ན་དུག་ཆགས་འགྲོ་གི་འདུག་སི་པན་ད་ཡིན་པ་ཡིན། ཚི་ལུ་ཟ་དྲགས་ན་པྲོ་ཊིན་ཟ་ཡ་མང་དྲགས་ན་གནོད་གི་འདུག་ཕའི་བར་ཟ་ཡ་མང་དྲགས་ན་གནོད་གི་འདུག་དེ་བི་ཊ་མིན་ཟ་ཡ་གནོད་གི་འདུག་ཚང་མ་གནོད་གི་རང་བཞིན་དུ་འགྲོ་རེད། རེད་རེད། ད་སི་པན་མང་པོ་ཟ་བས་ན་ད་ལྟ་ཅིག་ད་རང་གི་ལབ་དེ་ད་མདོར་བསྡུས་འདྲ་བོ་ཅིག་བྱས་པས་ན་ར་ད་ངས་མགོ་ཚོས་ཡོད་མེད་ཡོད་མེད་ཧ་མ་སོང་། ད་མདོར་བསྡུས་འདྲ་བོ་ཅིག་ལབ་པས་ན་ང་ཚོ་སི་པན་ཁོ་རང་གི་ནི་རང་བཞིན་དེ་ག་རེ་ལབ་ན་ཨེ་སིཌ་འདྲ་བོ་རེད་ཟེར་ར། དེ་ཡིན་དུས་ཙམ་པ་ནི་གྲོད་ཁོག་ནང་ལོགས་སྲུང་སྐྱོབ་བྱེད་ཡག་ད་ལྟ་མིའུ་ཀ་སི་ལབ་ཀྱི་ཨ་ནི་གྲོད་ཁོག་གི་པགས་པ་སྲུང་སྐྱོབ་བྱེད་ཡག་གི་ཁོ་རང་རྣག་འདྲ་བོ་རྫས་འདྲ་བོ་ཅིག་ཡོད་རེད། དེ་ཨ་ནི་མང་པོ་ཟ་དྲགས་མང་ཟ་ཡ་མང་དྲགས་ན་འདི་མེད་པ་བཟོ་གི་རེད་ཟེར་ར། ཨི་སང་འདྲ་བོ་ཕི་ཡ་འདྲ་བོ་དང་འདི་ཉུང་དང་འདྲ་བོ་འདི་འདྲ་ཡོང་གི་རེད། འདི་སྒང་ལ་ད་དུང་དེ་ལས་ཟ་མང་ཆགས་སོང་ན་འདི་ཡིན་འོང་ད་ལ་ད་ལྟ་ག་རེ་ཟ་ད་པ་ལ་སི་མ་ག་རེ་ནས་ཅིག་ལ་ཡ་གི་དེ་ནི་ན་ཚ་ཞིག་ན་ཡ་ཉེན་ཁ་ཡོད་རེད། འདི་འདྲ་ར། ད་ངས་ཁྱོད་དེ་དཔེ་གཞན་པ་བྱས་ད་ང་ཚོ་ཆུ་ཁོལ་མང་པོ་འཐུང་གི་འདུག་ཆུ་ཚ་པོ་དང་ཁ་ལག་ཚ་པོ་ཟ་ཡ་ཡིན་པས་ན་ང་ཚོ་མིད་པ་སྐྲན་བྱས་དེ་ཉེན་ཁ་ཆེན་པོ་རེད། ད་དེའི་ཁ་གསབ་བྱ་དགོས་ལབ་པས་ན་ཆུ་ཚ་པོ་མང་ཟ་བའི་འཐུང་གནང་པས་ན་ང་ཚོ་ཁ་ནང་དུ་ང་ཚོ་མི་མང་པོ་ཞིག་རི་སིས་ཊི་བྱས་ནས་ཧེ་བིཊ་བྱས་ནས་ཆུ་ཚ་པོ་ག་དུས་འཐུང་ཁ་ཚ་པོ་བྱས་ནས་ལང་ཚོ་མུ་བཞག་གཏོང་བཞག་གི་འདུག་ད་དེ་མུ་པ་མ་འགྲོ་པས་ན་ག་རེ་བྱེད་དགོས་ལབ་མུ་པ་ནི་ང་ཚོ་སྤྱིར་བཏང་གི་མུ་ཀོ་ས་དེ་ཚོ་དང་ཨི་པི་ཐི་ལི་ཡམ་དེ་ཚོ་རི་སིས་ཊི་བྱེད་མ་ཐུབ་ནི་ཁོ་མི་ཊ་པ་ལ་ཞིག་བྱས་ནས་གཞན་པ་དེ་འདྲ་བྱས་ནི་ཡིན་ད་གཞན་པ་དེ་འདྲ་སི་ཀོ་མོ་སི་དང་རིགས་གཞན་པ་དེ་འདྲ་བྱས་སོང་པས་ན་བེ་རེ་སི་ཨི་སོ་ཕེ་ཇི་ལ་དེ་འདྲ་བྱས་དེ་འདྲ་བྱས་པས་ན་དེ་གཟུགས་པོ་ནི་ཡང་རྒྱུན་དུ་ང་ཚོ་ཨི་མུ་ནི་སི་སི་ཊེམ་དེ་ཚོ་འཁྲུག་ནི་དེ་པས་ཡང་སྐྲན་བྱས་ཡང་དེ་འདྲ་ཡོང་གོ་ཆུ་ཁོལ་དང་ཆུ་ཚ་པོ་མང་པོ་འཐུང་ཡང་དང་ཆུ་ཁོལ་ལ་ཆུ་འཇམ་མ་འཇམ་དུ་འཐུང་དགོས་གལ་ཆེན་པོ་རེད། ད་དང་པོ་ཡང་ཡག་པོ་ཁོལ་ཚར་བ་འཐུང་སྐབས་སུ་ཆུ་འཇམ་མ་འཇམ་འཐུང་དགོས་འདི་ཡག་ཤོས་རེད་དོ། དེ་ཁ་ལག་གི་ནང་ཚ་པོ་ཟ་དེ་གོམས་གཤིས་དེ་རྒྱུན་རིང་པོ་བརྒྱབ་ན་ཡག་པོ་མི་འདུག་དེ་ཡང་ཕྱིས་སུ་ང་ཚོ་གཟུགས་པོ་དང་རྒྱུ་མ་མིད་པ་དེ་ཚོ་དཔེ་ཉེན་ཁ་ཆེན་པོ་ཞེ་པོ་རེད་ད་ཟེར་བ། དེ་དེ་ནི་སི་པན་དེ་ངས་ད་རང་རེད་དེ་ཁ་ཚ་བའི་རང་བཞིན་ཡིན་པ་སོང་ཙང་ཁོའི་རིགས་གཉིས་མང་པོ་ལ་དང་པོ་དེ་ག་འདྲ་ལབ་པས་ན་ཁོ་རང་ཁ་ཚ་བའི་གི་རང་བཞིན་ཡིན་དང་ང་ཚོ་ཇི་ཨའི་ཊི་མུ་ཀོ་ས་ཚང་མ་ལ་ཁོའི་ཨི་ཕེག་ཊི་ཕི་ཟི་ཀ་ལི། དེའི་ཆེད་སྐོར་སོགས་ལ་ཨལ་སར་དེ་འདྲ་བྱས་རོ། གཉིས་པ་ག་རེ་བྱས་རོ། དེའི་པ་པའི་དེའི་ཅེ་ལེན་ཇི་བྱས་ཀྱི་གཟུགས་པོ་ནས་གཞན་པ་པྲོ་ཌིའུ་སི་བྱེད་ཀྱི་རོ། ཨེན་ཛའིམ་དང་དེ་འདྲ་ཧའི་ཌྲོ་ཀློ་རིག་དེ་འདྲའི་ཆེད་སྐོར་སོགས་ཡང་སེ་ཀེན་ཌ་རི་ཨི་ཕེག་ཊི་ལ་དེ་འདྲ་གཉིས་ལས་ནི་དེ་ཡང་གཟུགས་པོ་ལ་དེ་འདྲ་ཤུགས་མང་ཟ་ཡང་མང་དྲགས་ན་ཡང་དེ་འདྲ་ཡོང་དགོས་པ་ཅིག་རེད། རེད་རེད། རྒྱུན་གཏན་ནང་ཟ་ན་ད་ཀྱི་དེ་སི་པན་ཟས་དུས་ནང་དེ་འདྲ་རྩ་ནས་འཛིན་དགོས་མ་རེད། ཟ་ན་མཆོད་ན་ནི་འགྲིག་གི་རེད་རོ། གཟུགས་པོ་ལ་དགོས་དགོས་པ་དེ་ཁྲག་ལ་ཕན་གི་འདུག་རེད་རེད། ད་ང་ཚོ་ཆུ་ཚ་བོ་དེ་ཡིན་པ་ཡིན་ན་ཡང་ཆུ་ཚ་བོ་བཏུང་ཡ་མང་དྲགས་ཡིན་ན་ཨ་ནི་འདི་མིད་པ་ཀེན་སར་ན་ཉེན་ཁ་ཡོད་རེད། ཆུ་ཚ་བོ་ཞིག་ར་ཁ་གི་ཏོ་མི་རྒྱུ་བཏང་ཤིང་ཡིན་མ་ཁོ་དེ་རི་སི་སི་ཊེན་སི་ཆགས་ཐུབ་མ་རེད་ལ་བརྗོད་ར། ཨོ་ད་ལྟ་100%ལབ་གི་རེད། བསམ་བློ་གཅིག་བཏང་ན་ར་ཡང་ང་ཚོ་ཡང་ཁ་ཤས་མང་པོ་བྱས་དེ་ན་རི་སི་ཊེན་སི་སླེབས་ཡ་དོ་ཅིག་གཟུགས་པོ་ལ་ཕར་གོམས་ཡོང་ཡ་དོ། དཔེ་འདྲ་ཆ་བཞག་ན། གནམ་གཤིས་ཡང་ཚ་བོ་ཅིག་ནང་བསྡད་བསྡད་ན་ཁོ་གནམ་གཤིས་ཚ་བོ་ལ་ཕར་གོམས་ཡོང་གི་འདུག་ཡང་ཡང་ཅིག་ནོར་མལ་ཅིག་ནང་གནམ་གཤིས་ཚ་བོ་ནང་ཕར་སྐྱེལ་བཞག་ན་མགོ་ན་ནི་ཁ་ཁི་ཚ་བོ་ཆ་རི་ཡ་ ཨེ་ཌེབ་ཊེ་ཤན་ལབ་གི་འདུག་ཨེ་ཌེབ་ཊེ་ཤན་ལབ་ཡ་རེད། ཨ་རེ་ཆ་ཡ་ཅིག་ད། དེ་ནང་ཡང་ཆུ་ཚ་བོ་བཏུང་བསྡད་ན་འདི་འདྲའི་ག་ཅི་ནས་ཆགས་ཡོད་མ་རེད། སི་པན་ཟ་བསྡད་ན་ནི་ཁོ་ག་ཅི་ནས་ཨེ་ཌེབ་ཆགས་ཡ་ཡོད་མ་རེད། དེ་ཡིན་པ་ར་ ཨེ་ཌེབ་ཊེ་ཤན་བྱ་དགོས་རེད། ཁྱེད་ནི་ཁོ་རང་མི་ཊ་པོ་ལི་ཛམ་ལབ་ནས་ཁོ་རང་གི་རྒྱུན་ལྡན་གྱི་ང་ཚོ་གཟུགས་པོ་ལ་དགོས་ཡ་ཅིག་འདུག་དཔེར་ན་ཀོ་མོ་སི་ཨི་པི་ཐི་ལི་ཡམ་ཡིན་པས་ན་ཀོ་ལོ་ན་ཨི་པི་ཐི་ལི་ཡམ་རྒྱས་པ་རྒྱས་འགྲོ་གི་རེད། ཨེ་ཌེབ་ཊེ་ཤན་ཅིག་ད་ང་ཚོ་གཟུགས་པོ་ལ་གར་མིད་པ་ལ་དགོས་ཡ་སི་ཀོ་མོ་སི་ཡིན་པས་སི་ཀོ་མོ་སི་དགོས་ཀྱི་རེད། ད་དེ་དང་ནི་ཆུ་ཁོལ་དང་ཕྱི་ལོགས་ཀྱི་ཨི་རི་ཊེ་ཊི་དེ་ཚོ་ལ་ཟེར་དཔེར་ན་ཇི་ཨའི་ཊི་ལབ་ཀྱི་འདུག་རི་ཕི་ལེག་སི་ཁ་ནས་ཆུ་ཚོད་དེ་འདྲ་ཅིག་དང་དེ་འདྲ་རིགས་མང་པོ་སླེབས་པས་ན། ད་རྒྱུན་ལྡན་གྱི་སི་ཀོ་མོ་སི་ཨི་པི་ཐི་ལི་ཡམ་དེ་ཚོས་ག་རེ་ལབ་པས་ན་ཅེ་ལེན་ཇི་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱེད་མི་ཐུབ་ཁོ་གི་ག་རེ་ཕི་ཟི་ཡོ་ལོ་ཇི་ཨེ་ཌེབ་ཊེ་ཤན་ག་རེ་སླེབས་ཀྱི་ཡོད་ལབ་པས་ན། དེ་གི་ཅེ་ལེན་ཇི་བྱེད་ཡ་གི་མི་ཊ་པོ་ལི་ཛམ་བྱས་ནས་དཔེར་ན་ཀོ་ལོ་ན་ཨི་པི་ཐི་ལི་ཡམ་དེ་རིགས་ཀྱི་རྒྱས་པ་རྒྱས་དགོས་རེད། དེ་དེ་ཡོད་པས་ན། དེ་ག་རེ་རྒྱུན་རིང་པོ་འགྲོ་བས་དེ་ཀེན་སར་དུ་ཆགས་དགོས་རེད། ཨེ་ཌེབ་ཊེ་ཤན་ཡོད་རེད་ཡོད་རེད། ཡང་ད་ཡིན་པས་ན་དེ་འདུ་ཤེས་དེ་ཐབས་ལམ་ཨེ་ཌེབ་ཊེ་ཤན་ནད་ལན་དེ་ག་རེ་ལེན་དགོས་ལབ་བསྟན་ཆགས་ཡོང་གི་འདུག་ང་ཚོ། རེད་རེད་རེད། ད་འདི་འདྲའི་ཡིན་དུས་ཙམ་པ་ཡང་ང་ཚོ་ད་ལྟ་ད་གཟུགས་པོ་གི་གྲོད་ཁོག་གི་ད་ལྟ་འདི་གཅིག་ཨེ་སིཌ་ཤུགས་ཆེ་ཆུང་སྐད་ཆ་བཤད་དུས་སྒང་ལ་ད་ལྟ་འདི་དང་འབྲེལ་ཡོད་གཅིག་འདུག་ར། ང་ཚོ་ནམ་རྒྱུན་དེང་སང་ད་མང་པོ་དར་གི་ད། ག་ལབ་དགོས་རེད། ཁ་ལག་དུས་གཉིས་མི་ཤི་མ་ཟ་ཡ་འགྲོ། ཨ་ནི་ཁ་ཤས་ཀྱིས་ཞོགས་ཇ་མ་ཟ་ཡ། ཁ་ཤས་ཉིན་གུང་ཁ་ལག་མ་ཟ་ཡ། ཁ་ཤས་དགོང་དག་ཁ་ལག་མ་ཟ་ཡ། དེ་འདྲ་ཡི་གི་ཨ་ནི་ད་ཅིག་གཟུགས་པོ་ང་ཚོ་སྤྱིར་བཏང་ད་ཅིག་སྔས་མ་དང་འདྲ་གི་མ་རེད། དུས་གསུམ་ཟ་ནས་ཉི་མ་ཉིན་གང་ཞིང་ཁ་ནང་ལས་ཀ་བྱེད་ཀྱི་མེད་དུས་ཙམ་པ་ང་ཚོ་གི་ཚུར་ཀར་བོ་ཧའི་ཌེ་རེཊ་ཚུར་ག་ཚོད་ཁེ་ལོ་རི་ག་ཚོད་ཚུར་ཟ་བ་ནང་བཞིན་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་གི་གཟུགས་པོ་ལ་གྲོད་ཁོག་ལྟོགས་ཀྱི་ཡོད་རེད། ཡིན་ནའི་ང་ཚོ་ད་དེ་གྲོད་ཁོག་མ་ལྟོགས་གྲོད་ཁོག་ལྟོགས་ཡ་དེ་ནང་བཞིན་གྱི་མ་ཟ་ཞིག་ཏུ་ཁ་ལག་དུས་གཉིས་སུ་མི་ཞིག་མ་ཟ་མཁན་དེ་འདྲའི་བྱེད་ད། འདི་བྱེད་དུས་ཙམ་ཡང་ཁ་ཤས་ལ་ཡི་ད་ཞོགས་ཇ་འདྲ་མ་ཟ་བས་ན་ཨ་ནི་གཟུགས་པོ་གི་ད་ལྟ་གྲོད་ཁོག་ཨེ་སིཌ་འདི་ཚོ་ཤུགས་ཆེར་འགྲོ་བས་མུ་ཁ་སི་གང་ཚ་ལའི་ནིང་ཚོ་གང་ཚ་དེ་མ་ཞུ་ནི་གྲོད་ཁོག་ནས་ནད་པ་གཞན་ཚོ་ཆགས་ཡོད་ལ་ཡི་ད་འདི་གང་འདྲ་ཡིན་ན། རེད། བས་དེ་ག་རེ་ལབ་པས་ན་དེ་དཔེ་གོ་བརྡ་ཆེ་པོ་ཞིག་ཁྲིད་ཡ་ར། དཔེ་རྒྱ་གར་མི་ག་གི་ཁ་ལག་ཐེངས་གཅིག་མི་ཞིག་ཟ་གི་མེད་ན་གཟུགས་པོར་དགོས་ཡ་གཅིག་འདོན་དགོས། དཔེ་ཐེངས་གཅིག་ནང་ཁོས་མང་པོ་ཞིག་ཟ་ཤེས་དགོས་ར། ཟ་དགོས་ཁེ་ལོ་རི་ ཏག་ཏག་རིག་དགོས་ཚང་མ་རག་དགོས། ད་ཁོ་གནོད་རྐྱེན་གྱིས་སླེབས་འདུག་གནོད་རྐྱེན་ག་རེ་སླེབས་པའི་GAD དེ་དཀའ་ངལ་འཕྲད་ཡོང་གི་འདུག་ཕོ་བ་དང་རྒྱུ་མ་འདི་རྒྱུ་མཚན་ག་རེ་ཅིག་འཕྲད་དགོས་ལབ་པས་ན། ང་ཚོ་ཕོ་བ་ནང་ལ་རྒྱུན་ལྡན་ནང་བཞིན་བྱས་ནས་ང་ཚོ་ག་རེ་བཅུད་རྫས་དེ་ཚོ་ཏག་ཏག་ཏག་སླེབས་དེར། ངས་དེང་གི་ལབ་ནང་བཞིན་ཕོ་བ་ནང་ལ་འབུ་སྲིན་མང་པོ་ཅིག་ཚོད་བསྡད་དགོས་རོ། དེ་ལ་ཏག་ཏག་hydrochloric acid ལབ་ན་རེད། དེ་ཚོ་ཚང་མ་ཏག་ཏག་ཏག་སླེབས། ཕོ་བ་ལ་ཕོ་བ་ག་རེ་ཟེར་ཕོ་བ་ནང་གི་ཟས་ཉུང་དྲགས་པས་ན་ལེབ་ཊིན་ལབ་དང་གྷི་རེ་ལིན་ལབ་གཉིས་ཡོད་རོ། དེ་ནི་སླེབས་དགོས། དེ་སླེབས་དགོས་དཔེར་ན་གྷི་རེ་ལིན་སླེབས་དགོས་སུ་གྲོད་ཁོག་ལྟོགས་བསྡད་ཡ་དོ། གྲོད་ཁོག་ལྟོགས་ཡ་ག་རེ་ལབ་པ་ཕོ་བ་སྟོང་པ་བྱས་པ་དང་གྷི་རེ་ལིན་ལས་དེ་སླེབས་དགོས་རེད། ཧོར་མོན་ནི་ཀྱང་དེ་ལ་མི་རང་བཞིན་ནི་ཕོ་བ་ལྟོགས་དགོས་རེད། ག་རེ་གྲོད་ཁོག་ལྟོགས་ཡ་དེ་དེ་ནི་ཁྱང་གི་སྐོར། དེ་ད་སླེབས་དགོས་སུ་དེ་ཏག་ཏག་ཏག་ཟ་དགོས་པ་རེད། ང་ཚོ་མིའི་འདྲ་རྐྱེན་པས་སོ་སོ་གི་མང་ཆེ་སྤྱི་ཡོངས་ཀྱི་ད་ང་ཚོ་མིའི་རིགས་སུ་ཐེངས་མ་གསུམ་དུ་ཟ་ཡ་དེ་གོམས་གཤིས་ཚང་མ་ལ་འདུག་བ། ད་ནི་ག་པར་བལྟས་པས་ན་རོ། ད་ཐེངས་མ་གཉིས་ཟ་དེ་ཟས་བཅད་ཕ་སི་ཊིང་ལབ་ཀྱི་འདུག་ག་རེ་ལབ་པའི་temporary fasting ཡང་ན་ཟས་བཅད་ཉུང་དང་ཀོན་ཊི་ཊི་ཀོ་ལི་ཊི་ཉུང་བཏང་གི་འདུག་དཔེར་ན་ཀོན་ཊི་ཊི་ཉུང་དྲགས་ཀྱི་བཏང་པས་ན་ད་ཐེངས་མ་ཟས་ཐེངས་མ་གཉིས་གསུམ་ཟ་དགོས་ན་གཉིས་ཉུང་བཏང་གི་གཅིག་ཉུང་བཏང་གི་ཡོད། ད་གཉིས་མི་ཟ་གི་མེད་ལབ་ཀྱི་འདུག་ཞུ་ཡ། ད་དེ་མ་ཟ་ཁྱོད་ད་ལྟ་ལོ་དེ་དེ་ག་རེ་ལབ་ཕོ་བ་ན་གི་འདུག་ཕོ་བ་ན་ལི་གནས་སྟངས་འདུག་དེ་འདྲ་ཕོ་བ་སྟོང་པ་ཁྱབ་ད་ག་ཕོ་བ་ནང་བཅུད་རྫས་དེ་སླེབས་བསྡད་དགོས་རོ། བཅུད་རྫས་སླེབས་དགོས་ས། དེ་མེད་པས་ན་ཁོའི་ཕོ་བ་ནང་གི་ན་མུ་ཁོ་ས་དེ་ཚོ་ལ་ཁོའི་ཌེ་མེ་ཇི་བྱེད་དགོས་རོ། གལ་སྲིད་ཟས་བཅད་དེ་ཡོད་པས་ན་ཁོ་ཟས་བཅད་རྣམས་ཏྲེ་ཏྲེ་བཏང་ནས་ག་རེ་ལབ་པས་ཡང་ཁོ་རོ་བེད་སྤྱོད་གཏོང་གི་ཏག་ཏག་མིན་ན་མ་ཌུ་ཌི་ནམ་ལབ་ག་རྒྱུ་ན་ན་མ་ཏག་ཏག་འགྲོ་ནས་དེ་ཁོ་རང་ཏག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 ་མ་འགྲོ་བྱེད་དགོས་རོ། དེ་གལ་སྲིད་དེ་མེད་པས་ཕོ་བ་འདུག་ཟེར་ནས་ཕོ་བ་ནི་ཁ་ཐུག་ཤ་ག་ལ་ཤ་ག་རེ་ཕོ་བ་མུ་ཁོ་ས་དེ་ཚོ་ཁ་ཐུག་ང་ཚོ་ད་ལྟ་བཅུད་རྫས་དེ་ཚོ་སླེབས་ནས་བཅུད་རྫས་དེ་ཚོ་ཁ་ཐུག་མུ་ཁོ་ས་ཕར་འདུག་ཅེ་ཟ་བསྡད་མ་གཏོགས་ཕོ་བ་ནང་ཟ་ཡ་ཅི་ཡོད་མ་རེད། དེ་ལབ་དགོས་སུ་ཕོ་བ་གི་ན་ཚ་དེ་སླེབས་པ་རེད། ད་ཕ་སི་ཊིང་ལབ་དགོས་སུ་ང་ཚོ་ལ་མང་ཆེ་ཆེ་སྤྱི་ཡོངས་ཁེ་ལོ་རི་སྐོར་གི་ཤེས་པ་རེད། ད་ང་གཟུགས་པོ་དཔེ་དེ་ལྕགས་དྲགས་ཤག་ད་ང་དཔེ་ཁ་ལག་ཉུང་ཉུང་ཟ་ན་འགྲིག་ས་རེད། དེ་འདྲ་ལབ་དགོས་ད་འོན་ཅི་དེ་ཚོ་ལབ་དགོས་ཁྱོད་BMI མཐོན་པོ་འདུག་ཁ་ལག་ཉུང་གཏོང་དགོས་ཀྱི་འདུག་ཁྲག་ཤེད་སླེབས་རོགས་བྱེད་ཀྱི་འདུག་ཅི་ལི་སླེབས་རོགས་བྱེད་ཀྱི་འདུག་ལབ་དགོས། ཁ་ལག་ཉུང་གཏོང་ཁོ་དཔེ་དེ་ཁ་ལག་གུ་རུ་སྐྱེ་བཤད་ཀྱི་ཨ། ཁ་ལག་ཟ་དེ་ཅི་ག་ཆེན་པོ་ཡོད་ས་དེའི་བསམ་དགོས་ས། གཟུགས་པོ་དང་འགྲིག་དེ་བར་ད་གཟུགས་པོ་སྐྱེས་བུ་གཞན་པ་དེ་ཚོ་གཟུགས་པོ་ཡང་སིལ་འདྲ་ཤ་རུ་ལ་GAD ལབ་དགོས་ད། ཕོ་བ་དང་རྒྱུ་མ་ཟས་རྒྱུ་ལམ་གྱི་ཕོ་བ་རྒྱུ་མ། དེ་ཚོ་ལ་ཡང་ཁོས་འདྲ་ཤ་དེའི་ལབ་དགོས་ས་ང་ཚོ་ཆ་སྙོམས་ཟེར་ཡ་དེ་ང་ཚོ་ཕྱི་དང་ནང་ཆོས་བཤད་པ་བཏང་སྙོམས་ཟེར་ཡ་དེ་ངོ་མ་ད་གཟུགས་པོ་བལྟས་པས་ན་བཏང་སྙོམས་དགོས་ཀྱི་འདུག་བྱས་ན་ཡིན་པ་རེད། ད་ལྟ་དངོས་གནས་དྲང་གནས་བཏང་སྙོམས་དེ་དགོས་ཀྱི་འདུག་གཟུགས་པོ་ལ། ད་གལ་སྲིད་ཁྱོད་རང་རང་མ་གི་འཕྲོད་བསྟེན་ཡེ་ཡན་ཁྱོད་དཀའ་ངལ་འཕྲད་པས་ན་ཟས་བཅད་ཉུང་བཏང་ལབ་པས་ན་ཟས་བཅད་ཐེངས་མ་གསུམ་དུ་ཟ་རོ། ཟ་དགོས་སོ་འདི་མ་གི་དེ་ཁྱོད་རང་དཔེར་ན་བྱས་ན་ཁེ་ལོ་རི་དཔེ་ཉུང་བཏང་ཡ་ན་200་འདྲ་200་འདྲ་གི་ཉུང་དང་ཟས་བཅད་ཁོ་རང་རང་ཉུང་བཏང་ན་འགྲིག་གི་དང་དཔེར་ན་བྱས་ཀྱི་འབྲས་འདྲ་གི་ནང་བཞིན་འབྲས་ཕོར་པ་གང་ཟ་གི་ཡོད་ན་རོ། ད་ཉིན་གུང་འབྲས་ཕོར་པ་གང་ཟ་ཕོར་པ་ཕྱེད་ཀ་ཟ་རོ། དགོང་དག་དཔེར་ན་ཟས་བཅད་ཏོག་ཙམ་ཕོར་པ་གང་ཟ་དགོས་ན་ཕོར་པ་ཕྱེད་ཀ་ཟ། ཞོགས་པ་ག་རེ་ཏོག་ཞོགས་པ་ཏོག་ཙམ་ཕྱེད་ཀ་ཟ། ཕྱེད་ཀ་ཕྱེད་ཀ་ཕར་ཉུང་གཏོང་བྱས་ན་གཟུགས་པོ་དགོས་ཡ་ཏག་ཏག་ཏག་དུས་ཚོད་ཀྱི་ཏག་ཏག་ཟ་ཡ་དེ་དཔེ་གལ་ཆེན་པོ་རེད་བ། དཔེར་ན་སོ་སོའི་སྤྱི་ཡོངས་ཀྱི་བདེ་བ་ཁེ་ཡན་ཆེད་དུ་གཟུགས་པོ་ལ་དེ་ཡང་ཀོས་ཕོར་པ་ཕོ་བ་དང་རྒྱུ་མ་དེ་ཚོ་སྡུག་བསྔལ་སྤྲད་བྱས་ན་དེ་ཚོ་འཕྲོད་བསྟེན་དེ་ཚོ་བྱེད་སྟངས་ཡང་མ་ཤེས་དེ་ནི་ཡོང་སྲིད་གི་རེད། རེད་རེད་རེད། ད་ང་འདི་ཡང་དྲི་བ་གཅིག་དེ་དང་འདྲ་དྲི་བ་གཅིག་འདུག་ར། ག་རེ་ཟེར་ང་ཚོ་ད་ལྟ་གནས་ཚུལ་དེ་འདྲའི་ལབ་ཡག་ཅིག་འདུག་ད་གཟུགས་པོ་ལ་body clock མི་ཚང་མ་ལོགས་ཀ་ལོགས་ཀ་ཡོད་རེད་ཟེར་ར། ང་ཚོ་གི་གྲོད་ཁོག་ལྟོགས་ཡ་དང་གཉིད་ཁུག་ཡ་དང་ཨ་ནི་ཁ་ལག་ཟ་དུས་ཙམ་པ་ཨ་ནི་ཁ་ལག་ཟ་མཁན་གྲོད་པ་དང་མི་གི་ཨ་ནི་བེག་ཊི་རི་ཡ་དང་ཚང་མ་རེ་ཌི་བྱས་ནས་ཟ་ཆོག་ཆོག་བྱས་ནས་བསྡད་ཡ་གི་དུས་ཚོད་ཅིག་ཡོད་རེད་ཟེར་ར། ཨ་ནི་ང་ཚོ་ད་ཞོགས་ཀས་ཡ་མི་གཅིག་གིས་ད་ཞོགས་ཇ་ཟ་གི་མེད་པ་ཆགས་ཤག་ར། དང་པོ་ཁོ་མཚམས་བཞག་དུས་ཙམ་པ་ནི་ད་གཟུགས་པོ་ནང་གི་ཁ་ལག་ཞུ་མཁན་ཚང་མ་ཁ་ལག་མ་ལ་ཡ་ལ་སྒུག་བསྡད་ར། ཉི་མ་གཅིག་སྒུག་གཉིས་སྒུག་གསུམ་སྒུག་བཞི་སྒུག་ལ་ད་ཁོ་དཔེ་སེམས་ཤུགས་ཆག་ནས་ད་ལོག་འགྲོ་གི་རེད་ལ་ཅི་ད། ཨ་ནི་རྗེས་ད་ཁོ་ང་ཚོ་གྲོད་ཁོག་ལྟོགས་ནས་ཁོ་ཁ་ལག་སྤྲད་ཀྱི་མི་འདུག་ད་ང་ཚོ་ནོར་མལ་འགྲོ་རེད་བསམ་ནས་ནི་ཅི་གཟུགས་པོ་གི་ཡང་ཁོ་རང་ད་ལ་ཨེ་ཇསཊ་ཆགས་འགྲོ་ཡོད་རེད། དེ་ནས་ད་ལ་འདི་མེད་པ་ཡིན་ན། རྙིང་པ་ཡང་གིས་ད་གིན་རང་ཨེ་སིཌ་ཤུགས་ཆེན་པོ་ཆགས་ཡོད་ལ་ཡོད་ད་ཡང་ཆུ་འདྲ་བོ་མང་པོ་བཏུང་ན་ཡང་གཟུགས་པོ་གི་ག་རེ་ཟེར་གྲོད་ཁོག་ནང་གི་ཨེ་སིཌ་དེ་ཌའི་ལུཊ་ཆགས་འགྲོ་དང་འདི་འདྲ་གི་ལམ་ཀ་འགྲོ་ཡོད་རེད། ད་ཁྱོད་དེང་གི་དུས་ལ་ཟ་ང་ཚོ་གཟུགས་པོ་ནང་གི་འབུ་དེ་ཚོ་ད་ལྟ་མ་ནོར་མལ་ཕློ་ར་ལབ་གི་ཡོད་ཟེར་གྱི་རེད་བ། དེ་ཚོའི་གཟུགས་པོ་ནང་དེ་ཁ་ལག་ཟ་ཡ་དེ་སྒུག་དེ་ད་ང་ཚོ་ད་ལྟ་ངས་དེ་ལ་ནི་འགྲོ་ཟེར་ང་ཚོ་གྲོད་ཁོག་ལྟོགས་དེ་ཟ་ཁ་ལག་ཟ་ནི་འགྲོ་དེ་གྲོད་ཁོག་ལྟོགས་དེ་གི་འདུག་ད་དེ་ཧོར་མོན་ནི་རེད་བ། རེད་རེད། གལ་སྲིད་གཟུགས་པོ་ནི་ཁྱོད་རང་འབུ་སྲིན་གྱི་ག་ཚོད་དཀའ་ངལ་འཕྲད་པའི་འདི་ཞེ་དྲག་ད་ན་ཚ་ཤུགས་ཆེན་པོ་ཡི་རིགས་སུ་འགྲོ་ཁ་ཤས་ཀྱིས་མ་གཏོགས་མང་ཆེ་གི་གཟུགས་པོ་གྲོད་ཁོག་ལྟོགས་དེ་ཟ་ནི་འགྲོ་དེ་དེ་ང་ཚོ་གཟུགས་པོ་ནང་ཧོར་མོན་ནི་ཞིག་སླེབས་དགོས་རེད། རེད། གྷི་རེ་ལིན་ལབ་ས་ཧོར་མོན་ཅིག་སླེབས་དགོས་རེད། ཅེས་དུ་མུ་ཁོ་གྲོད་ཁོག་སྟོང་པ་ཁྱབ་དང་། དགོང་མོ་དེ་སླེབས་སྐབས་སུ་ཀླད་པ་ད་ག་འགྲིག་དགོས་ན་གྲོད་ཁོག་ཁ་ལག་ཟ་ནས་ཞེ་པོ་བྲོ་ཡག་གི་ཚོར་བ་དེ་སླེབས་ཀྱི་རེད་ད། གྲོད་ཁོག་སྟོང་པ་ཚོར་བ་དེ་སླེབས་ཀྱི་རེད། ད་གལ་སྲིད་གྷི་རི་ལིན་དེ་བརྡ་དེ་སྤྲད་སྐབས་སུ་ཁ་ལག་མ་ཟ་བ་ཡིན་ན་ད་དེའི་ཡན་དེ་ནས་ next secondary side effect དེ་འདྲ་སླེབས་ནས་ཡང་གཟུགས་པོ་མ་བདེ་ཡ་དང་ཕོ་བ་མ་བདེ་ཡ་ཡིན་པ་དང་མང་པོ་ཞིག་འཁྲུག་བསྡད་དེ་འདྲ་ཡོང་གི་རེད་བ། ད་དཔེར་ན་ཁ་ལག་མང་པོ་ཟ་བ་ཡིན་ན་ཕོ་བ་ཁེངས་པ་ཡིན་ན་ང་ཚོ་ལེབ་ཊིན་ཟེར་ཡ་དེ། ཧོར་མོན་དེ་སླེབས་དགོས། དེ་སླེབས་དགོས་ད་ང་ཕོ་བ་རྒྱགས་ཚར་དེ་སོང་དྲན་གྱི། དེ་འདི་པ་མཁན་དེ་ནི་སླེབས་ད་ང་ཚོ་གྲོད་ཁོག་ཟ་ནི་ཁ་ལག་ཟ་ནི་བྲོ་བསྡད་ཡ་དང་ཁ་ལག་རྒྱགས་དུས་ཀྱི་ཚོར་བ་སླེབས་དེ་དེ་ཚོ་ཚང་མ་ནི་འབུ་སྲིན་ཤི་སྟངས་ཤིག་ཞེ་དྲག་ཌའི་རེག་འགྲོ་བ་སྐྱིད་ཡོད་མ་རེད། ཁ་ཐུག་ག་རེ་ཧོར་མོན་ནི་འགྲོ་བ་ཡ་རེད། ཧོར་མོན་ལས་དང་གྷི་རི་ལིན་ལས་དེ་གྲོད་ཁོག་ལྟོགས་བསྡད་ཡ་དང་ལེབ་ཊིན་ཟེར་ལས་དེ་ག་རེ། གྲོད་ཁོག་ཁེངས་པའི་གི་ཚོར་བ་སླེབས་བསྡད་ཀྱི་ད་འོ་དེ་སླེབས་དགོས། ད་དེ་མིན་པ་ཡང་ལྕི་ལིའི་གི་ན་ཚ་སླེབས་པ་ཡིན་ན་ཡང་དེ་འདྲ་ཅིག་སླེབས་དགོས། ལྕི་ལིའི་ན་ཚ་ལ་ཧའི་པོ་ཕེ་ཇི་ཡ་ཧའི་པོ་ག་རེ། ཌིབ་སི་ཡ་ལས་དེ་ལུགས་དོ། ཚང་མ་མར། ཧའི་པོ་ཡུ་རི་སི་མི་ཡ་གི་ལ་དཔེར་ན་བྱས་ཡ་ན་ང་ཚོ་གཅིན་པ་མང་པོ་བྲོ་བསྡད་ཡ། ཁ་མང་པོ་སྐོམ་བསྡད་ཡ། ཁ་ལག་མང་པོ་གྲོད་ཁོག་ལྟོགས་བསྡད་དེ་འདྲ་ཅིག་ལྕི་ལིའི་གི་ན་ཚ་སླེབས་པ་དེ་སླེབས་ཀྱི་རེད། དེ་སླེབས་པ་ན་ཡང་གཟུགས་པོ་གི་རྫས་གཞན་པ་དེ་འདྲ་འཁྲུག་འགྲོ་ཡ་བྱས་ནས་ཡང་གྷི་རི་ལིན་སླེབས་བསྡད་དེ་འདྲ་ཅིག་རེད། དེ་འདྲ་རེད་མ། ཨ་ནི་ཆུ་མང་པོ་བཏུང་ན་དེ་ཌའི་ལུཊ་ཆགས་འགྲོ་ཡོད་རེད། ད་ཆུ་མང་པོ་བཏུང་ཨེ་སི་ཌིག་ཌའི་ལུཊ་ཆགས་འགྲོ་ལ་ཡ་དེ་ད་ཏིས་ཅི་དེ་ཁ་ཐུག་འདྲ་རུ་ཀོས་པོ་པ་ད་ཏིས་ཌའི་ལུཊ་ཆགས་པ། དཔེར་ན་ཆུ་མང་པོ་བཏུང་པས་ན་ཁོ་རང་ཆུ་ཕོ་བ་ན་ད་ལྟ་ཀོས་པོ་པ་ཆུ་རྫས་ཀྱི་སླེབས་ཀྱི་ཡོད་ན་དེ་ཆུ་འཐུང་ད་ཁོ་རང་ང་ཚོ་རྒྱུ་མ་ནང་འགྲོ་བྱ་གི་རོ། ཁོ་ཤི་སྟངས་ཀྱི་དེ་ཕི་ཛི་ཀ་ལི་རོ་དེ་ཚོ་ད། ད་ཡིན། ཆུ་འཐུང་གི་ཌའི་ལུཊ་བྱས་པའི་རྒྱུ་མཚན་ལ་ཨེ་སི་ཌིག་ཉུང་འགྲོ་ཡ་དེ་འདྲ་ཡོད་རེད་ཟེར་ན་རྩ་བ་ནས་ཡོད། ཨེ་སི་ཌིག་དེ་ཧའི་ཌྲོ་ཀློ་རིག་ཨེ་སིཌ་ལ་ཨེ་སི་ཌིག་ལས་ནི་གི་ང་ཚོ་པེ་རི་ཊལ་སེལ་ཟེར་ང་ཚོ་GIT་མུ་ཀོ་ས་སེལ་རིགས་མང་པོ་ཡོད་རེད། མ་འདྲ་མ་འདྲ་དེ་ཚོའི་རིགས་སྟངས་འཛིན་ཏག་ཏག་ཆ་ནང་བྱེད་ཐུབ་པ་ཅིག་དགོས་ཀྱི་རེད། ད་ང་ཚོ་ཁ་ལག་ཟ་བས་ན་ད་ཁོ་རང་མིག་སབ་ཨི་མུལ་སི་ཕི་ཀེ་ཤན་གང་མང་དུ་ཁ་ལག་དེ་ཚོ་མར་ཞུ་ཡག་གི་ཆེད་དུ་ད་ཨེ་སིཌ་བེད་སྤྱོད་གཏོང་འགྲོ་དེ་ཡོང་གི་རེད། ཆུ་འཐུང་བས་ན་ག་རེ་མང་ཆེ་ག་རེ་ལས་ལ་ཆུ་འཐུང་བས་ན་བྷ་ལཌ་སར་ཀུ་ལེ་ཤན་ཤུགས་ཆེ་འགྲོ་གི་རེད། བྷ་ལཌ་སར་ཀུ་ལེ་ཤན་ཤུགས་ཆེ་འགྲོ་གཟུགས་པོ་ནང་མེ་ཊ་བོ་ལི་ཊི་ཧརམ་ཕུལ་མེ་ཊ་བོ་ལི་ཊི་དེ་ཚོ་ག་རེ་ཡུ་རིན་ནང་མར་ག་རེ་ཨེགས་ཀྲི་ཊི་བྱས་ཏེ་བརྒྱ་ཆ་མང་ཙམ་ཏིས་ཐོན་ཡོད་རེད། དཔེར་ན་གཟུགས་པོ་ནང་ཧརམ་ཕུལ་ཌེཌ་སེལ་དེ་ཚོ་ང་ཚོ་དཔེར་ན་སི་པི་ལིན་ལབ་ཀྱི་འདུག་སི་པི་ལིན་ཚད་པ་ནང་ཚད་པ་ཤུགས་པ་སྐྱེས་ནས་འོ་དེ་འདྲ་བེད་སྤྱོད་ཡོད་རེད། ཧརམ་ཕུལ་མེ་ཊ་བོ་ལི་ཊི་དེ་ཚོ། འོ་དེ་འདྲ། ད་ང་འདི་མང་པོ་གོ་མྱོང་འདུག་ར། ཁ་ལག་ཟ་དུས་ཙམ་པ་བརྒྱ་ཆ་70་ཁ་ལག་བྱེད་དགོས་རེད། བརྒྱ་ཆ་30་ཆུ་བྱེད་དགོས་རེད་ལབ་དུས་ཙམ་ང་ཡང་འདི་གོ་མྱོང་འདུག་གྲོད་ཁོག་ལ་འདི་འདྲའི་ཁ་ལག་ཟ་དུས་ཙམ་པ་ར། འདི་བྱས་ན་འཕྲོད་བསྟེན་ཡག་པོ་རེད་ལབ། ད་འདི་དངོས་གནས་རེད་པས། ཡང་མིན་ན་འདི་གི་དངོས་གནས་ཡིན་པ་ཡིན་ན་ད་འདི་རྒྱབ་ལྗོངས་ཀྱི་ཅིག་ཁ་ལག་མང་དྲགས་ཁ་ལག་དཔེ་ཟ་ཐེངས་གཅིག་ལ་མང་དྲགས་ན་ད་ཅིག་ད་གཟུགས་པོ་རྒྱགས་པ་ཆགས་མ་ཡིན་པ། ཕོ་བ་ལ་གནོད་ཡག་འདྲ་བོ་དང་འདི་འདྲའི་ག་རེ་ག་རེ་ཡོད། སྤྱིར་བཏང་ཁ་ལག་ཟ་ཡ་དེ་ང་ཚོ་ཁ་ལག་ཟ་དགོས་ཟས་བཅུད་ཟེར་གྱི་འདུག་ང་ཚོ་ཁ་ལག་སོ་ལིཌ་ཕུ་ཌི་དང་ལི་ཀུའིཌ་ཕུ་ཌི་ལ་ལི་ཀུའིཌ་ལ་ང་ཚོ་ཝ་ཊར་དང་ཆ་དེ་གོ་ར་ཆུ་དེ། ཝ་ཊར་གཟུགས་པོ་ནས་བརྒྱ་ཆ་ནས་མ་སོང་བརྒྱ་ཆ་ག་ཚོད་90་ཙམ་95་ཙམ་བྱས་པའི་ང་ཚོ་ཚང་མ་ལི་ཀུའིཌ་རེད་བ་གཟུགས་པོ། ལི་ཀུའིཌ་མེད་ན་ང་ཚོས་ཕ་སི་ཊིང་བྱེད་དགོས་ཐུག་མ་རེད། ད་མི་མང་པོ་དང་ཟླ་བ་གཅིག་བདུན་ཕྲག་གཅིག་ཕ་སི་ཊིང་བྱེད་ཤ་ལབ་དགོས་སོ། ཁོ་ཚོ་ག་རེ་ཆུ་འཐུང་དགོས་རེད་བ། ཁོ་ཚོས་ཁ་སོ་ལིཌ་ཚང་བཞག་གི་ཡོད་རེད་ད། ངོ་རྒྱུ་ནི་སོ་ལིཌ་ཚང་བཞག་པའི་རྐྱེན་ག་རེ་ཟེར་ཡོད་མ་རེད་ལབ་པས་ན། ང་ཚོའི་གཟུགས་པོ་ནི་ག་རེ་སི་ཊོ་རེཇ་མང་པོ་ཡོད་རེད་བ། གཟུགས་པོ་ནི་ཚང་མ་ག་རེ་ལབ་ན་རྒྱུན་ལྡན་གྱི་ང་ཚོ་ཁ་ལག་ཟ་ཡ་དེ་ཚོ་རེད། གལ་སྲིད་ཁ་ལག་ཟ་བསྡད་ཀྱི་དེ་ཚོ་ཚང་བཞག་པས་ན། ཐ་ན་ང་ཚོའི་གཟུགས་པོ་གི་མ་སལ་དེ་ཚོ་བེད་སྤྱོད་གཏོང་འགྲོ་ཡ་རེད། ཕེཊ་དེ་ཚང་མ་ག་རེ་ཁ་ལག་འཚོ་བཅུད་ཚོ་ཀ་བར་བྱས་ནས། ཚོ་ཀ་བར་བྱས་ནས། བེད་སྤྱོད་བཏང་ནས་གཟུགས་པོ་འཚོ་ཐུབ་ཀྱི་ཡོད་རེད་བ། ཝའི་ཊལ་ཨོར་གན་དེ་ཚོ་ལའིབ་བྱེད་ཡ་ལ་ཡ། སེལ་ཚོ་ལའིབ་བྱེད་ཡ་ལ་ག་རེ་ཨེག་སི་ཊ་ར་དེ་ང་ཚོ་ཕེཊ་འདུག་ཚིལ་ལུ་དེ་འདུག་ཚིལ་ལུ་དེ་ཚོ་ཚང་མ་ག་རེ། ཊྲའི་གྷི་ལི་སེ་རའིཌ་དེ་ཚང་མ་ཕེཊ་དེ་ཚང་མ་ག་རེ་ང་ཚོ་གཟུགས་པོ་དགོས་ཡ་གི་ཀེ་ལོ་རི་དེ་འདྲ་ཅན་བྱས་ནས་གཟུགས་པོ་ལ་བརན་ཨབ་དེ་འདྲ་བྱས་ནས་བེད་སྤྱོད་ཡོད་རེད། ད་ཆུ་དེ་མེད་སོང་ཡིན་ན་དེ་མི་དེ་མ་ཡི་བསྡད་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་བྱས་ན་ཆུ་དེ་མེད་སོང་ཡིན་པས་ན་གཟུགས་པོ་ནང་གི་བརྡ་སྤྲོད་མཁན་དང་གཟུགས་པོ་ནང་གི་མཁོ་ཆས་ཅིག་དེ་ཚང་མ་དེ་ཆུ་རེད་བ། ཁྲག་རེད་བ། ཁྲག་ཟེར་ཡ་དེ་ང་ཚོ་ཆུ་ག་ཚོད་འཐུང་པ་ཡིན་པས་ན། ཆུ་དེ་ཁ་ཐུག་འཐུང་དགོས་སོང་ང་ཚོ་མིན་ན་མཁལ་མ་སླེབས་དགོས་ཡོད་མ་རེད། དཔེར་ང་ཡང་འགྲོ་འགྲོ་སོང་ཞིག་གཏོང་ནས་ཀུན་སྤྱོད་ད་ལྟའི་ད་ཉིན་རྒྱལ་དུས་སྐབས་སུ་ད་ང་ཚོ་ལོ་ཆུང་ཆུང་དེ་ཅིག་སྦྱོང་ཡོད་མ་རེད། ད་ང་ཚོ་ཆུ་ཅིག་འཐུང་དགོས་སོང་མང་ཆེ་ཅིག་ཆུ་འཐུང་ཚར་ལས་དང་པོ་ང་ཚོ་ག་རེ་བྱེད་ཀྱི་རེད། GIT མུ་ཀོ་ས་ལས་མཁལ་མ་དང་ཡ་ག་རེ་རྒྱུ་མ་མར་སླེབས་དགོས་སོང་ཕོ་རྒྱུ་མ་སླེབས་དགོས་སོང་ཡ་ཁྲག་ནས་འཐེན་འགྲོ་དགོས་རོ། ཁྲག་ནས་འཐེན་ནས་དེ་ཁྲག་གི་སྐུ་ཅིག་ཅིག་ནས་དེ་ནས་མར་མཁལ་མ་མར་ཡང་ཚ་བྱེད་དགོས་རོ། རེད་རེད་རེད། ནས་དཔེར་ན་རྒྱུ་མ་ནས་ཁ་ཐུག་དཔེར་ན་མཁལ་མ་ཕར་ཚ་རྒྱག་ཆུ་དེ་འདྲ་ཡོད་མ་རེད། ཆུ་དེ་ཚང་མ་ཁྲག་ནས་ཁོ་རེ་རྗེས་ནས་དུ་དུ་སོང་ཡང་དེ་ཡུ་རིན་ལ་དེ་ཚོ་ཨེགས་ཀྲི་མ་བྱེད་ཡ་དང་ཡང་གཟུགས་པོ་འགུལ་ཡ་གི་ཁྲག་སེལ་དེ་ཚོ་ད་ཕིལ་ཊར་དུ་བྱེད་ཐུབ་མ་རེད། ག་འདྲ་ཟེར་ན་སྐྱ་ས་གོ་ར་ཡོད་རེད་བ། དེ་མ་ཡིན་པ་ཆུ་དེ་ཚོ་མར་ཕིལ་ཊར་བྱེད་ཡ་ང་ཚོ་GFR ལབ་ད། Filtration rate ལབ་དེ་ནས་མར་དུས་ཅན་མར་ཕིལ་ཊར་བྱེད་དགོས་ར། དེ་ལབ་དགོས་སུ་ད་ཁྲག་ཡིན་པ་ན་དེ་ཚི་ཁོང་དོག་མོ་འདྲ་བྱེད་ར་བ། འོ་དེ་འདྲ་ཆུ་མང་པོ་འཐུང་ནས་དེ་ཕི་ཤི་ཡོད་ར། ཡང་ཆུ་མང་དྲགས་ན་ཡང་གཟུགས་པོ་ལ་གནོད་ཡ་དེ་འདྲ་ཡོད་རེད། ཡང་སྦྱིན་བདག་གིས་དཔེར་ན་ཆ་བཞག་མི་གཅིག་གི་ཉི་མ་གཅིག་ལ་ལི་ཊར་ཚད་གཞི་ལས་བརྒལ་བ། དཔེར་ན་ཆ་ལི་ཊར་20་30་དེ་འཐུང་པའི་མི་ཤི་གི་རེད། འོ་དེ་འདྲ་ལབ་དགོས་སུ་ཀོ་ད་ང་ཚོ་གཟུགས་པོ་ལ་ཡང་རིགས་ག་ཚོད་རེད། སྤྱིར་བཏང་ཆུ་མང་དགོས་འདུག་རྒྱུ་མཚན་ག་ཆུ་གི་ངོ་བོ་ག་རེ་ཞི་ལི་དེ་ཡག་པོ་ར་གཟུགས་པོ་ན་དེ་རེད། ད་དཔེ་ཆུ་དང་གཟུགས་པོ་ལ་ནེ་སེ་སི་རི་ཆ་ལུགས་ཆ་བཏང་ན་འོ་དེ་འདྲ་ར། གཟུགས་པོ་ཚང་མ་མཁོ་སྤྱོད་བྱས་ཏེ་དཔེར་ན་ཆ་བཞག་ན་གཟུགས་པོ་བཅུད་ཀྱི་ཡུལ་ཡང་ལ་ར་བ། དཔེར་ན་ཁ་ལག་ཞིག་ཟ་བ་ལ་དེའི་ཕར་བརྒྱུད་རིམ་ཕར་སྐྱེལ་ནས་ཀྱི་དགོས་ར་བ། དེ་ཁྲག་ར་བ། ཁྲག་དེ་ངོ་བོ་ག་རེ་རེད། ཁྲག་ཌའི་ལུ་ཊི་བྱས་ན་ཁྲག་ཚང་མ་བྱས་ཏེ་ཆུ་དེ་ར་བ། ཁྲག་དེ་མུ་མཐུད་དེ་ནི་ང་ཚོ་ཁྲག་དེ་སྟངས་པ་ལ་སི་མ་ཟེར། པ་ལ་སི་མ་ལབ་ཀ་ཁྲག་ནང་གི་སེལ་ཡོད་ཅེས་ཀྱི་ར་བ། པ་ལ་སི་མ་སེལ་དང་། ད་དཔེར་ན་པ་ལ་སི་མ་དེའི་ནང་ལ་ཆ་བཞག་ན་ཁྲག་ནང་ལ་90%་ག་རེ། 99་ཙམ་གྱི་ཅེ་ཆུ་ར་བ། པ་ལ་སི་མ་ཟེར་ང་ཚོས་དེ་ཚོ་ཁྲག་མཐོང་གི་རེད། དངོས་གནས་དེ་ཁྲག་མ་རེད། དེ་དཔེ་ཆུ་ཡིན། དེ་དུས་མཁོ་སྤྱོད་དེ་ཉི་མ་ཉི་མ་འཐུང་དགོས་རེད། དེ་མ་ག་རེ་ཁྱི་མ་ནི་མ་ག་རེ་ཚ་བྱེད་དགོས་མ་ད་ལྟ་མ་ཚ་འགྲོ་དགོས་རོ། དེ་ལ་ད་ཡང་མི་མང་པོ་འདི་ལབ་དགོས་ར། གལ་སྲིད་དེ་ཁྲག་གཙང་མ་ཆུ་ཡིན་པས་ཆུ་མ་འཐུང་དེ་ཁྲག་རྫོགས་འགྲོ་དགོས་ར་ལུགས་དང་། དེ་ཡང་ག་འདྲ་ཟེར་ལབ་པ་ན་ཁྱི་མ་ཏག་ཏག་གཟུགས་པོ་ནི་ཁྲག་གི་མང་ཚིག་གི་འདུག་ཨ། ཁྲག་དང་ཆུ་ནི་མང་ཚིག་ཏག་ཏག་ཉར་བསྡད་དགོས་རེད། ཡོངས་གྲགས་པས་ན་ཁྱི་མ་མ་ཚ་བྱེད་དགོས་མ་རེད། མིན་པ་ར། འོ་དེ་ལབ་དགོས། ད་སྔོན་མ་ད་ང་ཚོ་འཕྲུལ་ཆས་པ་ཨ་འགྲོ་ང་ཚོ་བཟོ་ནང་བཞིན་དེ་འདྲ་བྱས་ཡོད་རེད། གཟུགས་པོ་གི་བྱེད་ལས་བྱེད་སྟངས་ཀྱི་འདུག་ཨ། ད་ཡིན་པ་ན་ཆུ་དེ་འཐུང་པ་ན་སྤྱི་ཡོངས་ཀྱི་དངོས་གནས་དེ་དོན་དཔེ་ཆ་ཡག་པོ་ཡོད་རེད། གཟུགས་པོ་ལ་གཟུགས་པོ་ལ་དགོས་ཀྱི་འདུག་ཨ། རེད་རེད། ད་ནི་ད་ལྟ་འདི་དྲན་པ་སོ་སི་པ་རི་ཟི་ནི་ང་ཚོ་སྐབས་སྐབས་སུ་གྲོད་ཁོག་བཤལ་གི་འདུག་ཨ། དེ་དུས་དངོས་གནས་ཆུ་དེ་ཚང་མ་མར་འཐུང་ལེ་འོ་ར། ད་ཕ་གི་ནི་རྒྱུ་གར་ནི་ཅི་མ་ཕྱི་ལོགས་མར་འཐུང་ལེ་འོ་ར། ད་ཁོ་ཁྲག་ནི་མ་འགྲོ་ནི། འདི་བཤལ་ཡ་དེ་ཁ་ཤས་ནི་བཤལ་དགོས་རེད། བཤལ་དུས་ཙམ་པ་གཟུགས་པོ་གར་འགྲོ་བསམ་ཁོ་ཚོ་ད་ཌི་སི་ཤན་གར་གར་འགྲོ་ལས་ནི་ཐག་གཅོད་གར་བྱེད་ནི་ད་མོ་ད་དེ་རིང་ང་ཚོ་ཁྲག་ནི་འཁྱེར་ཡ་མེད་དེ་འོ་ནི་མར་བཏང་བཞག་ཡིན་ལབ་ནི་ག་འདྲས་བྱེད་དགོས་རེད། ཨ་ལས་པ་དེ་ང་ཚོ་ཌའི་རི་ཡ་དང་ཝོ་མི་ཊིང་ལབ་དང་ཡ་སྐྱུག་པ་སྐྱུག་པ་དང་མ་ཌའི་རི་ཡ་ཌའི་རི་ཡ་ཅང་དུ་གཟུགས་པོ་ཚང་མ་ལ་འཕྲོད་བསྟེན་ལ་དཀའ་ངལ་འཕྲད་ནི་ཡོང་གི་རོ། ཉེན་ཁ་ལས་རོ་མང་ཅིག་གི་རྗེས་དེ་འབུ་སྲིན་གྱི་ཉེན་ཁ་དེར་ལེན་པས་ན་གྲོད་ཁོག་བཤལ་དེ་འདྲ་ཡོང་གི་རོ། ཡང་མི་གཟུགས་པོ་གི་བཅུད་ཡ་ཁ་ལག་ཟས་ཡ་འཇུ་མོ་དེ་གི་ན་ཚ་དང་རྗེས་དེ་མང་པོ་དེ་ལས་ཡ་དེ་འདྲ་ལས་པས་ན་ཁ་ལག་ཡིད་སྐྱིད་པོ་ཚིག་གི་མ་རེད། ག་རེ་ཟེར་ཆུ་སྐྱིད་པོ་ཚིག་གི་མ་རེད། ཁ་ལག་གཞན་པ་ཚང་མ་འཚོ་བཅུད་དང་པྲོ་ཊིན་དང་ཀར་བོ་ཧའི་ཌེ་རེཊ་དེ་ཚོ་ཚང་མ་མར་དེད་འགྲོ་གི་རེད། ཨ་ལས། ཁ་ལག་སྐོར་དང་ཞལ་ཚིག་ལས་དུ་བཙོག་པ་སྐོར་ཞལ་ཚིག་ལས་དུ་དེ་འདྲ་དེ་ཡོང་གི་རེད། ག་རེ་ཟེར་ལབ་ན་ཚ་རྒྱས་སྐོར་ག་རེ་ཟེར་ཨབ་ཛོབ་བྱེད་ཡ་དེ་ནུས་པ་སླེབས་འགྲོ་གི་རེད། ད་སྲིད་དང་ཉེན་ཁ་འདྲ་སླེབས་ཡིན་ན་ཀོ་སི་པ་པ་ཁོ་རང་ས་ཆ་ད་ག་རང་དཔེར་བྱས་ཀྱི་ན་ཉེན་ཁ་ལས་ནས་མང་ཆེ་ཤོས་དེ་གྲོད་ཁོག་བཤལ་ཡ་དེ་ག་པར་སླེབས་ཀྱི་རེད་ལབ་ན་ང་ཚོ་མི་ཌལ་གཊ་ལབ་གི་འདུག་ཌུ་ཌི་ནམ་འོག་ལ་མར་ཡོད་པས་ན། ཕོ་བ་ཡིན་པས་ན་གྲོད་ཁོག་བཤལ་རྒྱ་ཆེ་ཉུང་བ། ད་ཕོ་བ་ནི་འོག་ལ་མར་བརྒལ་བས་ན་རྒྱུ་ནག་དང་སླེབས་རོ། རྒྱུ་ནག་ནང་རིགས་ས་མཚམས་སོང་བ་རོ། ཌུ་ཌི་ནམ་ཇེ་ཇུ་ནམ་ཨི་ལི་ཡམ་ཟེར། དེ་ནས་མང་ཆེ་ཨི་ལི་ཡམ་མར་བརྒལ་གི་ཉེན་ཁ་སླེབས་པས་ན་གྲོད་ཁོག་བཤལ་གི་རེད། ཕོ་བ་ནི་ཉེན་ཁ་སླེབས་པས་ན་སྐྱུག་པ་སྐྱུག་གི་རེད། འོ་དེ་ང་ཚོ་གོ་བརྡ་སྤྲོད་དགོས་དཔེ་གལ་ཆེན་པོ་རེད་བ། འོ་དེ་འདྲ། ད་དཔེར་ན་ཅིག་གི་དེ་ཆུ་དང་དེ་རྒྱུ་མཚན་ག་རེ་ལབ་པ་ཡ་གཟུགས་པོ་ལ་བཅུད་ཐོན་ཡ་གི་ག་རེ་ནུས་པ་དེ་སླེབས་འགྲོ་གི་ད། ཀོ་སི་པ་ཉེན་ཁ་སླེབས་ན་རེད། གཟུགས་པོ་ཁོ་རང་རང་རྒྱུ་མ་ཁོ་རང་རང་ན་ཚ་ཡོད་པའི་ན་རེད། དེ་སླེབས་དགོས་དུས་ཁ་ཐུག་མ་ན་མ་དེ་སླེབས་དགོས། དེ་སླེབས་པའི་མི་ལ་ཌི་ཧའི་ཌེ་རེ་ཤན་ཟེར་དེ་དེ་སླེབས་གི་འདུག་ང་ཚོ་ཚང་ཤ་དུ་སྐམ་པོ་འདྲ་བྱས་རོ། སྐྱེ་ལས་དེ་ཚང་མ་སྐམ་པོ་འདྲ་དེ་འདྲ་ཆགས་བསྡད་ཀྱི་འདུག་ཌི་ཧའི་ཌེ་རེ་ཤན། དེ་ལབ་སྐབས་སུ་རི་ཧའི་ཌེ་རེ་ཤན་ལ་མི་ཆུ་མང་འཐུང་དགོས་ལབ་དང་ལབ་གི་འདུག་དེ་ཕན་གི་རེད། དེ་དེ་མ་བཅུ་པོ་ཚིག་གི་མ་ང་ཚོ་IVF་བྱེད་བཅུག་ར་ག་དུས་ཁྲག་ནང་ང་ཚོ་ཆུ་དེ་ནང་ཡང་སོ་ལ་ནི་དེ་འདྲ་བཏང་ཡ་རེད། ཨ་ལེ་ལེ་ལེ། ག་དུས་ཁྲག་ནང་ང་ཚོ་ཆུ་དེ་འདྲ་སོང་ཡ་རེད། དེ་མ་ཚད་དེ་ཆུ་འཐུང་ན་འགྲིག་གི། ད་ཆུ་འཐུང་པས་ན་ཞེ་དྲག་ནུས་པ་དེ་ཐོན་ག་ལེ་ཁ་པར་གོ་ག་གྲོད་ཁོག་བཤལ་དེ་ན་ཚ་ཡིན་པས་ན། ཅི་ད་ཕན་ཟེར་ན་ཕན་གི་རེད། དེ་ལས་བུམ་པ་ཡ་ཤི་ཀ་IV་བཏང་ཤག་ག་དུས་ཁྲག་ནང་དགོས་ཡག་གི་ཆུ་ཏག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 ་གསོག་བཞག་པས་ན། ད་ཁོ་དེ་ཡིན་པས་ན་མང་ཆེ་ཤོས་ང་ཚོས་ཆུ་འཐུང་ལ་ཡ་དེ་དེ་གོམས་གཤིས་དེ་འཇགས། མང་ཆེ་ཤོས་ཝའི་རལ་ཨིན་ཕེག་ཤན་ལས་ནི་དེ་ལས་གི་འདུག་གྲོད་ཁོག་བཤལ་དེ། རེད་རེད་རེད། ཨ་ནི་ད་ལྟ་ག་རེ་ཟེར་དེ། ངས་གཅིག་དེ་དྲན་པ་བརྗེད་སོང་། ང་ཚོ་ད་ལྟ་ཌི་ཧའི་ཌེ་རེ་ཤན་ཆགས་དུས་ཙམ་པ་པའུ་ཌར་རེ་བཏུང་ཡ་ཡ། དེ་ནི་ག་རེ། ངོ་དེ་འདྲ་མང་པོ་རེད་ཡ་ར། ད་མང་ཚོ་ཌི་ཧའི་ཌེ་རེ་ཤན་བྱེད་དགོས་སོ། ག་རེ་ཕི་ཤི་ད་དེ་ཚོ་པའུ་ཌར་དེ་ནི་མང་ཆེ་ག་རེ་ཁོན་ཊེན་ཊི་ཡོད་རེད་ལབ་ཀྱི་འདུག་ག་རེ་ཡོད་དེའི་ནང་ག་རེ་ཡོད་ལབ་གནད་འགག་དེ་རེད་བ། ད་ཁོ་རང་རིགས་དེར་ད་ཕེག་ཊར་མ་འདྲ་མ་འདྲ། ད་དེའི་ནང་ག་རེ་ཡོད་ལབ་དགོས་སོ། ང་ཚོ་ཇི་ཌི་མུ་ཀོ་ས་པྲོ་བའི་ཡོ་ཊིག་དེ་འདྲ་ལ་ཧེལ་པ་བྱེད་ནི་དེ་འདྲ་ཡོད་རེད། ཡང་ཨབ་ཛོརབ་ཤན་དེ་ཡ་ལ་དེ་འདྲ་ལ་ཧེལ་པ་བྱེད་ནི་ཡོད་རེད། ཧ་གོ་སོང་། ད་དཔེ་འདི་ཡིན་ན་ང་ཚོ་རྒྱུ་མ་ནས་ང་ཚོ་ཇི་ཨའི་ཊི་ནས་ཕར་ང་ཚོ་ཁྲག་ནང་ཕར་ཆུ་དེ་ཕར་འཐེན་ཡ་ལ་ཡ་ཨོ་སི་མོ་སིས་ཅིག་ཕར་འགྲོ་དགོས་རོ། རེད་རེད་རེད། དེ་ལབ་དགོས་སོང་། དེ་རྒྱུ་ཡ་ལ་ཡང་ང་ཚོ་མི་ནི་རལ་མང་ཉུང་དེ་འདྲ་བྱས་པ་ཅིག་ནས་ཡང་ཕར་ཡང་འཐེན་ཡ་དེ་འདྲ་རིགས་མང་པོ་ཡོད་རེད། རེད་རེད་རེད། ད་ཡང་ང་ཚོ་ཡང་ཅིག་ད་སྨན་འདི་ཚོ་ཚང་མ་ཅིག་ཁོ་ཡང་མ་འདྲ་མ་འདྲ་མ་འདྲ་མང་པོ་ཆགས་བསྡད་ཡོད་རེད། ད་ཅིག་ཕྱི་ལུགས་སྨན་འདི་ཚོ་ཚང་མ་ཡང་གཟུགས་པོ་གི་ཆ་ཤས་གཅིག་རང་ལ་དམིགས་ནས་བཟོ་རྒྱུ་འདྲ་མང་པོ་ཡོད་ར། དེ་བྱེད་དུས་ཙམ་ཡང་ང་ཚོ་སྤྱིར་བཏང་མི་ཚོ་གི་ད་ཅིག་སྨན་འདྲ་མང་པོ་ཟ། སྨན་འདྲ་དེ་འདྲའི་ཨ་ནི་ཅིག་ག་ལབ་དགོས་རེད། མགོ་ན་བས་ན་མགོ་སྨན་འདྲ་ཟ་ན་ཨ་ནི་ཅིག་དེ་གི་གཟུགས་པོ་འཕྲོད་བསྟེན་གནོད་གི་རེད་ལབ་ཀྱི་ད་ཅིག་བསམ་ཚུལ་ཤུགས་ཆེན་པོ་ཞིག་ད། འདིའི་ཐོག་ལ་ག་འདྲ་དངོས་གནས་ཡང་ཤུགས་ཆེན་པོ་གནོད་གི་རེད། ཡང་མིན་ན་ཡང་ཅིག་དེ་ལ་ཨེ་འདྲ་ཨེ་འདྲ་འགྲོ་རེད། ག་འདྲ་འགྲོ་རེད། དེ་དཔེ་ད་ཁྱེད་ཚོ་དྲི་བ་དེ་དཔེ་གལ་ཆེན་པོ་རེད། བྱས་ད་རུང་ང་ཚོ་སྤྱིར་བཏང་ང་ཚོ་བོད་པ་ཞིག་ཚོ་གཅིག་པུ་མ་རེད། ད་མང་ཆེ་གི་དེ་ཨེ་ཤི་ཡ་མང་ཆེ་གི་དེ་ཡོད་རེད། རྒྱུ་མཚན་ག་རེ་ཅིག་ལབ་པ་ཡིན་ན་ང་ཚོ་སྤྱིར་བཏང་ཕྱི་ལུགས་ཀྱི་ད་ལྟ་ངས་ད་ཉམས་ལེན་ལག་བསྟར་བྱས་པའི་ད་སྦྱངས་པའི་བརྒྱུད་རིམ་ཐོག་ནས་ཡིན་པས་དེང་དུས་ཀྱི་སྨན་ཟ་བས་ན་ཚད་གཞི་དང་ལྡན་པ་ཏག་ཏག་ཟ་བས་ན་གཟུགས་པོ་གནོད་ཡ་བརྒྱ་ཆ་དུ་མ་སོང་བརྒྱ་ཆ་100་ནང་གི་ན་བརྒྱ་ཆ་5་སླེབས་གི་མ་རེད། གཅིག་གི་ཚོ་ལྔ་ཙམ་སླེབས། དེ་ནས་བགྱིས་ཚར་ན་ཚང་མ་འདི་སྨན་དེ་མ་ཡིན་དེ་བེད་སྤྱོད་ཀྱི་གཏོང་ཆོག་གི་མ་རེད། བཟོ་གྲྭ་འཕྲུལ་ཆས་དེ་integrated effect དེ་འདྲ་ར་ཕྱི་ལུགས་སྨན་དེ་ཚང་མ། དཔེར་ན་ཁྱེད་ཀྱི་འདི་གཅིག་དེ་ལས་ཀ་ག་རེ་ལས་ཀྱི་རེད་མ་གཏོགས་combination དེ་འདྲ་combine integrated དེ་འདྲ་གཏོང་ཡ་དེ་འདྲ་ཡོད་མ་རེད། ང་ཚོ་བོད་ལུགས་དང་རང་ལུགས་དེ་ཚོ་ལའང་སྨན་ཚང་མ་སྨན་སྣ་60 70དེ་འདྲ་མཉམ་པོ་སྤྲི་སྤྲད་གཏོང་ནི་མ་གཏོགས་སྨན་གཅིག་དེ་ག་རེ་ཕན་གི། དཔེར་ན་ཁྱེད་ཀྱི་གཟི་འདྲ་ཅིག་མ་བརྫིས་པས་ན་མ་བརྡིབས་པས་ན་གཟི་བརྫིས་དེ་གཟུགས་པོ་ག་གི་ཕན་གི་ལབ་ཟེར་ལབ་ཡ་དེ་ཁ་ལ་ཁ་བ་དང་། རེད་རེད། ཕྱི་ལུགས་ག་རེ་ལབ་པས་ན་རྫས་གཅིག་དེ་ག་རེ་བྱེད་དགོས་ལབ་ཀྱི་མེད། དཔེར་ན་ཁྱེད་ཀྱི་ང་ཚོ་temperature དཔེར་ན་པེ་ར་སི་ཊ་མོལ་ཅིག་ཟ་བས་ན་ག་རེ་བྱེད་དགོས་ལབ་དགོས། ད་དེའི་སྐབས་སུ་ང་ཚོ་གཟུགས་པོ་ཀླད་པ་ང་ཚོ་ད་དེ་ཚོ་མར་ཉུང་གཏོང་དགོས་རེད་དེ། དེ་metabolic དེ་ག་པར་བྱེད་དགོས་ལབ་ཀྱི་འདུག་དེ་ལབ་དགོས་ངས་ཏང་ལབ་ན་ཞིག་རེད། མེ་ཊ་བོ་ལིག་བྱེད་ས་ས་ཆ་ཅིག་འདུག་བ། དེ་ད་liver དེ་ནི་ཁྱེམ་ས་ད་liver རྐྱེན་བྱས་དེ་ནི་ཡོང་གི་རེད། ད་སྨན་འགའ་ཤས་ཡང་མཁལ་མ་དེ་ནི་རྐྱེན་བྱེད་ཀྱི་རེད། སྨན་འགའ་ཤས་ཡང་ང་ཚོ་ཕོ་བ་ལ་རྐྱེན་བྱེད་ཀྱི་རེད། ཕོ་བ་དེ་མང་ཆེ་ཕོ་བ་ནི་ཞུ་གི་ཡོད་ན་ཞུ་ས་ས་ཆ་དེ་ལ་ཡང་ཁོས་རྐྱེན་བྱེད་ཤེས་ཀྱི་རེད། དཔེར་ན་ཁྱེད་ཀྱིས་ན་དེང་གི་གང་ངས་དཔེ་བྱས་ཡིན་སོང་དགྲ་རྒྱབ་དགོས། དགྲ་རྒྱབ་ས་ས་ཆ་ཁོ་རང་མིའི་དགྲ་དང་དགྲ་བོ་གཉིས་ད་ཁོ་གཉིས་ཀྱི་སྲིད་དགོས་ཡ་ཡིན་པ་རེད། དགྲ་རྒྱབ་ས་གི་ས་ཆ་ཁོ་རང་ལ་ཡང་རྐྱེན་གྱིས་རྒྱབ་བཞག་གི་འདུག་ཁོའི་དེ་ལ། རེད་ཨོ་རེད། དེ་དེ་སྨན་དེ་ཚོ་འོ་དེ་འདྲ་བྱེད་དགོས་རེད། དེ་ལ་ཁོ་ཚོ་ཞེད་སྣང་ཚ་པོ་དང་ང་ཚོ་དང་འདོད་ཀྱི་བསམ་བློ་གཏོང་རེད་དེ་རྩ་བ་ཉིད་ནས་དགོས་ཀྱི་མ་རེད། དེ་ཡིན་པས་ན་ཡང་མང་དྲགས་ན་ཡོད་རེད་ཟེར་ན་རེད། སྨན་མང་དྲགས་ན་འགྱུར་འགྲོ་གི་ལ་མི་སྔོན་མ་གི་མཁས་དབང་དེ་ཚོ་གསུངས་དེ་ར་ད་ལྟ་ཚན་རིག་ག་འདྲ་ཚན་རིག་པ་ག་འདྲ་ཅིག་བལྟས་པས་ན་དེ་ཁོ་རང་ར་འཕྲོད་དུས་ཙམ་པ་ལ་དེ་ལས་ཆོག་ཤེས་ཅིག་བྱས་མི་འདུག་རེད། སྨན་སོ་སོའི་གཟུགས་པོ་ལ་དཔག་པའི་དང་ལྗིད་ཁོག་ལ་དཔག་པའི་indication ལབ་འདུག་ཏག་ཏག་ཡོད་པས་ན་ཟ་ན་འགྲིག་དེ་རེད། ད་ཡིན་པས་ན་སོ་སོའི་མཆིན་པ་ན་ཚ་ཡོད་པས་ན་ཁ་བཙུམ་ནས་ཡང་དེ་པེ་ར་སི་ཊ་མོལ་དང་མཆིན་པ་ལ་ཞི་ལི་བྱེད་དེ་སྨན་དེར་ཟ་བས་ད་བརྒྱ་ཆ་བརྒྱ་གནོད་གི་རེད་བ། དེ་མ་ཡིན་པའི་རྒྱུན་ལྡན་གྱི་འཕྲོད་བསྟེན་ཡོད་བསྡད་པ་མི་ཞིག་ཡིན་པས་ན་ཏག་ཏག་ཟ་བྱས་པས་ན་ཏག་ཏག་ཡོད་རེད། ད་དཔེར་ན་ཁྱེད་ཀྱི་སྙིང་གི་ན་ཚ་ཡོད་བསྡད་པ་ཡིན་པས་ན་དཔེར་ན་ཁྱེད་ཡང་ཕོ་སྨན་གྱི་བཏང་བས་ན་ཡང་རིགས་མང་པོ་བཏང་ཡ་རེད། སྙིང་མི་ན་ཡང་ཕོ་སྨན་དེ་འདྲ་བཏང་ཡ་རེད། མཆིན་པ་མི་ན་ཕོ་སྨན་དེ་འདྲ་གཏོང་ཡ། མཆིན་པ་མི་ན་ཕོ་སྨན་དེ་འདྲ་གཏོང་ཡ། དེའི་ནང་ལབ་སྐབས་སུ་དེ་ཕྱོགས་གཉིས་ཀ་རག་ལས་ཏེ་དང་པོ་སོ་སོའི་ངོས་ནས་ཡིན་པ། ཨང་རྒྱུད་པ་ར་སྤྲད་གལ་ཆེན་པོ་ར། དཔེར་ན་ང་དེ་ཕོ་བ་དེ་སྐྱོ་པོ་ཡོད་རེད། སྔོན་མ་ང་དེ་བརྟག་དཔྱད་བྱེད་སྐབས་སུ་མཆིན་པ་དེ་སྐྱོ་པོ་འདུག་ལབ་གི་འདུག་མཆིན་པ་དེ་འདྲ་དེ་ང་གློ་བ་དེ་འདྲ་ཡོད་རེད་ལབ་པས་ན་ཡང་འུ་ཅག་སྨན་གཞན་པ་དེ་བཏང་ཆོག་གི་ར། དེ་འདྲ་བཏང་པས་ན་བརྒྱ་ཆ་དུ་མ་བཟུང་ནས་པེ་ར་ཀླད་ཀོར་འོག་སླེབས་ཀྱི་རེད། ནད་རྐྱེན་གྱི་འདུག་བ། ཕན་ནུས་དེ་ཁྱེར་སླེབས་ཀྱི་རེད། ཨང་སླེབས་ཀྱི་རེད། ང་དེ་ང་རང་སྒེར་ལ་དོ་སྣང་འགྲོ་དུས་བྱུང་སོང་ར། མགོ་ན་ཡིན་ངོ་ད། མགོ་ན་དུས་ཙམ་པ་ད་ལྟ་མགོ་སྨན་དང་ཟུག་རྒྱག་སྨན་ཚོ་ཟ་ཡོང་དུས་ཙམ་པ་ཐེངས་མ་དང་པོ་དེ་ད་གཅིག་དཔེ་འགྲོ་བྱས་ནས་MG་གཅིག་འགྲོ་ཟ་ཡོད་ན། ནས་ཨ་ནི་ཟ་ཟ་བྱས་འགྲོ་དེ་ནས་MG་གཅིག་དེ་གི་effect མ་སྤྲད་ཡ་བྱས་ཡ། ཀྲོ་ལེ་རེ་སི་ལབ་རེད། MG་གཅིག་ཡར་སྤར་དགོས་ཁེལ་ཡ། ཨ་ནི་གྱེན་ནས་ཡར་གཉིས་སྤར་གསུམ་སྤར་བཞི་སྤར་ཨ་ནི། དེ་ནས་ད་སེམས་པ་ནང་ཞེད་སྣང་སླེབས་ཀྱི་འདུག་ད་ང་དེ་སྨན་འདི་ཁ་ལག་འགྲོ་ཟ་གི་འདུག་ག་རེ་ཆགས་ཀྱི་ན་བསམ་ཡ། ཡང་འདི་འདྲའི་གི་effect འདི་ཡོད་མ་རེད། ཡོད་རེད་ག་འདྲ་འོ་ད་དེ་ཡག་པོ་ཡོད་མ་རེད། འོ་ད་དེ་ངས་བྱ་ད་tolerance ལབ་དང་drug tolerance དེ་ཚོ་ཏག་ཏག་བསྡད་ཀྱི་མ་རེད། དེའི་མང་པོ་འགྲོ་པས་ན་དེ་གཟུགས་པོ་ལ་རྒྱུན་ལྡན་གྱི་ཚད་དེ་མ་ཡིན་པ་ཁོ་རང་གཟུགས་པོ་ལ་ག་རེ་ལབ་ག་རེ་addiction དེ་སླེབས་ཡོང་གི་རེད། དེ་ལབ་སྐབས་སུ་ལ་ག་རེ་ལབ་པས་ན་ཁྱོད་རང་གི་དཔེར་ན་སྔོན་མ་ད་65 mg དེ་འདྲ་paracetamol གྱི་གཏོང་དགོས་ན། 200 paracetamol གྱི་གཏོང་དགོས་ན་ད་དེ་རྒྱུན་རིང་པོ་ཟ་བས་ན་ནུས་པ་ཐོན་དགོས། དེ་མ་གཏོགས་ད་ཁྱོད་སྐོར་མང་པོ་ཟ་བས་ན་རྫས་ཁོ་རང་ཞི་ལི་ཆི་ཚ་ཕོ་བ་ཡིན་ག་རེ་མཆིན་པ་ཡིན་པ་མཆིན་པ་ལ་ཁོ་དགྲ་བྱེད་ཀྱི་རེད། དཔེར་ན་ཁྱེད་ཁྲག་ནང་རྫས་དེ་མང་དྲགས་པས་གཟུགས་པོ་གཞན་པ་ཚང་མ་དགྲ་གི་རེད། དེ་ལབ་དགོས། ཊོ་ལེ་རེན་སི་དང་ད་ལྟ་ཨེ་ཌིག་ཤན་དེ་འདྲ་ཆགས་ཚར་ན་སྨན་ཚང་མ་གནོད་གི་རེད། ག་རེ་སྨན་ཟ་པས་ན་ག་རེ་ལབ་པས་ན་གཟུགས་པོ་ལ་དགོས་ཡ་ཏག་ཏག་ཟ་པས་ན་ནུས་པ་ཐོན་དགོས་མ། དེ་ལབ་དགོས་སེ་སྨན་གཞན་པ་གཏོང་ཡ་རེད། བཅོས་ཐབས་གཞན་པ་བྱེད་ཡ་རེད། ཡིན་པས་ན་ད་བཅོས་ཐབས་ད་ག་རང་ཌི་པི་རེ་ཤན་ནང་ལ་ཕོ་ལོ་བྱེད་པས་ན་རྗེས་སུ་འབྲངས་པས་ན་ད་རྒྱ་ཆེ་ཆེ་གནོད་གི་རེད། ད་དེ་དཔེ་ལོགས་ཀ་ཤན་དེ་དཔེ་གནོད་གི་རེད། དེ་ལ་ཨེ་ཌིག་ཤན་དཔེ་ནི་ང་ཚོ་ད་ལྟ་དུག་རྫས་བེད་སྤྱོད་བཏང་ནས་མིའི་གོམས་གཤིས་ངན་པ་འཇགས་ཀྱི་འདུག་དང་པོ་ཁ་ནས་འཐེན། དེ་ནས་ཟ། དེ་ནས་དེ་ཁྲག་འཇོག་དེ་འདྲ་བྱེད་ཀྱི་འདུག་ཁ་ཐུག་ཨའི་ཝི་དེ་འདྲ་བྱེད། དེ་ཚོ་ཚང་མ་ག་ཊོ་ལེ་རེན་སི་ཨེ་ཌིག་ཤན་སླེབས་པས་ན་དེ་ཚོ་མེད་པས་ན་མཐའ་མ་ད་སོ་སོ་གི་རྦད་དེ་སྙིང་རྩ་འགག་ནས་མ་ཤེས་པ་ཚོ་དེ་སོ་སོ་གི་བདེ་བ་དེ་ག་རེ་ཟེར་དེ་སླེབས་དགོས་མ་རེད། སེ་ཊི་སི་ཕེག་ཤན་དེ་སླེབས་དགོས་མ་རེད། ན་ཚ་ཡིན་ན་ན་ཚ་དེ་སྐྱེ་ཐུབ་དགོས་མ་རེད། དཔེར་ན་མང་ཆེ་ཨ་ནི་གི་མང་ཆེ་ནད་པ་མང་ཆེ་ཤོས་དེ་འདྲ་ཞིག་ཁོ་རང་གྲོངས་དགོས་རེད། རེད་རེད། དཔེར་ན་རྒྱ་གར་ནང་ཨོ་པི་ཡོ་ཡིཌ་མང་དྲགས་མང་དྲགས་ཡིན་འདུག་དཔེར་ན་རྒྱ་གར་ནང་ཨེ་ཤི་ཡ་སླེབས་དགོས་སོ། རྒྱ་སྒོར་མང་པོ་ལ་ཡ་ནད་པ་དེ་སྐྲན་དེ་ཕོག་ཡོད་ན་རེད། ད་ཁོ་མ་བཅོས་ཐབས་མི་འདུག་ལ་གཏན་འཁེལ་ན་ང་ན་ཚ་དེ་ད་བསྡད་ཐུབ་ས་མ་རེད། འོན་ཀྱང་ང་བསད་རོགས་བྱེད་ལབ། དོན་འགྲོ་བ། ད་འོན་ཀྱང་སྨན་བཏང་ནས་ད་ཁོ་གཉིད་ཁུག་འགྲོ་གི་རེད་བ། ན་ཚ་བྱེད་མ་རེད། ད་རྒྱ་སྒོར་མང་ཆེ་ཤོས་དེ་བྱེད་ཆོག་གི་མ་རེད། ད་དེ་བྱེད་ཆོག་མ་ད་ཡིན་པ་ཅིག་ག་རེ་ད་དཔེར་ན་ཨ་རི་ལྟ་བུ་འདྲ་ག་རེ་བྱེད་ཆོག་གི་ལབ་པས་ན། སྨན་སོ་སོའི་སྨན་མ་བཏང་པ་བྱས། མི་བསད་ཡ་སྨན་མ་བཏང་པ་བྱས། ཕ་ན་གི་ཟུག་བཅག་སྨན་འདྲ་ཅིག་དེ་ཉུང་གཏོང་ཆོག་གི་འདུག་ཟུག་བཅག་སྨན་ཉུང་གཏོང་པས་ན་མི་རང་བཞིན་གཉིད་ཁུག་འདྲ་དེ་གྲོངས་འགྲོ་གི་རེད། ད་རྒྱ་སྒོར་ཁ་ཤས་མེད་སྐོར་དུ་ང་ད་ལྟ་འདི་ག་རེ་ད་ན་ཚ་སེལ་ཐུབ་ས་མ་རེད། ང་དྲན་ཐུབ་གི་མ་རེད། ད་ང་སེལ་ང་ཤི་ནས་འགྲོ་གི་འདུག་ག་རེ་ཚེ་མཇུག་དེ་ག་རེ་ཟེར། Good happy death ལབ་ཀྱི་འདུག་དེ་ནི་འགྲོ་གི་ལབ་དགོས་སོ། ད་ཨང་ཅི་ག་ཡི་ད་བི་སྨན་བྱས་ནས་བེད་དགོས་ད་གཉིད་ཁུག་འདྲ་དེ་བཟོ་བྱས་རོ་ཡུ་ཐེ་ཤི་ཡ་ལ། དེ་རྒྱ་སྒོར་ཁ་ཤས་བྱེད་ཆོག་གི་ཁ་ཤས་བྱེད་ཆོག་གི་མ། ད་དུང་མང་གི་སྐྲན་ནད་དེ་ཚོ་དེ་འདྲ་རང་ཆགས་འགྲོ་གི་རོ། ཟུག་བཅག་སྨན་རྒྱག་དཔེ་ཐེར་མང་དྲགས་ལས་དོ། ཟུག་བཅག་སྨན་ཁོ་རང་རང་གི་མི་གཉིད་ཁུག་འདྲ་རྒྱག་རེད་ད། དྲི་བ་དེ་ཡང་བསྐྱར་ད་ལྟ་སྨན་དང་འབྲེལ་ཡང་གི་དྲི་བ་གཅིག་དྲིས་ན་ར། ད་ནམ་རྒྱུན་ང་ཚོ་མགོ་ན་ཡ་འདྲ་བོ་དང་ཅིག་དཔེ་འདྲ་བོ་བྱས་ན་མགོ་ན་ད་ཀོ་མོན་འདྲ་མགོ་ན་ཡིན་ས་ར། ཆམ་པ་ན་ཡ་མགོ་ན་ཡ། ཨ་ནི་ད་ཅིག་སྐྱེ་དམན་འདྲ་བོ་ཡིན་པ་ཡིན་ན་ཅིག་ཡང་དེ་སྐེད་པ་སླེབས་དུས་ཙམ་པ་ཟུག་རྒྱག་དུས་ཙམ་སྨན་ཟ་ཡ་འདི་ཚོ་དེ། ཨ་ནི་མང་པོ་ཅིག་ད་ཡང་ཟ་ན་ཡག་པོ་རེད་ལབ་ཀྱི་ཡོད་རེད། མང་པོ་ཅིག་གིས་ཡང་སྡུག་རུས་ཅིག་བརྒྱབ་ནས་སྡུག་རུས་བྱས་ནས་བསྡད་ནས་ཡག་ཡོད་རེད་ལབ་ཀྱི་ཡོད་རེད། ད་རང་གི་ད་ཅིག་ལམ་སྟོན་རོགས་བྱས་ན་སྨན་ཟ་དགོས་རེད། ཡང་མིན་ན་ད་སྒོམ་བྱས་ནས་སྒོམ་བྱ་དགོས་རེད། དཔེར་ན་ཅིག་དང་པོ་མགོ་ན་དེ་མི་རིགས་ཡོད་རེད་བ། ད་དཔེར་ན་མགོ་རིགས་མང་པོ་ཞིག་ན་ཡོད་རེད་བ། མགོ་ད་རིགས་མང་པོ་ཞིག་ན་ཡོད་རེད། ད་དེའི་ནང་དང་པོ་ཧ་གོ་དགོས་དེ་གལ་ཆེ་པོ་རེད། མགོ་རིགས་ག་འདྲ་ཨ་དེ་ཤེས་འདུག་ཟེར་བ། ཊེན་ཤན་རེད་དང་ཡང་ན་ཁོ་རང་ག་རེ་ཁྲག་ཤེད་ཀྱི་ནི་རེད་དང་ག་འདྲ་རེད་དེ་དང་པོ་དེ་མགོ་ཚོས་བྱས། མགོ་ཚོས་ནས་ད་སྨན་བཏང་རོ། སྨན་དེ་ཁོ་རང་ཚད་གཞི་ཏག་ཏག་བཏང་ནས་ཀོན་ཊོལ་བྱེད་ཐུབ་ཀྱི་ཡོད་ན་འགྲིག་ན་ཟ་ན་འགྲིག་གི་ཡོད་རེད། ད་དཔེར་ན་ཅིག་དེང་གི་རང་ཤེས་ནི་རང་གི་གང་ལབ་ན་ཤེས་ར། དཔེར་ན་སྔོན་མ་པེ་ར་སི་ཊི་མོལ་དེ་ཟ་ནས་ད་འགྲིག་གི་འདུག་ད་ད་ལྟ་དེ་ཟ་ན་འགྲིག་གི་མི་འདུག་གང་ཊེབ་ལེཊ་གཉིས་ཟ་དགོས་ཀྱི་འདུག་ད་གཉིས་བེང་མི་གསུམ་ཟ་དགོས་འདུག་དེ་འདྲའི་རིགས་པས་ན་རྩ་བ་ནས་བྱེད་ཡ་མེད་རེད། དེ་ལས་ཐབས་ལམ་གཞན་པ་བསྟེན་ནས། སྨན་ཁང་བརྟག་དཔྱད་གཞན་པ་བྱས་ནས་ཐབས་ལམ་གཞན་པ་དེ་འདྲ་བྱས་ནས་ང་ཚོ་དེའི་མགོ་དྲག་དེ་འདྲ་དུས་ཤིག་དེ་འདྲ་བཏང་ཡ། སྨན་གཞན་པ་དེ་འདྲ་བཏང་ནས། མི་ཚེ་སྒྲིག་གཞི་སྐྱབས་ཕྱིན་ན་དེ་ཁོར་ཏག་ཏག་བསྡད་གི་མ་རེད། ད་བུད་མེད་ཀྱི་ད་ལྟ་བུད་མེད་ཀྱི་སྐེད་པ་ལབ་དགོས་སུ་ན་འདྲ་དེ་འདྲ་གྱི་འདུག་ཁུ་རེན་པི་བྱས་ད་དེ་འདྲ་ཡོད་པ་དང་འོ་ང་ཚོ་ད་ལྟ་ཟུག་བཅག་སྨན་བཏང་གི་དེ་འདྲ་རིགས་དེ་ཡིན་པས་ན། དགོས་ཡ་དེ་འདྲ་ཡིན་པས་དེ་དེ་དུ་ནི་འགྲིག་གི་རེད། དེ་གཟུགས་པོ་ལ་དེ་འདྲ་གནོད་འདྲ་དེ་འདྲ་ཡོད་མ་རེད། ཁོ་རང་ད་ཡང་ཤུགས་ཆེན་པོ་དེ་འདྲ་བཏང་ན་ད་ག་རེ་ཡིན་ན་གནོད་གི་འདུག་བ། ད་རྒྱུན་པོ་ག་རེ་ཅིག་ལ་འདི་འདྲ་ཉི་མ་ཁ་ཤས་མི་ཞིག་བསྡད་དགོས་མ་རེད། ད་དེ་རིང་འདྲ་གི་ཤུགས་ཆེན་པོ་ཞིག་ན་དགོས་ཡང་དེ་དེ་ཟ་བཞག་པས་ན་ཆུ་ཚོད་6་7་ཚོད་ད་ཁོ་ལྷོད་ལྷོད་ཆགས་བསྡད་གི་རེད། དེའི་ཀྱང་མགོ་ནས་ཀྱི་ཟ་བས་ན་གང་ལ་གང་འཚམ་དེའི་ཞིབ་པོ་གཟུགས་པོ་དེར་གནོད་འགྲོ་དེ་འདྲ་བྱུང་བ་མ་རེད། ཡང་ཚད་གཞི་ལས་བརྒལ་བ་དཔེར་ན་ཅིག་གི་ཊོ་ལེ་རེན་སི་དེ་འདྲ་སླེབས་ནས་སྔོན་མ་གི་ཟ་ཡ་མེད་ཕན་དཔེ་ཤུགས་ཆེན་པོ་དེ་འདྲ་སྤར་དགོས་དེ་འདྲ་ཡིན་པས་ན་ཡིན་གཅིག་མིན་གཅིག་ཁ་ཐུག་ཨེམ་ཆི་ལ་འགྲོ་བ་བྱས་ནས་ཡག་གི་རེད། སོ་སོའི་མ་སྤར་བ། རེད་རེད། ད་ངས་དེ་རིང་ང་གཉིས་ད་ང་ཚོ་གི་འཕྲོད་བསྟེན་ཐོག་ལྷག་པ་ཅིག་གཟུགས་པོ་གི་ཁ་ལག་ཞུ་སྟངས་དང་ཨ་ནི་ཅིག་ཁ་ལག་འདྲ་མ་འདྲ་ཟ་ལ་བརྟེན་ནས་ནི་ན་ཚ་བྱུང་སྟངས་ན་ཚ་སྔོན་འགོག་བྱེད་སྟངས་འདི་ནི་སྐོར་ལ་ད་ཅིག་མང་པོ་ཞིག་གྲོས་བསྡུར་བྱས་ར། ད་གཙོ་བོ་ཁྱོད་རང་གི་ལམ་སྟོན་ཕྱིན་ད་ང་ཚོ་ད་ཅིག་ཚང་མ་ད་དངོས་གནས་ཕན་ཡག་པོ་ཐོགས་ས་རེད། ད་འདི་འདྲ་ཡིན་བསམ་པ། འདི་བྱས་ནས་ད་དུས་ཚོད་བས་བྱས་བྱས་ད་དེ་རིང་འདི་འདྲ་ཡིན་ས་རེད། ནི་དེ་རིང་འདི་ལ་ནི་དུས་ཚོད་སྟོང་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཚེ་རིང་། དེ་རིང་དེ་སྐད་བཏང་བ་ལ་ང་དཔེ་དགའ་པོ་བྱུང་རོགས། ཚེ་རིང་། ལགས་སོ། ནི་མ་འོངས་པ་ཡིན་ན་ཡང་ཅིག་ན་ཚ་ཞེ་དྲག་པ་ཅིག་ཡིན་ནའི་རེད། ཁྱོན་ཡོངས་ཀྱི་ཅིག་ཡང་ན་ཚ་རིགས་འདྲ་རིགས་འདྲ་དེ་འདྲ་ཡིན་ནའི་རེད། ན་ཚ་ཞེ་དྲག་པ་ཡིན་ནའི་རེད། ཡང་ཅིག་ ཁྱོན་ཡོངས་ཀྱི་འཕྲོད་བསྟེན་སྒང་ལ་དེ་འདྲའི་སྒང་ལ་ག་དུས་ཡིན་ནའི་ཡང་ཅིག་དེ་འདྲའི་སྒང་གནས་ཚུལ་གསར་པ་ཡིན་ན་ག་དུས་ནས་ཡང་འདི་ལ་ང་ཚོ་གི་ད་ལྟ་པོ་ཌི་ཁ་སི་ཊི་སྒང་ལ་ནི་ཤེར་བྱས་ལ་ག་དུས་ནས་ཝེལ་ཀམ་ཡིན། ལགས་སོ། རྒན་ཚེ་རིང་། Thank you.